From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་7། ཕྱི་ལོ་2018་ལོ་གི་ཟླ་བ་གཉིས་པ་གི་ཚེས་22་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་7། ཕྱི་ལོ་2018་ལོ་གི་ཟླ་བ་གཉིས་པ་གི་ཚེས་22་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཨ་མི་རི་ཀས་བསྒྱུར་བཅོས་གཏོང་རྒྱུ་འཇིགས་སྐུལ་བྱས་པ་བཞིན། Trans-Pacific ཚོང་ལས་མཉམ་འབྲེལ་ཁང་གིས་མཐའ་མའི་ཚོང་འབྲེལ་གྱི་གྲོས་གཞི་གསར་པ་ཁྱབ་བསྒྲགས་བྱས་པ་ཡིན་པ། རྒྱ་ནག་གིས་ཀྱང་རང་ཉིད་ཀྱི་མཁའ་དམག་གི་ཆེད་དུ་ཕྱི་ལོ་2011་གི་ལོར། ད་དེ་རིང་གི་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་ལོ་གསར་དང་སྟབས་བསྟུན་པ་ཀོང་པོ་དགོན་པ་གི་གསེར་སྡོང་ཆེན་མོ་གི་སྐུ་མདུན་ནས་ལྷ་ས་གི་ཇོ་བོ་གི་སྐུ་མདུན་བར་སྤྱན་ཆབ་ཕུལ་བ་ཤར་གྱི་དགེ་སྒྲུབ་ཀྱི་ལས་འགུལ་ནང་བོད་མི་སྟོང་ཚོ་མང་པོ་འཛུལ་ཞུགས་ཡོད་སྐོར་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་ཟིན་དེ་ཡོང་འོས་ཀྱི་ཡིན། བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་གི་ལོ་གསར་བ་གི་དུས་ཚོད་འདི་དང་སྟབས་བསྟུན་ནས། བོད་མི་མང་ཚོགས་ཀྱིས་བོད་མདོ་སྨད་སྐུ་འབུམ་དགོན་པ་ནས་ལྷ་སའི་ཇོ་ཁང་གི་བར་དུ་བརྐྱངས་ཕྱག་འཚལ་བའི་དགེ་སྒྲུབ་ཆེན་མོའི་བྱ་འགུལ་ཞིག་སྤེལ་བཞིན་པ་རེད། སྐུ་འབུམ་བྱམས་པ་གླིང་གི་གསེར་སྡོང་གི་མདུན་ནས་ལྷ་སའི་ཇོ་བོའི་མདུན་བར་དུ་ཕྱག་མཐིལ་འཕེན་བཞིན་པ་གི་དགེ་སྒྲུབ་ཆེན་མོ་འདིའི་ནང་དུ་དད་ལྡན་བོད་མི་སྟོང་ཕྲག་མང་པོ་མཉམ་ཞུགས་བྱེད་བཞིན་པ་བརྙན་དང་པར་སོགས་ལས་མཐོང་ཐུབ་ཀྱི་འདུག། ང་ཚོས་གོང་ནས་གསན་པའི་སྒྲ་དེ་ནི་འདི་ག་རླུང་འཕྲིན་ཁང་ལ་འབྱོར་བའི་བརྙན་པར་རིགས་གཉིས་རེད། དང་པོ་དེ་ནི་ཐང་ཆེན་པོ་ཞིག་གི་གཞུང་དུ་རླངས་འཁོར་གྱི་ལམ་གཞུང་ཆེན་པོ་ཞིག་ཡོད་པ་དེར་བོད་མི་སྐྱ་སེར་ཕོ་མོ་རྒན་གཞོན་དབྱེར་མེད་དུ་བོད་ལྭ་གྱོན་པ་དང་། ཚང་མ་རི་ལྟར་བང་བསྒྲིགས་ཏེ་བརྐྱངས་ཕྱག་མཉམ་དུ་འཚལ་བཞིན་པ་རེད། ཡང་བརྙན་པར་རིགས་གཉིས་པ་དེའི་ནང་དུ་རི་ཀླུང་ཚང་མ་ཁ་བས་གཡོགས་ཏེ་དཀར་པོ་གྱུར་བའི་ན་གཞུང་ཞིག་ཏུ་རླངས་འཁོར་མང་པོའི་གཞུང་དུ་བོད་མི་བརྒྱ་ཕྲག་ཁ་ཤས་ཀྱིས་ཁ་བའི་ནང་དུ་རི་ལྟར་བསྒྲིགས་ཏེ་བརྐྱངས་ཕྱག་འཚལ་བཞིན་པ་བཅས་མཐོང་རྒྱུ་འདུག། དགེ་སྒྲུབ་ཆེན་མོ་འདིའི་སྐོར་ལ་དྲ་ལམ་དུ་འགྲེལ་བརྗོད་བྱས་ཡོད་པའི་སྒྲ་ཞིག་ཡང་མཐོང་རྒྱུ་འདུག། ད་ག་ཉི་མ་དེ་རིང་ནས་འགོ་བཟུང་དེ་གི་སྐུ་འབུམ་བྱམས་པ་གླིང་གི་གསེར་སྡོང་ཆེན་མོའི་མགོ་སྒོ་ནས་ཡར་ལྷ་སའི་ཇོ་བོའི་མདུན་ན་ཕྱག་དང་འབེན་འདུག། ཉི་མ་ངའི་མཚན་འདུག་མཐུན་ཚ་འདྲ་འདྲ་བས་ཡར་ཕྱག་འཚལ་དགོས་ནི་རེད། དེ་གི་དེའི་གྲྭ་བ་ད་དངོས་སུ་རང་རང་བཞུགས་མ་ཐུབ་བཏང་ན་དེ་གི་དེ་ཁྱེད་རང་རང་གི་ཁྱིམ་ནང་ནས་ཕྱག་113་འཚལ་བཏང་ན་དེ་གི་དེ་བསྔོ་བ་སྨོན་ལམ་གི་གྲྭ་མཉམ་དུ་ཐོབ་འགྲོ་དགོས་ནི་རེད། ཚོགས་གཙོ་གི་དེ་གི་དེའི་ཕྱག་འཚལ་དགོས་ནི་ཚོགས་གཙོ་བླ་མ་སང་གི་ཁོང་རིག་གི་དེ་གི་དེ་ཡ་ར་དེའི་གྲྭ་བསྔོ་བ་སྨོན་ལམ་གི་གྲྭ་བཞག་དགོས་ནི་རེད། དེ་གི་ཉི་མ་དེ་རིང་ནས་འགོ་བཟུང་ཚེས་པ་10འི་ཚེ་ཕྱག་འཚལ་ཐུབ་དགོས་ནི་རེད། 113་པོ་རང་གི་དོན་འཚལ་ན་ཆོག་ནི་རེད། རོགས་གི་དོན་འཚལ་ན་ཆོག་ནི་རེད། ཤི་བོའི་དོན་འཚལ་ན་ཆོག་ནི་རེད། ད་སུའི་དོན་འཚལ་ན་དེ་རེད། དེ་གི་གྲངས་ཀ་དེ་འདིའི་ནང་ཐོན་དགོས་ཤོ་ནི་རེད། ཕྱག་འཚལ་རྒྱུ་དེ་ཚེས་པ་10འི་ཚེ་འཚལ་ཐུབ་དགོས་ཤོ་ནི་རེད། གྲངས་ཀ་ཚེས་པ་9འི་ཚེ་འདི་མ་ཐོན་དུས་དེ་10འི་ཉི་མ་ཡང་འདིར་བསྔོ་སྨོན་འབད་ཤོ་ནི་རེད། དེ་གི་དུས་ཚེ་ཡིན་ན་མིན་ན་འབོག་སྡོམ་ཐུབ་དགོས་ཤོ་ནི་རེད། གོང་ནས་ངོ་སྤྲོད་ཞུས་པ་ལྟར། སྐུ་འབུམ་བྱམས་པ་གླིང་གི་གསེར་སྡོང་ཆེན་མོའི་མདུན་ནས་ལྷ་སའི་ཇོ་ཁང་གི་མདུན་བར་དུ། ས་ཁུལ་སོ་སོའི་མི་རྣམས་ཕན་ཚུན་མཐུད་དེ་གདང་འབྲེལ་བརྐྱངས་ཕྱག་འཚལ་རྒྱུ་ཡིན་པ་དང་། བརྐྱངས་ཕྱག་འཚལ་མཁན་གྱི་མི་གྲངས་བསྡོམས་ཏེ་དེ་ལ་ལམ་བར་བགོ་བཤའ་བྱས་ཚེ། མི་རེ་ལ་སྤྱི་རེ་5་རེ་ཡི་ལམ་ཐག་ལས་ཕྱག་འཚལ་ཐུབ་ཀྱི་མེད་པ་ལྟ་བུའི་མི་ཚོགས་མང་པོ་འཛོམས་ཡོད་པ་རེད་འདུག། དེ་ཡང་ཕྱག་འཚལ་བའི་དགེ་སྒྲུབ་འདིའི་ནང་དུ་དངོས་སུ་ས་གནས་ཀྱི་བརྐྱངས་ཕྱག་འཚལ་མཁན་གྱི་ཁོངས་སུ་མཉམ་ཞུགས་བྱེད་མ་ཐུབ་པ་ཡིན་ན། རང་གི་ཁྱིམ་ནས་ཕྱག་113་འཚལ་ཆོག་པ་འདི་ལོ་སར་ཚེས་5་ནས་ཚེས་པ་10་གི་བར་ལ་དགེ་སྒྲུབ་འདིའི་ནང་དུ་ཞུགས་ཆོག་པ་རེད་འདུག། ཚེས་10གི་ཉིན་ལ་དངོས་སུ་བརྐྱངས་ཕྱག་འཚལ་བ་རྣམས་ཀྱི་དགེ་སྒྲུབ་རྣམས་བསྡོམས་རྩིས་ཀྱིས་བསྔོ་སྨོན་གསུང་རྒྱུ་ཡིན་པ་རེད་འདུག་ད་ལྟ་དྲ་ལམ་དུ་སླེབས་བཞིན་པའི་འདྲ་པར་ཁག་ལ་བལྟས་པ་ཡིན་ན། ས་གནས་མི་འདྲ་བ་མང་པོ་ལ་བོད་མི་བརྒྱ་ཕྲག་སྐོར་རེ་འཛོམས་པ་དང་། དེ་ནས་རིམ་བཞིན་ས་ཆ་སོ་སོ་ལ་བརྐྱངས་ཕྱག་འཚལ་བཞིན་པ་མཐོང་རྒྱུ་ཡོད་པ་ལས་གཞན་ཡང་། སྡེ་བ་སོ་སོ་གི་ནང་དང་རང་གི་ཁང་ཁྱིམ་གྱི་ནང་དུ་ནང་མི་མཉམ་འཛོམས་ཀྱིས་ལོ་སར་གྱི་སྐབས་སུ་བརྐྱངས་ཕྱག་འཚལ་བཞིན་པ་ཡང་མཐོང་རྒྱུ་འདུག་ཐེངས་འདིར་གདོང་འདྲེ་བརྐྱངས་ཕྱག་གི་དགེ་སྒྲུབ་ཆེན་མོ་འདིའི་ཁོངས་སུ་མཉམ་ཞུགས་བྱེད་མཁན་ཕལ་ཆེར་བོད་མི་ཁྲི་གཅིག་ལས་བརྒལ་བཞིན་པ་ངོ་སྤྲོད་གནང་གི་ཡོད་པ་དང་། ས་ཁུལ་སོ་སོ་རུ་བརྐྱངས་ཕྱག་འཚལ་མཁན་གྱི་མི་གྲངས་དང་རྣམ་པ་ལ་བལྟས་པ་ཡིན་ན། ཕལ་ཆེར་གྲངས་ཀ་འདི་ལས་མང་བ་ཡོད་ཚོད་འདུག་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་ཤེས་རབ་དགའ་ཚལ་སློབ་གླིང་གི་དགེ་རྒན་ངག་དབང་ཕུན་ཚོགས་ལགས་ཀྱིས་བརྗོད་ན། ཁོང་གི་སློབ་ཕྲུག་ཅིག་ཕ་ཡུལ་དུ་ཡོད་པ་ལས་ཁོས་གནས་ཚུལ་འགྲེལ་བརྗོད་བྱས་པ་ཞིག་ངོ་སྤྲོད་འདི་ལྟར་གནང་སོང་། གོམ་པ་བདུན་རེད་ཀྱང་གོམ་པ་བདུན་ཡས་མས་ཀྱི་ཐོག་བཞག་ལ་སུ་མི་གཅིག་ལ་ཨ་ནི། གོམ་པ་བདུན་དེ་ནང་ལ་ད་ཁྱད་པར་དེ་ནི་ཆ་སོང་བཞི་དེ་མི་གཅིག་མ་གཏོགས་ཕུལ་ཡ་ཡོད་ས་མ་རེད། ནི་ལོག་ཡོང་ཡ་རེད་ཀྱང་མང་པོ་ཚོ་ལོག་སོང་ལ་སུ་ཁོ་ཡོད་ས་ཁོ་གི་མང་པོ་ནས་སུ་ལོག་ཚར་སོང་ལ་སུ་ཁ་ཚོ་ཞོགས་ཀས་ནི་ཕྱག་ཕུལ་ནི་ལང་ཚོ་སུ་ལོག་སོང་། སང་ཉིན་ཚར་ཡ་རེད་འདུག་ད་ཁ་སང་ཚར་ཡ་རེད་འདུག་ད་ཁ་སང་ཕུལ་ནི་ལང་ཚོ་ཚར་ཡ་རེད་ཀྱང་བང་ཕུལ་ནི་ཡ་ནི་ཡ་ཕུལ་བཞག་ཡ་རེད་འདུག་དེ་ལང་ཚོ་ཚར་འགྲོ་ཡ་རེད་ཤག་ག་ལ་རེད་དེ་འདྲའི་འགོར་ཡ་རེད་མི་འདུག་ད། གཞན་པ་གི་འགྲེལ་བཤད་མི་འདུག་དེ་བང་འདུག་ད་ཚོ་གི་པ་ཁ་ཤས་ནི་ཁ་སང་ཞོགས་ཀས་འདི་རེད་ཤག་ཡ་ནག་ཆུ་གི་རྒྱ་ཆུ་དང་ཡ་གི་རེད་ཤག་ཁ་ཤས་ནི་མ་མདོ་སྨད་གི་དེ་རེད་ཤག་དུས་གཅིག་ནང་ལ་ཡ་ཕྱག་ཕུལ་བཞག་ཡིན་ཤག་རེད། ལང་ཚོ་རྫོགས་འགྲོ་ཚར་ཡ་རེད་ཤག་དེ་འགོར་ཡ་རེད་མི་འདུག་ད། འདྲ་ཡོད་ཀྱི་རེད། ད་ཡང་ཁ་ཤས་དེ་མདོ་སྨད་ནས་ཡ་ལྷ་ས་བར་དུ་གི་ས་ཆ་ཁ་ཤས་ལ་ཐག་རིང་ནས་མ་ཡོང་ན་ས་ཆ་སྟོང་པ་དེ་འདྲ་མང་པོ་ཡོད་རེད་ད། དེ་ཚོ་ལ་ནི་བསྡད་དགོས་ཁེལ་གྱི་རེད་ད། ཉི་མ་གཅིག་གཉིས་ཀྱི་བསྡད་དགོས་ཁེལ་དགོས་ཀྱི་རེད་ད། མི་དེ་ཚོ་ལང་ཚོ་ཡར་མར་འགྲོ་ཡ་ཏག་ཏག་མ་བསྡད་དེ་དེ་འདྲ་འདྲ་ཡིན་མེད་འགྲོ། ཡང་བོད་ནས་གནས་ཚུལ་མཁོ་འདོན་པ་ཞིག་གིས་བརྗོད་ན། ཕྱག་འཚལ་མཁན་རྣམས་ཀྱིས་ཐོག་མར་སྐད་འཕྲིན་བརྒྱུད་དེ་ཐོ་འགོད་བྱ་དགོས་པ་དང་། རྗེས་སུ་དུས་ཚོད་དང་ས་ཆ་སོ་སོའི་འགན་འཁུར་བ་སོགས་གཏན་འཁེལ་བྱས་ནས། ས་ཆ་སོ་སོ་གི་མི་གྲངས་མང་ཉུང་ལ་བལྟས་ནས་ས་ཆ་དེ་ག་གི་མི་རྣམས་ལ་ཕྱག་འཚལ་ས་སྤྱི་ལེ་ག་ཚོད་ཙམ་ཐེབས་མིན་དེ་གཏན་འཁེལ་བྱས་པ་རེད་ཟེར། དེ་ཡིན་དུས་ས་ཆ་ཁ་ཤས་ནས་བོད་མི་གཅིག་གིས་སྤྱི་ལེ་5་རེ་ཙམ་ལ་ཕྱག་འཚལ་དགོས་པ་དང་། ཡང་ས་ཆ་ཁ་ཤས་སུ་མི་གཅིག་ལ་གོམ་པ་700་ཙམ་ལས་ཕྱག་འཚལ་ས་མེད་པ། ལྷག་པར་དུ་ས་གནས་ཁ་ཤས་སུ་བོད་མི་དད་ལྡན་མང་ཚོགས་ཧ་ཅང་མང་པོ་འཛོམས་ཏེ། ཐོ་འགོད་བྱེད་མ་ཐུབ་པར་མཉམ་ཞུགས་བྱེད་མཁན་ཕོན་ཆེ་བ་བཅས་ཀྱིས་ཕྱག་འཚལ་དུས་འཚང་ཁ་དང་། ཕྱག་འཚལ་བའི་དུས་ཚོད་ཡིན་ན་ཡང་ཐུང་ཐུང་ལས་རག་མེད་པ་ཡང་བཤད་ཀྱི་འདུག་དེ་ཡང་རང་རང་སོ་སོ་ལ་བགོ་བཤའ་བརྒྱབ་པ་ལྟར་ཡོད་པའི་ས་ཆ་ལ་རླངས་འཁོར་བསྐོར་ཏེ་སོང་བ་དང་། དེ་ནས་རླངས་འཁོར་བཞག་ནས་ཕྱག་འཚལ་བ་བཅས་ཀྱི་བརྒྱུད་རིམ་ཡང་ངོ་སྤྲོད་གནང་སོང་། ཡང་རྒན་རབས་པ་རྣམས་སོ་སོའི་ཁྱིམ་དུ་ཕྱག་འཚལ་ཏེ་དགེ་བ་གཅིག་མཚུངས་ལྟར་གྲངས་ཀ་ལེན་གྱི་ཡོད་པ་གི་བརྡ་ཁྱབ་ཡང་སྤེལ་འདུག་དགེ་སྒྲུབ་ཆེན་མོ་འདི་ནི་བོད་ཀྱི་དམངས་ཁྲོད་ཀྱི་དད་ལྡན་མང་ཚོགས་མཉམ་འབྲེལ་གྱི་ཐོག་ནས་སྤེལ་བའི་བྱ་འགུལ་ཞིག་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་མ་ཚོགས་སྔོན་ལ། འགྲོ་བ་མིའི་གི་ཐོབ་ཐང་དང་མང་གཙོ་སྐོར་རྒྱལ་ཚོགས་ཀྱི་ཚོགས་ཆེན་ཚོས་ཚོགས་གྲོལ་ད་བར་ལོ་10་རེད། ད་རེས་ཀྱི་ཚོགས་འདུ་དེ་ནང་ཚེས་20་ཉིན། ཆབ་སྲིད་ཀྱི་རྐྱེན་རྒྱ་ནག་གཞུང་གིས་བཙན་བྱོལ་བཟོ་མྱོང་ཟིན་མགོ་ལོག་འཇིགས་མེད་ལགས་ཀྱིས་གསུང་བཤད་གནང་ཡོད་སྐོར་པ་སངས་ཡེ་ཤེས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དུ་ཡོད་རྒྱུ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པ་དེ་མ་ཚོགས་གོང་གི་གཟའ་འཁོར་གཅིག་གི་སྔོན་ལ། འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་སྐོར་ལ་རྒྱལ་ཚོགས་ཀྱི་མཐོ་རིམ་གྱི་ཚོགས་ཆེན་ཞིག་ཚོགས་སྲོལ་ཡོད་པ་བཞིན། ད་ལོའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་སྐོར་གྱི་རྒྱལ་ཚོགས་ཀྱི་མཐོ་རིམ་ཚོགས་ཆེན་ཐེངས་10་པ་དེ་ཁ་ས་སྤྱི་ཟླ་2་པའི་ཚེས་20་ཐམ་པའི་ཉིན་མོ་དབུ་འཛུགས་གནང་ཡོད་པ་དང་། ཚོགས་ཆེན་དེའི་ཐོག་ལ་རྒྱ་ནག་དང་ཀུ་པ། ཨི་རན་དང་བྱང་ཀོ་རི་ཡ། པ་ཀི་སི་ཐན་སོགས་དབང་ཆ་གཅིག་སྡུད་ཅན་གྱི་རྒྱལ་ཁབ་ཁག་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གྱི་གནས་ཚུལ་ལ་དཔང་རྟགས་གནང་མཁན་སྐུ་ཚབ་20་རྩ་གྲངས་ཤིག་དང་། ཡང་དམངས་གཙོའི་ལམ་ལུགས་དང་ལྡན་པའི་རྒྱལ་ཁབ་ཁག་གི་གྲོས་ཚོགས་ཀྱི་འཐུས་མི་དང་། ཕྱི་འབྲེལ་མི་སྣ། མཁས་དབང་དང་ཚོང་པ། སློབ་ཕྲུག་དང་གསར་འགོད་པ་སོགས་མཉམ་ཞུགས་གནང་ཡོད་པ་རེད། ཚོགས་ཞུགས་པའི་ཁོངས་སུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་བོད་དང་ཧོང་ཀོང་། ནུབ་ཕྱོགས་རྒྱལ་ཁབ་ཁག་ནང་ཡོད་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་གདན་འདྲེན་ཞུས་ཡོད་པ་བཞིན། བོད་པའི་ཕྱོགས་ནས་ད་ལྟ་སུད་སི་ནང་བཞུགས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཡང་གདན་འདྲེན་ཞུས་ཡོད་པ་རེད། ང་ཚོས་གཤམ་ལ་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ལ་ཁ་སའི་ཚོགས་ཆེན་གྱི་སྐོར་ལ་ཡང་བཅར་འདྲི་ཁག་ཅིག་ཞུ་ཡིན། སྐུ་ཞབས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ། སྐུ་ཞབས་མགོ་ལོག་འཇིགས་མེད་ལགས། ད་ཁ་ས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་མཐོ་རིམ་ཚོགས་ཆེན་ཐེངས་10་པ་དེའི་ཐོག་ལ་སྐུ་ཞབས་ཕེབས་བྱས་གསུང་བཤད་གནང་ཡ་རག་ཤག་གསུང་བཤད་དུས་ཚོད་རིང་ཐུང་ག་ཚོད་གནང་ཡ་བྱུང་ཡོད་མེད་དང་ནང་དོན་གཙོ་བོ་དེ་ག་རེ་གསུང་ཡ་བྱུང་གནང་སོང་། ལགས་སོ། ད་དེ་གཙོ་བོ་ད་ང་ཟེར་ཡ་མི་འདུག་ད་དེ་ཚོགས་ཞུགས་མི་སྣ་ཚང་མ་ལ་སྐར་མ་10་10་གི་གོ་སྐབས་རེད། ང་རང་ད་ག་རང་སྐར་མ་10་ཐམ་པ་གོ་སྐབས་རག་ཡོད་རེད། དེའི་ནང་ནས་ང་རང་གི་ད་ཅིག་གཙོ་བོ་ནང་དོན་གཙོ་བོ་འདྲ་བོ་ད་ཅིག་སྐད་ཆའི་ད་ཅིག་བརྗོད་གཞི་འདྲ་བོ་ཟེར་དགོས་ན་དེ་ཡིན་ན་བོད་ནང་གི་གནས་སྟངས་གཙོ་བོ་བྱས་ནས་ད་ཆབ་སྲིད་བཙོན་པ་དང་ད་ལྟའི་བོད་ནང་གི་གནས་སྟངས་དེ་གཙོ་བོ་ཅིག་བྱས་ནས་བཤད་ཡིན། ད་དང་པོ་འགོ་འཛིན་པའི་སྐབས་དེ་ལ་ད་ཅིག་བོད་ནང་གི་ད་ཅིག་ས་བྱི་ཞི་རྒོལ་བྱས་ནས་2008་ནས་ད་2018་བར་དུ་ད་ཅིག་དམིགས་བསལ་དེ་རིང་གི་ཉི་མ་འདི་ད་ང་རང་ངོས་འཛིན་འདྲ་བོ་ཅིག་བྱས། ད་ཁོང་ཚོས་ད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ཆེས་མཐོའི་ད་ལྷན་ཚོགས་ཟེར་དགོས་ན་དེ་ཚོ་ཡིན་ན་ད་ཁོང་ཚོ་ཚིག་ནས་ལོ་ཅི་འགོར་དམིགས་བསལ་གྱི་ཉི་མ་འདི་ད་འགྲོ་ལྟ་ནས་ད་དེ་འདྲའི་ཅིག་གཉིས་ཅིག་འཛོམས་བསྡད་ཡོད་པའི་ཆ་ནས་ད་དང་གོ་སྐབས་འདྲ་བོ་ལེན་ཐུབ་པ་དེ་དགའ་བོ་བྱུང་སོང་ཟེར་ནས་དེ་འདྲའི་གི་སྐད་ཆ་དེ་འགོ་འདི་འདྲ་བྱས་ནས་མར་ཚིག་ཡིན། དེ་ད་ང་ཚོ་ད་ས་བྱི་ཞི་རྒོལ་སྐབས་ནས་ད་བར་དུ་བ་གི་ཅིག་བོད་ནང་གི་གནས་སྟངས་ན་ཅིག་རྩ་དོན་ཐོག་ལ་ཅིག་འཐབ་རྩོད་ཀྱི་ངོ་བོ་ནས་ན་ཅིག་ཡར་ཅིག་འཐབ་རྩོད་བྱེད་མཁན་དེ་ཚོ་ན་ཅིག་སེམས་ཤུགས་མ་ཞུམ་པའི་སྟེང་ནས་ཅིག་བྱེད་ཐུབ་ཀྱི་ཡོད་པ་དང་། ད་འཐབ་རྩོད་དེ་ལ་རྒྱབ་སྐྱོར་བྱེད་མཁན་ངོས་དེ་ནས་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་ནི་ད་ཅིག་དེ་འདྲའི་གི་སྟེང་ནས་ངས་སྐད་ཆ་བཤད་ཡིན། དེ་ནས་ང་རང་དཔེ་མཚོན་བཞག་ནས་དེར་ཅིག་ཆབ་སྲིད་བཙོན་པ་དེ་ཚོ་མནར་གཅོད་ཀྱི་གོ་རིམ་ཟིག་དེ་མདོར་བསྡུས་ཤིག་དེ་ནས་ད་འཇིགས་སྐྲག་གི་རེ་བཞིན་འགྲོ་དེ་ཡིན་ན་ད་ཅིག་རྒྱལ་སྤྱི་ཡིན་ན་ཆོག་གི་རེད། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་བ་དེ་ཚོ་ཡིན་ན་གང་ན་མནར་གཅོད་དང་གང་ན་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བྱེད་དགོས་པ་དེ་ལ་གདོང་གཏད་ནས་ང་ཚོས་སྤོབས་པ་མ་ཞུམ་པའི་སྒོ་ནས་དེ་ལ་ཁ་ཐུག་བྱེད་ག་དང་གདོང་གཏད་ནས་ང་ཚོས་དེ་ལ་བརྡ་ལན་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། དེའི་དཔལ་འབྱོར་ལྷན་ཚོགས་ཀྱི་ཁེ་ཕན་ལ་བརྟེན་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བྱེད་མཁན་ཚོ་ལ་རྒྱབ་སྐྱོར་དང་དེ་ལ་ཅིག་ག་འདི་བྱས་ཡིན་ན་ང་ཚོ་མ་འོངས་པ་ན་ང་ཚོའི་མི་རབས་འདི་ཡིན་ན་ཅིག་འཛམ་བུ་གླིང་གི་སྟེང་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་གྱི་ད་ཅིག་ཉེས་ཅན་གྱི་མི་སྣ་མི་ཆགས་ཀྱི་ལོ་རྒྱུས་ནང་ན་མི་ཆགས་ཀྱི་ངེས་པ་མི་འདུག་དེ་ན་དེའི་སྟེང་ལ་ངེས་པར་དུ་ཅིག་ད་ཅིག་ཏང་འདིའི་ནང་ཚོགས་ཞུགས་མི་སྣ་དེ་ཚོའི་ནང་ན་གནད་ཡོད་ཀྱི་མི་སྣ་དང་མཁས་པའི་དབང་པོ་དང་ཅིག་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དམངས་གཙོ་དོན་གཉེར་བ་ད་དེ་འདྲའི་གི་ད་ཅིག་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་གྱི་རྩ་དོན་རྩོད་མཁན། མི་རིགས་དང་མི་རིགས་ཀྱི་བར་གྱི་རྩ་དོན་རྩོད་མཁན། ད་མི་སྒེར་བ་གི་རང་དབང་ཐོབ་ཐང་རྩོད་མཁན་དེ་འདྲའི་མང་པོ་ཅིག་ཡོང་བསྡད་ཡོད་པའི་ཆ་ནས། འོ་དེ་འདྲའི་ཟིག་གང་མང་ཟིག་ལ་ཚོགས་ཐུབ་ཡོད་པའི་ཆ་ནས་ད་ང་རང་གི་དེའི་སྟེང་ལ་འབོད་སྐུལ་དེ་འདྲའི་ཟིག་བྱས་ཡིན་ནོ། ལགས་སོ། སྐུ་ཞབས་ཀྱིས་ཚོགས་ཆེན་དེའི་ཐོག་ལ་ཡ་ད་ད་ལོ་ཡིན་པ་ཡིན་ན་བོད་ནང་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་ལོ་10་འཁོར་བའི་གལ་ཆེའི་ལོ་གཅིག་ཡིན་པའི་འགྲེལ་བཤད་ཅིག་གནང་འདུག་ག་དེའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ལགས་སོ། དེ་འདྲ་རེད། ད་སོ་སོ་ད་ས་བྱི་ཞི་རྒོལ་ད་ས་བྱི་ཞི་རྒོལ་བྱུང་ནས་ད་བར་དུ་ད་མི་ལོ་ཧྲིལ་བོ་10་ཐམ་པ་འགོར་རོ་རེད། དེ་ནས་ད་ཅིག་རྒྱ་ནག་གི་འདི་ལ་ཅིག་ད་འདི་ད་ཅིག་2008་དེ་ཐོན་ནས་རྒྱ་ནག་གི་བོད་ས་ཡོངས་རྫོགས་ལ་དམ་དྲག་སྡུག་གི་བཏང་ཡོད་རེད། ང་ཚོ་བོད་པའི་རྩ་དོན་དེ་ངོ་ཚ་འཐབ་རྩོད་བྱེད་མཁན་དེ་ཚོ་ཡིན་ན་ཅིག་དཔའ་མ་ཞུམ་བློ་ཁོག་ཤུགས་ཆེན་པོ་སྐྱེས་ནས་ད་ཅིག་བོད་པའི་རྩ་དོན་དེ་ལ་འོག་གི་ད་ཅིག་ག་རེ་ཟེར་དགོས་རེད། ཤུགས་ཆེ་རུ་དང་འོག་གི་ཅིག་སྤོབས་པ་ཆེན་པོའི་སྒོ་ནས་རྒྱ་ནག་དམར་པོའི་གཞུང་ལ་ཅིག་གདོང་ལེན་བྱས་ནས་འཐབ་རྩོད་བྱེད་དགོས་རེད། ཡིན་ན་ར་ད་ཅིག་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་ད་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་དེ་ཚོ་ཡིན་ན་དེ་རྒྱབ་སྐྱོར་བ་དེ་ཚོ་ཡིན་ན་ཅིག་ཁ་ཚ་དགོས་གཏུག་གི་སྟེང་ནས་དེ་ལ་བརྡ་ལན་ཡག་པོ་ཟིག་ད་ཅིག་གང་ལ་གང་འཚམ་རེ་སྤྲད་ཡོད་མ་གཏོགས་དམིགས་བསལ་གྱི་སྤྲད་མ་ཐུབ་པའི་རྣམ་པ་ཐོན་སོང་ཟེར། མ་འོངས་པ་ན་དེ་འདྲའི་ཅིག་ད་ལོ་གི་ལོ་འདི་དམིགས་བསལ་གྱི་ལོ་ཟིག་ཡིན་པའི་ཆ་ནས་འཛམ་གླིང་ཧྲིལ་བོ་རེད། ད་ནི་རྒྱལ་ཁབ་སོ་སོ་དང་དེ་ནས་ད་འགྲོ་བ་མིའི་ད་ཅིག་ཐོབ་ཐང་ད་ཅིག་འདི་མཉམ་འབྲེལ་རྒྱལ་ཚོགས་དེ་ཚོས་གཙོ་བྱས་པའི་ད་ཅིག་ད་ལྟ་བོད་ནང་གི་གནས་སྟངས་དེ་ངེས་པར་དུ་སེལ་དགོས་ཡག་དེ་གནད་འགག་ཅིག་འཁེལ་འདུག་ཟེར། བོད་ད་མ་འོངས་པ་ན་རྒྱ་ནག་གི་བསམ་བློའི་སྟེང་དེ་ཅིག་ག་རེ་ཟེར་དགོས་ན་ད་ཁོ་རང་ཚོ་རྒྱ་ནག་གི་དམིགས་ཡུལ་དེ་བོད་ནང་དང་ད་ཡུ་གུར་དང་དེ་ཚོ་ཡིན་ན་མེ་མདའ་གི་དྲག་གནོན་བྱེད་བཙན་འཛུལ་བྱེད་དགོས་རེད། ད་ཅིག་ཡོ་རོབ་དང་ཨ་རི་དེ་ཚོ་ན་དཔལ་འབྱོར་གི་བཙན་འཛུལ་བྱེད་དགོས་རེད། དེ་འདྲའི་གི་སྟེང་ནས་མ་འོངས་པ་ན་རྒྱ་ནག་གཅིག་དང་འཛམ་གླིང་གཅིག་གི་ད་ཅིག་ཁོ་རང་ཚོའི་བ་གི་རྨི་ལམ་དེ་བ་གི་ད་ང་ཚོའི་གི་རྨི་ལམ་ནང་བཞིན་ན་ཁོ་རང་ཚོ་ཆགས་དེ་དཔེ་ང་ཚོས་གདོང་ལེན་བྱེད་དགོས་ཟེར་མི་ཁོ་རང་ཚོའི་ངོས་ནས་རྨི་ལམ་དེ་མངོན་འགྱུར་བྱུང་བ་ཡིན་ན་ད་ད་ལྟ་ངས་སྔོན་མ་བཤད་ན་དེ་ཚོ་ང་ཚོ་ལོ་རྒྱུས་བརྒྱུད་རིམ་གི་ད་ཅིག་མང་ད་ཅིག་རྒྱ་ནག་དང་དེ་ཚོ་ལ་ཡིན་པ་རེད། ད་ར་ང་ཚོ་ཅིག་འགྲོ་བ་མིའི་ཐོབ་ཐང་རྩོད་མཁན་པ་དང་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ར་ལོ་རྒྱུས་རང་བཞིན་གི་མི་ནག་ཉེས་ཅན་གི་མི་སྣ་དེ་མི་རབས་སུ་ཆགས་ཀྱི་རེད། དེ་ལ་རྣམ་པ་ཚོའི་ངོས་ནས་མུ་མཐུད་དེ་དཔལ་འབྱོར་གང་ལ་གང་འཚམ་གྱི་ཕྲན་བུ་ཟིག་ཁེ་ཕན་མ་ལྟ་བུ་རྒྱལ་ཁབ་ཡིན་ན་རེད། གཞུང་གི་ཚོགས་པ་སོ་སོའི་ངོས་ཐད་ནས་ནི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་མཁན་དང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ཚང་མ་གི་འདི་ལ་བོད་ཀྱི་གནས་སྟངས་དེ་ངེས་པར་དུ་སེལ་དགོས་པ་དེ་འཛམ་གླིང་རང་བཞིན་གྱི་གནད་དོན་ཟིག་ཡིན་པའི་ཆ་ནས་བོད་ཀྱི་གནས་སྟངས་དེ་ངེས་པར་དུ་སེལ་དགོས་ཀྱི་ཡོད་དེ་དེ་འདྲའི་གི་སྟེང་ནས་ངས་སྐད་ཆ་བཤད་ཡིན། ལགས་སོ། སྐུ་ཞབས་ད་ཁ་སའི་ཚོགས་འདུ་དེ་སྒང་སྐུ་ཞབས་ཀྱིས་གསུང་བཤད་དེ་ཚོ་གནང་བ་རེད། ད་དེ་ལ་དོ་སྣང་དང་ཨ་ནི་ད་དེའི་རྗེས་ལ་ཡ་ད་ག་སོ་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་དངོས་སུ་ཚོགས་ཀྱི་ཡོད་ཙང་དེ་ཚོའི་ཐོག་ལ་ཡང་ཤུགས་རྐྱེན་ར་ཅིག་ག་རེ་ལ་རེ་བ་གནང་གི་ཡོད། ད་དེ་ཅིག་ཁོང་ཚོས་ད་ཁོང་ཚོས་ད་ང་ཚོ་ངས་དམིགས་བསལ་གྱི་ང་ཚོ་དེ་ཐུག་ནས་སྐད་ཆ་བཤད་ཡིན། ད་ཁོང་ཚོས་མཐའ་གཅིག་ཏུ་དེའི་སྟེང་ལ་མཉམ་འབྲེལ་རྒྱལ་ཚོགས་རེད། དེ་ནས་ཚོགས་ཆེན་དེ་སྐབས་ནས་འདི་གླེང་ཐུབ་ཀྱི་ཡོད་རེད། ད་གླེང་རྒྱུ་གླེང་གི་རེད། ད་རྒྱ་ནག་གི་སྟེང་ནས་ད་ངེས་པར་དུ་གླེང་དགོས་ཀྱི་རེད་ཟེར། ད་མང་པོ་ཟིག་གི་ར་དེ་ཚོགས་ཞུགས་མི་སྣ་མང་པོ་ཟིག་གི་ར་དེ་ཅིག་རྒྱ་ནག་གི་སྐོར་དེ་དེ་གླེང་སོང་། ད་ལྟ་ཁོ་རང་ངོས་ཐད་ནས་ན་ད་ནི་འགན་འཛིན་ཟེར་དགོས་ན་ཆོག་གི་རེད། ད་ལྟ་ཚོགས་འདུ་གི་ད་གཙོ་སྒྲུབ་པ་གཙོ་བོ་དེ་ཡིན་ན་ཁོང་ཚོས་ད་ཐེངས་འདིའི་ཕྱོགས་ནས་བ་གི་གནོན་ཤུགས་འདྲ་བོ་ཟེར་དགོས་ན་ཆོག་གི། མཉམ་འབྲེལ་རྒྱལ་ཚོགས་དང་ངེས་པར་དུ་སྤྲད་གི་ཡིན། དེའི་སྟེང་ནས་བ་གི་ད་ཅིག་ང་ཚོ་ཡོང་རང་ཁ་ར་ང་ཚོ་སྒེར་གྱི་ངོས་ཐད་ནས་ར་ཐུག་ནས་སྐད་ཆ་བཤད་ནས་མུ་མཐུད་ནས་རྒྱབ་སྐྱོར་ད་དེ་ཚོ་གནང་ཡོད། ཅེས་ང་ཚོ་ལག་པ་བཏང་ནས་དེ་ཡིན་ན་ཧ་ལས་པ་ཁོ་རང་ཚོ་ཡིན་ན་ཁོ་རང་ངོས་ནས་དོ་སྣང་རོགས་བྱེད། དེ་ཡིན་ད་ཡིན་ད་ཐེངས་ཡིན་ན་ཁྱོད་ཐེངས་གཉིས་པ་དེ་ཡོང་ཐུབ་པ་དེ་དཔེ་ཁོང་དགའ་ཡོད། དེ་ནས་དམིགས་བསལ་ད་ཐེངས་ཁྱོད་པར་ཟིག་དེ་ནས་ཅིག་བྱས་ནས་མར་ནང་ན་པར་ཆེན་པོ་ཟིག་རྒྱག་རོགས། དེའི་སྟེང་ལ་སོང་ང་ཚོ་ང་རང་གཉིས་པར་ཟིག་རྒྱག་ག་ཟེར། ཡིན་ད་ཡིན་ཟེར་ནས་དེ་ཁོ་རང་གི་ཅིག་གདེང་འཇོག་རོགས་བྱས་ནས་དེ་སོ་སོང་ང་ཚོ་པར་རྒྱབ། དེ་ནས་ད་ཁྱོད་རང་སེམས་བདེ་བོ་ཅིག་ང་ཚོའི་ངོས་ཐད་ནས་གང་བྱེད་ཐུབ་པ་དེ་ང་ཚོས་རྒྱབ་སྐྱོར་བྱེད་ཡིན་ད། དེ་ནས་བརྡ་ལན་འདྲ་སྤྲད་གི་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཚོགས་ཆེན་ཐེངས་འདི་ཚོགས་གོ་ནས་སྐབས་དེ་ལ་ཁོང་ཚོས་གང་ཟིག་གི་བརྡ་ལན་སྤྲད་དགོས་ན་ང་ཚོས་དེའི་སྟེང་ལ་ཕོག་གི་འཇོག་ཟེར། ཁྱེད་རང་ཚོ་སེམས་བདེ་བོ་བྱེད་སོང་བ་ཟིག་དེ། དེ་འདྲའི་སྐད་ཆ་སྒེར་གྱི་ངོས་ཐད་ནས་དེ་འདྲའི་ཡག་པོ་བྱུང་སོང་། ཚོགས་འདུའི་སྟེང་ནས་ར་སྐད་ཆ་དཔེ་མི་སྲིད་པའི་ཡག་པོ། དེ་ནས་ཅིག་ཚོགས་ཞུགས་མི་སྣ་དེ་ཚོ་ར་གདེང་འཇོག་ཚད་མཐོན་པོ་ལོ་དེ་འདྲའི་བྱས་སོང་ལ། ཐུགས་རྗེ་ཆེ། སྐུ་ཞབས་མགོ་ལོག་འཇིགས་མེད་ལགས། ང་ཚོར་འགྲེལ་བཤད་དེ་གའི་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། གོ་སྐབས་གནང་བ་ལ། ལགས་སོ། རྒྱལ་ཚོགས་ཀྱི་ཚོགས་ཆེན་དེའི་ཐོག་ལ་2015ལོར་རྒྱ་ནག་གཞུང་ནས་ཧོང་ཀོང་གི་ས་ཐོག་ནས་བཙན་ཁྲིད་ཀྱིས་རྒྱ་ནག་ནང་དུ་བཀག་ཉར་བྱས་པའི་ཧོང་ཀོང་གི་དེབ་ཚོང་པ་ལི་རུས་ཇེ་གིས་ཁོང་གི་ཐོག་ལ་རྒྱ་ནག་གཞུང་ནས་མུ་མཐུད་དེ་ལྟ་སྲུང་དང་འཛིན་བཟུང་བྱེད་རྒྱུའི་ཉེན་ཁ་ཡོད་བཞིན་པ་མ་ལྟོས་པར། ཚོགས་ཆེན་དེ་ལྟ་བུ་ལ་མཉམ་ཞུགས་གནང་སྟེ་རྒྱ་ནག་གཞུང་གི་བྱེད་ཕྱོགས་ཐེར་འདོན་མ་བྱས་ཚེ་ཧོང་ཀོང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་རྒྱུ་རེད་ཅེས་གསུངས་ཡོད་པ་དང་། ཡང་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་དང་སྤྱི་འབངས་ཀྱི་ནུས་པ་བཟོ་བའི་ཚོགས་པ་གསར་འཛུགས་གནང་མཁན་ཡང་ཅན་ལི་གིས་ཀྱང་། ང་ཚོས་ཚོགས་ཆེན་དེའི་ཐོག་ལ་ཚོགས་ཞུགས་གནང་པའི་མི་དེ་ཚོ་ནི་འཛམ་གླིང་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་དཔའ་བོ་ཕོ་མོ་ཚོ་རེད་ཅེས་དང་། ཁོ་ཚོས་དཔའ་ངར་ཆེན་པོའི་ཐོག་ནས་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཐོག་ལ་བྱས་རྗེས་བཞག་ཡོད་རེད་ཅེས་སོགས་གསུང་བཤད་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་སྲིད་བློན་གསར་པ་ཨོ་ལི་གིས་རྒྱ་གར་ལོག་ནས་ཁྱེད་ཀ་རག་བ་ལ་རྒྱ་ནག་དང་འབྲེལ་བ་དམ་ཟབ་གཏོང་རྒྱུ་གི་སྲིད་བྱུས་འཛིན་བཞིན་ཡོད་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གནང་རྒྱུ་ཡིན། བལ་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་ཁེ་པི་ཨོ་ལི་ཡིས་ད་ཆ་དུས་དང་མཐུན་པའི་སྒོ་ནས་ཁྱིམ་མཚེས་ཡུལ་གྲུ་རྒྱ་དཀར་ནག་གཉིས་ཀར་མཉམ་དུ་འབྲེལ་བའི་བརྒྱུད་རིམ་ཁག་ཟབ་ཏུ་གཏོང་གི་ཡིན་ཞེས་གསུངས་ཡོད་པ་རེད། དེ་ཡང་སྐུ་ཞབས་ཨོ་ལི་ཡིས་དེའི་གོང་དུ་བལ་ཡུལ་གྱི་སྲིད་བློན་གནང་བའི་སྐབས་ནས་རྒྱ་ནག་གཞུང་ལ་དགའ་ཞེན་ཆེན་པོ་ཡོད་མཁན་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་དང་། ཁོང་ལ་ད་ལན་བསྐྱར་དུ་བལ་ཡུལ་གྱི་སྲིད་བློན་ལ་བསྐོ་གཞག་བྱུང་བའི་སྐབས་སུ་ཡང་རྒྱ་ནག་དང་མཉམ་དུ་འབྲེལ་བ་བཟང་པོ་ཡོད་པ་དེ་དག་ལ་ད་དུང་རྒྱ་སྐྱེད་གཏོང་རྩིས་ཡོད་པ་དེའི་ཁར། ཁྱིམ་མཚེས་རྒྱ་གར་དང་མཉམ་དུ་ཡང་འབྲེལ་བ་ཟབ་ཏུ་བཏང་ནས་འདེམས་ཀ་མང་དུ་གཏོང་གི་ཡིན་ཞེས་གསུངས་ཡོད་འདུག་དེ་ཡང་ཧོང་ཀོང་གི་South China Morning Post་ཞེས་པའི་གསར་འགོད་པས་སྐུ་ཞབས་ཨོ་ལི་ལ་བཅར་འདྲི་ཞུས་པའི་སྐབས་སུ། སྐུ་ཞབས་ཨོ་ལི་ཡིས་བལ་ཡུལ་དང་རྒྱ་གར་གཉིས་ཀྱི་ས་མཚམས་ས་ཁུལ་དུ་དམ་དྲག་ཆེན་པོ་མེད་པར་སྒོ་ཕྱེ་ནས་བཞག་ཡོད་པ་སོགས། ད་བར་ཕྱོགས་གཉིས་དབར་རྒྱུན་ལྡན་གྱི་འབྲེལ་བ་བཟང་པོ་ཞིག་ཡོད་མུས་ཡིན་པ་དང་། ད་དུང་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུའི་འཆར་གཞི་ཡོད་ཅེས་དང་། ཡིན་ནའི་རྒྱ་དཀར་ནག་གཉིས་ཀར་ང་ཚོ་བལ་ཡུལ་གྱི་ཁྱིམ་མཚེས་ཡིན་པ་དེ་མ་བརྗེད་པ་བྱས་ཏེ། ཁྱིམ་མཚེས་ཡུལ་གྲུ་གཅིག་ལ་ཧ་ཅང་ཉེ་པོ་དང་སྐྱབས་བཅོལ་ནས་སྡོད་རྒྱུ་དང་གཞན་དེ་འདེམས་ཀ་ལྟ་བུར་འཇོག་རྩིས་མེད་ཅེས་གསུངས་ཡོད་པ་རེད། ཡང་ཁོང་ལ་རྒྱ་གར་དང་མཉམ་དུ་འབྲེལ་བ་རྒྱ་སྐྱེད་གཏོང་རྒྱུའི་འཆར་གཞི་ཇི་ཡོད་སྐོར་ལ་བཀའ་འདྲི་ཞུས་པའི་ལན་དུ། སྐུ་ཞབས་ཨོ་ལི་ཡིས་སྤྱིར་བཏང་རྒྱ་གར་དང་བལ་ཡུལ་གཉིས་བར་འབྲེལ་བ་ཧ་ཅང་ཡག་པོ་ཡོད། སྐབས་རེ་རྒྱ་གར་གྱི་ཕྱོགས་ནས་དོན་རྐྱེན་འགའ་ཞིག་ཐོག་གོ་བ་ལོག་སྒྲུབ་བྱུང་བའི་གནས་ཚུལ་རེ་གཉིས་བྱུང་ཡོད་འདུག་ན་ཡང་། ད་ལན་རྒྱ་གར་གྱི་དབུ་ཁྲིད་ཚོས་མ་འོངས་པར་དོན་རྐྱེན་འདིའི་རིགས་ལ་ཐེ་བྱུས་བྱ་རྒྱུ་མིན་པ་དང་། ཕན་ཚུན་གྱི་བདག་དབང་ལ་བརྩི་འཇོག་བྱ་དགོས་ཐད་མོས་མཐུན་བྱུང་སོང་ཞེས་གསུངས་ཡོད་པ་རེད། དེའི་གོང་ཕྱི་ལོ་2015ལོར་ སྐུ་ཞབས་ཁེ་པི་ཨོ་ལི་ལགས་བལ་ཡུལ་གྱི་སྲིད་བློན་ལ་བསྐོ་གཞག་བྱུང་ནས་སྲིད་བློན་གྱི་མཛད་འགན་བཞེས་པའི་སྐབས་སུ་བལ་ཡུལ་གྱི་ལྷོ་ཕྱོགས་ས་ཁུལ་མ་ཧཱ་དེ་ཤི་ཁུལ་དུ་གནས་སྡོད་བྱེད་མཁན་རྒྱ་གར་གྱི་མི་རིགས་མང་པོ་ཡོད་ས་དེ་ནས་གཞུང་གི་བཅའ་ཁྲིམས་ནང་ཁོང་ཚོའི་ཐོབ་ཐང་སོགས་ཆབ་སྲིད་ཀྱི་གནད་དོན་ཐོག་ནས་ཟང་ཟིང་གི་གནས་སྟངས་ཤིག་བྱུང་བའི་དོན་རྐྱེན་ཁག་ལ་བརྟེན་ནས་སྐུ་ཞབས་ཨོ་ལི་སྲིད་བློན་གྱི་ལས་གནས་ནས་དགོངས་པ་ཞུ་དགོས་བྱུང་ཡོད་པ་དང་། སྐབས་དེར་སྐུ་ཞབས་ཨོ་ལི་ཡིས་ཕྱི་ལོ་2015ལོའི་ཕྱི་ཟླ་10པའི་ཚེས་11ནས་ཕྱི་ལོ་2016ལོའི་ཕྱི་ཟླ་8པའི་ཚེས་3བར་མ་གཏོགས་སྲིད་བློན་གྱི་གོ་གནས་བཞེས་རྒྱུའི་གོ་སྐབས་བྱུང་མེད་པ་རེད། འོན་ཀྱང་ད་ལན་ཉེ་ཆར་སྐུ་ཞབས་ཁེ་པི་ཨོ་ལི་ལགས་བསྐྱར་དུ་བལ་ཡུལ་གྱི་སྲིད་བློན་ལ་འདེམས་ཐོན་བྱུང་བའི་རྗེས་དམ་བཅའ་འབུལ་བཞེས་མ་གནང་བའི་གོང་དུ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སོ་ར་མཆོག་བལ་ཡུལ་ནང་ཆེད་ཕེབས་གནང་སྟེ་སྐུ་ཞབས་ཨོ་ལི་དང་དེ་བཞིན་འབྲེལ་ཡོད་དཔོན་རིགས་ཁག་ཅིག་ལ་མཇལ་འཕྲད་གནང་ཡོད་འདུག་པ་དང་། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་བལ་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་ཨོ་ལི་མཆོག་ལ་ཞལ་པར་ཐོག་བཀའ་མོལ་གནང་ཡོད་པ་རེད། དེ་བཞིན་དེ་སྔ་ལོ་མང་གོང་ནས་བལ་པོའི་མི་རིགས་ཚོས་རྒྱ་གར་གྱི་དམག་མིའི་གྲས་སུ་འཛུལ་རྒྱུའི་ལམ་ལུགས་ཤིག་ཡོད་པ་ལྟར། དེང་སྐབས་ཡང་རྒྱ་གར་གྱི་དམག་མིའི་གྲས་སུ་བལ་ཡུལ་གྱི་མི་རིགས་25000ཙམ་ཞིག་ཡོད་མུས་ཡིན་པ་དང་། དེའི་ཐོག་ཕྱི་ལོ་2012ལོ་ནས་བཟུང་བལ་ཡུལ་གྱི་སྲིད་གཞུང་སྔ་རྗེས་ཁག་གིས་བལ་པོའི་མི་རིགས་རྣམས་རྒྱ་གར་གྱི་དམག་མིའི་ནང་གཏོང་རྒྱུའི་ལམ་ལུགས་དེར་འགྱུར་བ་ཞིག་གཏོང་རྒྱུའི་འཆར་གཞི་ཡོད་པ། དེའི་ཐོག་བཅར་འདྲི་ཞུས་པའི་སྐབས་སུ་བལ་ཡུལ་གྱི་སྲིད་བློན་སྐུ་ཞབས་ཨོ་ལི་མཆོག་གིས་གནས་ཚུལ་དེ་ཚོའི་ཐོག་དགོས་མཁོ་མཆིས་ཚེ་ཕྱོགས་གཉིས་ཕན་ཚུན་ནང་ཁུལ་གྲོས་མོལ་ཐོག་ནས་ཐག་གཅོད་བྱ་རྒྱུ་ཡིན། དེང་སྐབས་ང་ཚོ་ཚང་མ་དེ་སྔ་དང་མི་འདྲ་བའི་འཛམ་གླིང་གསར་པ་ཞིག་གི་ནང་འཚོ་གནས་བྱེད་ཀྱི་ཡོད་པ་སོང་ཙང་བལ་ཡུལ་སྲིད་གཞུང་གིས་དེ་དང་འདྲ་བར་མདུན་སྐྱོད་བྱ་རྒྱུ་ཡིན། ཡར་རྒྱས་དང་རྒྱ་སྐྱེད་གཏོང་རྒྱུའི་གནས་སྟངས་ཁག་ལ་བསམ་གཞིག་བྱས་པའི་ཐོག་ནས་དེང་དུས་དང་མཐུན་པ་ཞིག་བཟོ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྐུ་ཞབས་ཨོ་ལི་ཡིས་དེ་སྔ་ཁོང་གི་སྐུ་དུས་སུ་རྒྱ་ནག་དང་མཉམ་དུ་ཨ་སྒོར་ཐེར་འབུམ་2.5ཙམ་ཞིག་གི་མ་གནས་ཆུ་མཛོད་རྒྱག་རྒྱུའི་ལས་འཆར་མཚམས་འཇོག་བྱུང་བ་དེ་བསྐྱར་འཛུགས་གནང་རྒྱུའི་འཆར་གཞི་ཡོད་ཅེས་དང་། ཆུ་མཛོད་རྒྱག་རྒྱུའི་ལས་འཆར་འདི་ཐོག་ནས་མ་འོངས་པར་བལ་ཡུལ་གཞུང་གིས་རྡོ་སྣུམ་ནང་འདྲེན་བྱེད་ཀྱི་ཡོད་པ་དེ་དག་ལ་བརྟེན་ནས་བསྡད་མི་དགོས་པར། ནུས་ཤུགས་ཀྱི་དགོས་མཁོ་ཁག་ལ་འདེམས་ཀ་གཞན་ཞིག་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། དེ་བཞིན་རྒྱ་ནག་དང་མཉམ་དུ་ལམ་གཞུང་གསར་རྒྱག་དང་རི་ལི་ལྕགས་ལམ་འཛུགས་རྒྱུའི་ལས་འཆར་ཁག་སྤེལ་རྒྱུའི་འདུན་པ་ཡོད་པའི་སྐོར་ལ་གསུངས་པ་དང་སྦྲགས། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་གཞིས་ཀ་རྩེ་དང་སྐྱིད་རོང་གཉིས་ཀྱི་ནང་རི་ལིའི་ལྕགས་ལམ་བཙུགས་པ་ཡིན་ན། ལྕགས་ལམ་དེ་དག་བལ་ཡུལ་བར་འཛུགས་རྒྱུའི་ལས་འཆར་ཁག་ལས་སླ་རུ་འགྲོ་གི་ཡོད་པའི་སྐོར་དང་། ལོ་ཤས་ནང་ལམ་གཞུང་དེ་དག་འཛུགས་སྐྲུན་ཐུབ་པ་ཡིན་ན། རྒྱ་ནག་དང་བལ་ཡུལ་གཉིས་བར་ཚོང་འབྲེལ་རྒྱ་ཆེ་རུ་འགྲོ་རྒྱུ་མ་ཟད། རིམ་པས་རྒྱ་ནག་དང་བལ་ཡུལ། རྒྱ་གར་དང་དཀྱིལ་ཤར་ཡུལ་གྲུ་ཁག་དང་མཉམ་དུ་ཚོང་འབྲེལ་བྱ་རྒྱུ་སྟབས་བདེ་རུ་འགྲོ་གི་རེད་གསུངས་བཞག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་དུས་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ལྷོ་ཀོ་རི་ཡ་ནང་གི་རྒྱལ་སྤྱི་གི་ཨོ་ལིམ་པིག་རྩེད་འགྲན་མཛད་སྒོ་ལ་ཕེབས་དུས། རྒྱལ་རབས་ལོ་རྒྱུས་ནང་ཐོག་མར་ཀོ་རི་ཡ་ལྷོ་གཞུང་གཉིས་དང་ཨ་མི་རི་ཀ་བཅས་བར་མཇལ་འཕྲད་གནང་རྒྱུའི་རེ་བ་བྱུང་ཡོད་པ་དང་། མཇལ་འཕྲད་གནང་སྐབས་ལ་ལ་བྱང་ཀོ་རི་ཡ་གི་ཞི་བདེ་བཟོས་ཡོད་པ་ཨ་མི་རི་ཀ་གི་སྲིད་འཛིན་ཕོ་བྲང་དཀར་པོ་གིས་རེས་གཟའ་མིག་དམར་ཉིན་མོ་གསལ་བསྒྲགས་བཟོས་ཡོད་སྐོར་གྱི་གནས་ཚུལ་དེ་རྒྱུ་ཡིན། ལྷོ་ཀོ་རི་ཡ་ནང་ཀོ་རི་ཡ་ལྷོ་གཞུང་གཉིས་དང་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་མའིག་པེན་སི་གིས་འགོ་ཁྲིད་པའི་སྐུ་ཚབ་ཚོགས་པ་བར་མཇལ་འཕྲད་བཀའ་མོལ་བྱུང་ཡོད་པ་ཡིན་ནའང་། བྱང་ཀོ་རི་ཡ་གི་རྡུལ་ཕྲན་ལས་འཆར་གྱི་རྐྱེན་རྒྱུན་ལྡན་ཡོད་པའི་རྒྱལ་ཁབ་གཉིས་བར་མཇལ་འཕྲད་བཀའ་མོལ་གནང་བ་ཐེངས་མ་དང་པོ་དེ་རེད་ཡོད་རེད། ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་པེན་སི་གི་ལས་ཁུངས་ཀྱི་འགན་འཛིན་གཙོ་བོ་ནཱ་ཀི་ཨ་ཡར་སི་གིས་གནད་དོན་དེ་སྐོར་རེས་གཟའ་མིག་དམར་ཉིན་མོ་གསལ་བཤད་གནང་དུས། བྱང་ཀོ་རི་ཡ་གིས་ཨ་མི་རི་ཀ་གི་ལངས་ཕྱོགས་ལ་འགྱུར་བ་གཏོང་རྒྱུའི་རེ་བ་བཅངས་པ་དེ་བཀའ་མོལ་གནང་འདོད་ཡོད་པའི་རྣམ་པ་བསྟན་ཡོད་རེད་དེ། སྲིད་འཛིན་གཞོན་པ་གི་རྣམ་འགྱུར་ལ་འགྱུར་བ་གཏན་མེད་ཟེར་མཁན་ཞི་བདེ་བཟོ་རྩིས་ཡིན་པ་གསུངས་དུས། སྲིད་འཛིན་གཞོན་པ་པེན་སི་གིས་བྱང་ཀོ་རི་ཡ་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་བཟོ་བཞིན་ཡོད་པ་ལ་སྐྱོན་བརྗོད་གནང་ཡོད་པ་མ་ཟད། དཔལ་འབྱོར་ཉེས་པ་ད་ངེས་བཅད་མ་མྱོང་ཟེར་ཐུན་མོང་བྱེད་རྒྱུ་ཡིན་པ་གསལ་བསྒྲགས་གནང་བ་དང་། བྱང་ཀོ་རི་ཡ་གི་སྐུ་ཚབ་ཚོགས་ཆུང་གིས་མཇལ་འཕྲད་བཀའ་མོལ་གནང་རྒྱུ་དེ་ཞི་བདེ་བཟོ་རྩིས་རེད། ཉི་ཟེར་ལྟ་སྒྲིག་བཟོ་ལྡན་གྱི་སྲིད་གཞུང་དེ་ལ་དགོས་རྒྱུ་ཨ་མི་རི་ཀས་མ་རེད། མ་གོ་མདོག་མདོག་བཟོ་བ་སྨྱོ་འབུ་ཁ་ཚེ་ཚེ་བཟོ་བ་པར་རྒྱག་རྒྱུ་ཞིག་ཡོད་རེད་དེ། ཨ་མི་རི་ཀས་བཟོ་རོགས་བཟོ་གི་མ་རེད་ཟེར་གི། ཚེས་10ཉིན་མོ་སྲིད་འཛིན་གཞོན་པ་གི་མཛད་འཆར་ནང་སྲིད་དབང་སྒེར་གཅོད་པ་ བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་གྱི་སྲས་མོ་ཀིམ་ཡོ་ཇོང་དང་མཚན་ཉིད་འགོ་ཁྲིད་ཀིམ་ཡོང་ནམ་དང་མཇལ་འཕྲད་གནང་རྒྱུ་དེ་ཡོད་རེད། རྩེད་འགྲན་མཛད་སྒོ་ས་ལ་སྲིད་འཛིན་གཞོན་པ་པེན་སི་དང་ཀིམ་ཡོ་ཇོང་གཉིས་དགོས་ས་རྩ་ཚ་ལ་གྲ་སྒྲིག་བཟོས་ཡོད་ཟིག་རེད་དེ། བཀའ་མོལ་འདྲ་ཆེ་བྱུང་བ་མ་རེད། སྲིད་འཛིན་གཞོན་པ་གིས་གསལ་བཤད་གནང་དུས་ངའི་སྲིད་དབང་སྒེར་གཅོད་པ་དེ་གི་སྲས་མོ་གཡོ་ཞིག་མ་བྱུང་སྟེ་སྣང་མེད་བཟོ་ཟིག་ཡིན། ཆི་གེ་ཟེར་ན་ཨ་མི་རི་ཀ་གི་ངོས་ནས་རྒྱལ་སྤྱི་གི་ང་ཚོ་དོ་སྣང་ཟིན་ནས་འགྲིག་གི་མ་རེད་དགོངས་ཞུ་གསུངས་པ་རེད། བྱང་ཀོ་རི་ཡ་གི་ངོས་ནས་ཉ་ཉིན་ཟླ་བ་11་པ་ནང་གླིང་ཕྲན་རྩེ་ནས་རྩེ་ལ་བཙལ་ཐུབ་པའི་འབར་མདེལ་རང་བཞིན་ཅན་གྱི་ཉི་ཤུ་འཕུར་མདའ་ཚོད་ལྟ་བཟོ་གཞིའི་ཚོད་ལྟ་གསར་པ་བཟོས་ཡོད་མ་རེད། སྲིད་འཛིན་ཀིམ་ཇོང་ཨུན་གྱི་སྲས་མོ་ཀིམ་ཡོ་ཇོང་གིས་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡ་ལ་མགྲོན་འབོད་ཡོད་ཡོད་རེད། ཉི་མ་དེ་ནས་བཟུང་ཨ་མི་རི་ཀ་དང་བྱང་ཀོ་རི་ཡ་བར་ངོ་ཐུག་བཤད་རེས་བཟོ་རྒྱུའི་རེ་བ་ཡོད་པའི་སྐད་འཆམ་ཚོས་ཁྱབ་འགོ་ཚུགས་ཡོད་རེད། སྲིད་འཛིན་གཞོན་པ་གི་ལས་ཁུངས་ཀྱི་སྤྱི་ཁྱབ་ཨ་ཡེས་ཀྱིས་སྲིད་འཛིན་གྱིས་བྱང་ཀོ་རི་ཡ་གཞུང་གི་ངོས་ནས་ཐུགས་འདོད་ཡོད་ན་ཐུག་ཆོག་གསུངས་ནས་ཡིན་ནས་བྱང་ཀོ་རི་ཡ་གི་ངོས་ནས་རྡུལ་ཕྲན་མེད་པ་བཟོ་རྒྱུ་ཁས་མ་ལེན་པར། ང་ཚོ་གི་ལངས་ཕྱོགས་ལ་འགྱུར་བ་གཏོང་རྒྱུ་མེད་ཟེར་གསལ་པོ་གསུངས་པ་རེད་ཟེར་གི། གོང་གི་གནས་ཚུལ་ཕྱོགས་བསྒྲིགས་ཀྱི་སྙན་སྒྲོན་ཡིན་གྱི་རྡོ་རྗེ་ཕག་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལོ་བཅུ་ཕྲག་མང་པོ་གི་རིང་ལ་ཨ་མི་རི་ཀས་ཐའེ་ཝན་ལ་སྲུང་སྐྱོབ་བཟོ་རྒྱུ་གི་སྲིད་བྱུས་ཚད་འཛིན་བཞིན་ཡོད་པ་དེ་གཞིར་བཟུང་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པས། ཨ་མི་རི་ཀས་ཐའེ་ཝན་ལ་དགོས་མཁོ་གི་མཚོན་ཆ་མཁོ་སྤྲོད་བཟོ་རྒྱུ་ནན་བཤད་བཟོས་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དེ་ཡོད་རྒྱུ་ཡིན། འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ཨ་མི་རི་ཀས་ཐའེ་ཝན་གྱི་རྒྱལ་སྲུང་ལས་དོན་ལ་རྒྱབ་སྐྱོར་གནང་རྒྱུའི་སྲིད་བྱུས་ལག་བསྟར་གནང་བཞིན་པ་ལྟར། རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་གིས། ཐའེ་ཝན་སྲུང་སྐྱོབ་བྱ་རྒྱུའི་དོན་དུ་ཨ་མི་རི་ཀས་ཐའེ་ཝན་ལ་མཚོན་ཆ་འདང་ངེས་བཞིན་པ་ཚོང་འགྲེམས་བྱ་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་དྲག་པོའི་ལས་དོན་དང་འབྲེལ་བའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་དང་མཇལ་འཕྲད་གནང་བའི་སྐབས། ཨ་མི་རི་ཀའི་སྐུ་ཚབ་ཚོགས་པ་དེས་ཐའེ་ཝན་གྱི་རྒྱལ་སྲུང་ལས་དོན་ལ་མུ་མཐུད་ནས་མཐུན་འགྱུར་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། སྐབས་དེར་སྐུ་ཚབ་ཚོགས་པ་སྣེ་ཁྲིད་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེམ་སི་ཨིན་ཧོ་ཧྥི་ཡིས་གསར་འགོད་པ་ཚོར། ཐའེ་ཝན་མཚོ་གླིང་གི་རྒྱལ་སྲུང་ལས་དོན་ལ་མཁོ་བའི་མཚོན་ཆ་འགའ་ཤས་ཡོད་པ་དེ་དག་ཨ་མི་རི་ཀས་ཚོང་འགྲེམས་གནང་རྒྱུ་ཡིན་ལུགས་ནན་བརྗོད་གནང་བ་དང་འབྲེལ། ཐའེ་ཝན་མཚོ་གླིང་གི་རྒྱལ་སྲུང་སྲུང་སྐྱོབ་བྱ་རྒྱུར་ང་ཚོ་ཨ་མི་རི་ཀས་ཐའེ་ཝན་དང་ལས་དོན་མཉམ་ལས་བྱ་རྒྱུ་ཡིན་ལ། དེ་ནི་ཐའེ་ཝན་མཚོ་གླིང་དང་ཨ་མི་རི་ཀ་གཉིས་ཀར་ཁེ་ཕན་ཡོད་པ་ཞིག་ཡིན་ལུགས་འགྲེལ་བརྗོད་གནང་ཡོད་པ་རེད། སྐབས་དེར་གསར་འགོད་པས་གོང་ཞུས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དྲག་པོའི་ལས་དོན་ཚོགས་ཆུང་གི་ཆེས་མཐོའི་མི་སྣ་སྐུ་ཚབ་ཚོགས་པ་དེ་སྣེ་ཁྲིད་གནང་མཁན་སྐུ་ཞབས་ཨིན་ཧོ་ཧྥི་ལ། ཨ་མི་རི་ཀས་ཐའེ་ཝན་ལ་མཚོན་ཆ་ག་རེ་ཚོང་འགྲེམས་གནང་འཆར་ཡོད་མེད་གནས་འདྲི་ཞུས་པར། ཁོང་གིས་F-35་རྟགས་ཅན་གྱི་མཁའ་དམག་གནམ་གྲུའམ། ཡང་ན་F-16་རྟགས་ཅན་གྱི་མཁའ་དམག་གནམ་གྲུ་ཐེ་བའི་དེ་མིན་དྲག་པོའི་ལས་དོན་ལ་མཁོ་བའི་གོ་ལག་ཁག་ཅིག་ཚོང་འགྲེམས་བྱ་རྒྱུར་སྐུ་ཚབ་ཚོགས་པའི་ཚོགས་མི་ཡོངས་ཀྱིས་རྒྱབ་སྐྱོར་གནང་གི་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ཌེ་ཝིད་ལི་ཡིས་གོ་སྒྲིག་གནང་བའི་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ཡི་སྐུ་མགྲོན་བཞུགས་ཡུལ་གྱི་མགྲོན་ཁང་ཞིག་ཏུ་གསོལ་སྟོན་ཞིག་བཤམས་པའི་སྐབས། ཨ་མི་རི་ཀའི་ཆེས་མཐོའི་དྲག་པོའི་ལས་དོན་གྱི་སྐུ་ཚབ་ཚོགས་པ་སྣེ་ཁྲིད་གནང་མཁན་སྐུ་ཞབས་ཨིན་ཧོ་ཧྥི་ཡིས་གོང་ཞུས་བཀའ་མོལ་དེ་གསར་འགོད་པ་ཚོར་གནང་བ་ཞིག་ཡིན་འདུག་ད་རེས་ཀྱི་ཨ་མི་རི་ཀའི་དྲག་པོའི་ལས་དོན་ཚོགས་ཆུང་གི་སྐུ་ཚབ་ཚོགས་པ་དེའི་ཁོངས་སུ། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི། མའི་ཀལ་རའུན་སི་དང་ཇོ་ནི་ཨར་ནེསི། ཌེ་ནེལ་སུ་ལི་ཝན། ཊེན་ཊི་ཁེ་ལི་བཅས་ཡོད་ཅིང་། སྔ་ལོ་སྤྱི་ཟླ་4་པའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀའི་ནང་རྒྱལ་དོན་ལྟ་སྐོར་ལ་མ་བསྐྱོད་ཙམ་གྱི་གོང་དུ། ཐའེ་ཝན་ལ་རྒྱུན་རིང་ནས་བཟུང་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་མི་རི་ཀའི་སྤྱི་མཐུན་ཚོགས་ཁོངས་ཀྱི་གོང་ཞུས་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་སྐུ་ཞབས་ཨིན་ཧོ་ཧྥི་དང་། དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་བབ་མེ་ནན་དེས་གཉིས་ཀྱིས་སྣེ་ཁྲིད་པའི་ཨ་རིའི་སྲིད་དོན་ཚོགས་པ་གཉིས་ཐུན་མོང་གི་ཐོག་ནས་སྲིད་འཛིན་ཌོ་ནལ་ཊམ་ལ་གནས་འཕྲིན་ཞིག་ཕུལ་ཡོད་ཅིང་། དེའི་ནང་ཨ་མི་རི་ཀ་དང་ཐའེ་ཝན་གཉིས་ཀྱི་དབར་ཡུན་རིང་ནས་བཟུང་འབྲེལ་ལམ་གཏིང་ཟབ་ཡོད་པ་དེ་ཐུགས་མ་མཉེས་པ་གནང་རོགས་ཞེས་འཁོད་ཡོད་པ་རེད། དེ་དང་ཕྱོགས་མཚུངས་གོང་ཞུས་སྐུ་ཚབ་ཚོགས་པ་དང་ཐའེ་ཝན་གྱི་སྐུ་ཚབ་ཚོགས་པའི་དབར་ཐུག་འཕྲད་བྱུང་བའི་སྐབས། ཐའེ་ཝན་གྱིས་ཨ་མི་རི་ཀས་རང་བྱུང་སོལ་རླངས་ནང་འདྲེན་བྱ་སྲིད་པའི་ཐད་ལ་གོ་བསྡུར་གནང་ཡོད་པ་རེད། ད་རེས་ཨ་མི་རི་ཀའི་དྲག་པོའི་ལས་དོན་ཚོགས་ཆུང་གི་སྐུ་ཚབ་ཚོགས་པ་དེ་ཐའེ་ཝན་ལ་ཕེབས་པའི་སྐབས། ཨ་མི་རི་ཀ་དང་ཐའེ་ཝན་གཉིས་བར་ཚོང་དོན་དང་གོ་ལག་ཚོང་འགྲེམས་བྱ་རྒྱུ། དེ་བཞིན་ཐའེ་ཝན་འཛམ་གླིང་ཚོང་དོན་དང་འཕྲོད་བསྟེན་ལ་སོགས་པའི་རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་ནང་ཆ་ཤས་ལེན་རྒྱུ་སོགས་ཀྱི་ཐད་ལ་ཡང་གོ་བསྡུར་གནང་སྟེ། ཨ་མི་རི་ཀ་དང་ཐའེ་ཝན་གྱི་འགོ་ཁྲིད་ཁག་གི་དབར་དོན་སྙིང་ལྡན་པའི་གྲོས་མོལ་བྱུང་ཡོད་ལུགས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་ངོས་འཛིན་གནང་གི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ལ་དགྲ་གདོང་བཟོ་བར་བལ་ནང་གི་རྒྱ་ནག་གི་གནམ་དམག་གི་ནུས་ཤུགས་ཇེ་ཆེར་གཏོང་བཞིན་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་དེ་ཡོད་འོས་ཀྱི་ཡིན། རྒྱ་ནག་གི་ཉིན་རེའི་གསར་ཤོག་Global Timesགིས་རྩོམ་ཡིག་ཞིག་འགྲེམས་སྤེལ་བྱས་ཡོད་པ་དེའི་ནང་ལ། ཡུལ་དེས་རང་ཉིད་ཀྱི་ཁྱིམ་མཚེས་རྒྱ་གར་གྱི་ཉེན་ཁར་གདོང་ལེན་བྱ་རྒྱུར། བོད་ནང་ལ་རང་ཉིད་ཀྱི་ནུབ་ཕྱོགས་དཔུང་སྡེའི་དཔུང་ཤུགས་ཤུགས་ཆེ་རུ་གཏོང་གི་ཡོད་པ་བཀོད་བཞག། ཡུལ་དེའི་དྲག་པོའི་དཔུང་སྡེ་ལས་ཁང་གིས་གནས་འཕྲིན་དྲ་རྒྱའི་ཐོག་ལ་སྤུས་ཀ་བཟང་བའི་འདྲ་པར་ཁག་ཞིག་བཀོད་ཡོད་པ་དེ་ཚོའི་ནང་ལ། ཡུལ་དེའི་དམག་མིས་ཆེས་ཐོན་གསར་གྱི་མཁའ་དམག་གནམ་གྲུར་སྦྱོང་བརྡར་བྱེད་ཀྱི་ཡོད་པ་བཀོད་ཡོད་འདུག། གསར་ཤོག་Global Timesགིས་ད་ནས་བདུན་ཕྲག་གཅིག་གི་གོང་དུ་བརྒྱབ་པའི་མཁའ་དམག་གནམ་གྲུ་J-10དང་J-11གི་རིགས་དེ་ཚོ་རྒྱ་གར་དང་ས་འབྲེལ་ཡིན་པའི་ས་མཚམས་ཁག་གི་ཐོག་ལ་རྟོག་ཞིབ་བྱེད་མཁན་རྒྱ་ནག་གི་ནུབ་ཕྱོགས་དཔུང་སྡེའི་ཁོངས་གཏོགས་ཀྱི་གནམ་གྲུ་ཡིན་པ་རེད། རྒྱ་ནག་གི་དྲག་པོའི་ལས་དོན་ཐོག་ལ་གཏམ་བཤད་བྱེད་མཁན་སོང་ཀྲོང་པིང་གིས་གཏམ་བཤད་ཅིག་བརྩམས་སྤེལ་བྱས་ཡོད་པ་དེའི་ནང་ལ། རྒྱ་གར་གྱིས་མཁའ་དམག་གནམ་གྲུ་གསར་པ་ཉོ་སྒྲུབ་བྱེད་ཀྱི་ཡོད་པས། ང་ཚོ་རྒྱ་ནག་གིས་ཀྱང་རང་ཉིད་ཀྱི་མཁའ་དམག་དཔུང་སྡེ་མུ་མཐུད་དུ་ཤུགས་ཆེ་རུ་གཏོང་དགོས་ཀྱི་ཡོད་རེད་ཅེས་བཤད་ཡོད་འདུག། རྒྱ་ནག་གིས་བོད་ནང་དྲག་ཤུགས་ཆེ་རུ་གཏོང་གི་ཡོད་པའི་གནས་ཚུལ་དེ་གནས་ཚུལ་གསར་པ་གང་ཡང་མིན་རུང་། ཡིན་ན་ཡང་ངོ་མཚར་ཆེ་བ་ཞིག་ལ། ཡུལ་དེའི་དྲག་པོའི་དཔུང་སྡེས་བོད་ཀྱི་གཏམ་དཔེར། མཐོང་མདོག་གི་ཡོ་ལ་དང་མ་མཐོང་མདོག་གི་ཨོང་ཀི་ཟེར་བའི་དཔེ་བཞིན་དུ། ཡུལ་དེས་སྦས་སྐུང་བྱེད་དགོས་པའི་དྲག་པོའི་གསང་བའི་གནས་ཚུལ་ཁག་མང་ཚོགས་ལ་ཆེད་མངགས་གསར་འགྱུར་བརྒྱུད་ལམ་བརྒྱུད་ནས་ཕྱིར་བསྒྲགས་བྱས་ཡོད་པ་དེ་ཡིན་པ་དང་། རྒྱ་ནག་གི་དམག་མིས་བོད་ཀྱི་རི་རྒྱུད་ས་གནས་ཁག་ཏུ་རྒྱ་གར་གྱི་དམག་མིས་ཁོ་ཚོའི་དམག་མིར་ཕམ་ཉེས་བཏང་སྲིད་པའི་འཇིགས་སྣང་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་མཁའ་དམག་དཔུང་སྡེའི་གནམ་གྲུའི་ཁ་ལོ་པ་ཟུར་པ་སྐུ་ཞབས་ས་མིར་ཇོ་ཤི་ཡིས། དེང་དུས་ཀྱི་རྒྱ་ནག་གི་མཁའ་དམག་དཔུང་སྡེའི་གནས་སྟངས་ཀྱི་སྐོར་ལ་དཔྱད་ཞིབ་ཀྱི་གློག་བརྙན་ཞིག་བཟོས་ཡོད་པ་དེའི་ནང་ལ། ཁོང་གིས་རྒྱ་ནག་གི་རི་རྒྱུད་ཀྱི་གནམ་ཐང་ཁག་ནས་གནམ་གྲུ་འཕུར་སྐྱོད་བདེ་པོ་དེ་ཙམ་མེད་པ་བཀོད་ཡོད་པ་དང་། མདོ་དོན་སྙིང་པོ་ཞིབ་འཇུག་དེའི་ནང་ལ་བོད་ནང་མཁའ་རླུང་ཉུང་དྲགས་པའི་རྐྱེན་གྱིས་གནམ་གྲུ་དེ་ཚོ་འཕུར་སྐྱོད་བྱ་རྒྱུར་དཀའ་ངལ་ཆེན་པོ་ཡོད་པ་བཀོད་ཡོད་འདུག། ཏེས་པུར་དང་ཀ་ལའི་ཀུན་ཌུ། ཅ་བུ་ཝ། ཧ་སི་མ་ར་ལྟ་བུའི་རྒྱ་གར་བྱང་ཤར་ཁུལ་དུ་ཡོད་པའི་རྒྱ་གར་གྱི་མཁའ་དམག་དཔུང་སྡེའི་གནམ་ཐང་དེ་ཚོའི་མཐོ་ཚད་དེ་ནི་རྒྱ་གར་གྱི་རྒྱ་ཐང་གི་གནམ་ཐང་གི་མཐོ་ཚད་དང་མཉམ་གྱི་ཡོད་པས། གནམ་གྲུ་ཡང་དེ་རྩིས་ཀྱིས་འཕུར་སྐྱོད་བདེ་བ་ཡོད་པས། རྒྱ་གར་གྱི་མཁའ་དམག་གནམ་གྲུ་དེ་ཚོ་བོད་དབུས་ཕྱོགས་ཁུལ་བར་བདེ་བླག་ངང་འགྲོ་ཐུབ་པའི་དགེ་མཚན་ཡོད་འདུག། རྒྱ་དཀར་ནག་གཉིས་ཀས་སོ་སོའི་མཁའ་དམག་དཔུང་སྡེས་གནམ་གྲུ་གསར་པ་ཉོ་སྒྲུབ་བྱས་ཏེ། སོ་སོའི་དྲག་པོའི་སྟོབས་ཤུགས་ཤུགས་ཆེ་རུ་གཏོང་གི་ཡོད་པ་དང་། རྒྱ་གར་གྱིས་ཧྥ་རན་སི་ནས་འཁྲུག་འཛིང་གནམ་གྲུ་ར་ཧྥེལ་ཟེར་བའི་རིགས་36ཉོ་སྒྲུབ་བྱེད་ཀྱི་ཡོད་པས། གནམ་གྲུ་དེ་ཚོ་དུས་སང་ཕྱི་ལོ་2019ལོར་རྒྱ་གར་ལ་རག་གི་ཡོད་པ་དང་། རྒྱ་ནག་གིས་ཀྱང་རང་ཉིད་ཀྱི་མཁའ་དམག་གི་ཆེད་དུ་ཕྱི་ལོ་2011གི་ལོར་སྒྲ་སྐད་མེད་པའི་མྱུར་མགྱོགས་གནམ་གྲུ་སི་ཊིལ་ཟེར་བའི་རིགས་འཛུགས་སྐྲུན་བྱས་ཡོད་པ་དང་། གནམ་གྲུ་དེ་ཚོ་དེང་སང་བོད་ནང་འགྲེམས་འཇོག་བྱས་ཡོད་རུང་། ཡིན་ན་ཡང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེཤ་དང་ཉེ་བའི་བོད་ཀྱི་ས་མཚམས་ཁུལ་དུ་འགྲེམས་འཇོག་བྱས་ཡོད་མེད་གསལ་པོ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གི་རྒྱལ་ཡོངས་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་ཚོ་དང་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ་གི་ཡོད་སྐོར་ཉི་ཧོང་ནང་གི་བོད་ཀྱི་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཀྱིས་རྒྱལ་མཚན་ཚེ་རིང་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་དུ་ཡོད་འོས་ཀྱི་ཡིན། ཨ་ནི་འདི་ཉི་ཧོང་རྒྱལ་ས་ཊོ་ཀྱོ་ལ་ཡོད་པའི་སྐུ་ཚབ་དོན་གཅོད་ཁོང་ལུང་རྟོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས་རྒན་ལགས། ཨ་ནི་ལུང་རྟོགས་ལགས་ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་དེང་སྐབས་ཉི་ཧོང་ནང་ལ་ཡ་ད་མཛད་འཆར་ག་འདྲ་བསྐྱངས་དང་བསྐྱངས་བཞིན་པ་རེད་ཤག་བྱས་ཙང་ད་རེས་འདི་བར་གྱི་མཛད་འཆར་ཚོ་ག་འདྲ་ཡིན་ན་ང་ཚོས་འགྲེལ་བརྗོད་གནང་ན་ཞུ་ཡིན། ད་རེད་ད་ཁ་སང་ཟླ་2པའི་ཚེས་18ལ་དེ་ཉི་ཧོང་ལ་ཞབས་སོར་འཁོད། ཉི་ཧོང་ཞབས་སོར་འཁོད་པ་དེ་དེ་ཉིན་དེ་རང་ད་ཉི་ཧོང་ལ་འདི་རེ་ཐག་གི་མཐོ་རིམ་སློབ་གྲྭ་ཟེར་བ་དེ་ལ་ད་རེ་ཐག་གི་ཡུ་ནི་ཝར་སི་ཊི་དེ་ལ་ཞབས་སོར་འཁོད་ནས་དེ་ཕེབས་པ་དང་ལམ་སང་དེ་ཕ་གའི་མི་མང་དང་བཀའ་སློབ་རེད། ད་ཡིན་ན་མི་མང་ཟེར་ནས་དེ་སློབ་གྲྭ་ཁོ་རང་ཆེན་པོ་རེད་དེ་དེ་ནང་ལ་ད་ལྟ་ཡ་རབས་དང་བཟང་སྤྱོད་དང་འབྲེལ་བའི་གི་ད་ལྟ་ཁོ་རང་ཚོ་ཉམས་ཞིབ་ལྟེ་གནས་ཁང་བྱས་ནས་དེ་མི་མང་ཚོགས་ཁང་ནས་མི་མང་བདག་ཏུ་རེད་ཤག་འོ་དེ་ནང་ལ་དེ་སྐུ་ངོ་སྲིད་སྐྱོང་གིས་བཀའ་སློབ་གནང་སོང་། འོ་དེ་མི་མང་བཀའ་སློབ་གནང་། ཨ་ནི་བཀའ་སློབ་གནང་ཚར་བའི་རྗེས་ལ་ད་ལྟ་སློབ་གྲྭའི་གི་སློབ་སྤྱི་དང་ཁོ་རང་ཚོ་མཉམ་དུ་བཀའ་མོལ་གནང་ནས་ཅིག་མ་འོངས་པ་བོད་དོན་སྐོར་ལ་རྒྱབ་སྐྱོར་གནང་ཡ་དང་དེ་ནས་དེ་ཡང་ཅིག་སློབ་ཕྲུག་ལེན་ཡ་དང་དེ་འདྲའི་ཐོག་ལ་བཀའ་མོལ་བྱུང་སོང་ལོ། དེ་བྱུང་ཨ་ནི་18ཀྱི་དགོང་དག་དེ་ཨ་ནི་ང་ཚོ་ལས་ཁུངས་གོ་སྒྲིག་འོག་ལ་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་ལ་ཕེབས་བསུའི་གི་གསོལ་ཚིགས་བཤམས་ནས་དེ་ང་ཚོ་ད་ནམ་རྒྱུན་ལས་ཁུངས་དང་འབྲེལ་བ་ཡོད་པའི་གི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཡང་སྤྱི་བཏང་བོད་པ་ལ་དོ་སྣང་ལེན་མཁན་རེ་འདྲ་ཞིག་མི་མང་མང་པོ་ཞིག་དང་གསོལ་སྟོན་བཤམས་ནས་དེ་བཞིན་18ཉིན་འདི་འདྲ་ཞིག་གྲུབ་སོང་ཞུ་ཡ་ཡིན་ལགས། ལགས་སོ། ལགས་སོ། ཨ་ནི་སྐུ་ངོ་ལུང་རྟོགས་ལགས་ཁྱེད་ང་ཚོ་གནས་ཚུལ་གོ་ཡ་བྱས་པ་ན་ཁྱེད་ཚོ་བ་རེད་ད་སྐུ་ངོ་སྲིད་སྐྱོང་མཆོག་ནས་ད་ལྟ་ཉི་ཧོང་གི་གྲོས་ཚོགས་ཀྱི་ད་གང་ཅི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཁྲིམས་བཟོ་དང་མཇལ་འཕྲད་གནང་ཇི་ལྟར་བྱུང་ཡིན་པ་ཞིག་ད་འདི་གནས་ཚུལ་ཐོན་པར་ཆ་བཞག་ན་དེ་ཞག་ཉི་ཧོང་གྲོས་ཚོགས་ནང་ལ་ཡ་ཅིག་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་མང་རུ་ཐེབས་པ་རེད། ལགས་རེད། ད་ག་རེད་ལགས། ད་ཁ་སང་ཆུ་ཚོད་2པ་ནས་ཆུ་ཚོད་3པ་ཡོལ་བར་དུ་ལ་དེ་སྐུ་ངོ་སྲིད་སྐྱོང་བཀའ་སློབ་དང་དེ་ནས་དང་པོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་ལྟ་ཚོགས་གཙོ་ཤི་མོ་མུ་ར་ལགས་བྱས། དེ་ནས་ཚོགས་གཞོན་དང་ཁོ་རང་ཚོ་ལས་བྱེད་རྣམ་པ་ཚོ་མཇལ་འཕྲད་བྱས། དེའི་རྗེས་ལ་ད་ལྟ་སྐུ་ངོ་སྲིད་སྐྱོང་བཀའ་སློབ་བྱས་ནས་འདུག་བཀའ་སློབ་གནང་སོང་། བཀའ་སློབ་མ་གནང་གོང་ལ་ང་ཚོ་ཚོགས་གཙོ་ཤི་མོ་མུ་ར་ལགས་ཀྱིས་ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ལ་དེང་སང་ཉི་ཧོང་ནང་ལོགས་རེད། གྲོས་ཚོགས་ནང་ལ་རེད། དོ་སྣང་དེ་ཆེ་རུ་ཕྱིན་ཡོད། སྔ་མོ་ཡིན་ན་ད་ལྟ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལ་80ལྷག་ཙམ་མ་ཞིག་ཡོད་མ་རེད། དེ་རིང་སང་90ཚར་ནས་དེ་གང་ལྟར་བོད་དོན་སྐོར་ལ་གདུང་སེམས་མཉམ་སྐྱེད་གནང་མཁན་དེ་མང་རུ་དང་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་འདྲ་མཚོན་གྱི་ཡོད། ཁོ་རང་དེ་འདྲ་གསུངས་སོང་ལགས། ཉི་ཧོང་གྲོས་ཚོགས་ནང་ལ་ང་ཚོ་བོད་དོན་ཐོག་ལ་དེ་འདྲ་རྒྱབ་སྐྱོར་ནས་ཤུགས་ཆེ་རུ་འགྲོ་རྒྱུ་མཚན་ཅིག་ག་འདྲ་ཆགས་ཡོད་ན། སྤྱིར་བཏང་ད་ལྟ་ནི་གཞུང་འཛིན་ཚོགས་པ་གི་ནི་གྲོས་ཚོགས་འཐུས་མི་མང་པོ་ཅིག་རེད། དེ་ནས་ང་ཚོ་བོད་དོན་གྱི་འདི་འཐབ་རྩོད་འདི་ཞི་བ་དང་། དེ་ནས་འགྲོ་བ་མིའི་ཐོབ་ཐང་དང་ཞི་བདེ་དང་མང་པོ་ཅིག་གི་ཐོག་ལ་གཞི་ནས་བཞག་དུས་སྐབས་ལ་ང་ཚོའི་འཐབ་རྩོད་འདི་དཔེ་ཞི་བའི་འཐབ་རྩོད་ཅིག་རེད་ཟེར་ནས་ཞི་བའི་འཐབ་རྩོད་དེ་ལ་དཔེ་ཞེ་པོ་རྩ་ཆེན་པོ་བརྩིས་གནང་གི་འདུག་ཨ་ལོ། ཉི་ཧོང་སྐོར་ལ་ཞི་བདེའི་ལུང་པ་ཅིག་ཡོང་དུས་དེ་བཞིན་ནས་ང་ཚོའི་འཐབ་རྩོད་འདི་དཔེ་དབུ་མའི་ལམ་དང་འདི་འདྲའི་གཞི་ལ་བཞག་ཡིན་དུས་སྒང་ལ་འདི་གའི་གཞི་ལ་བཞག་པའི་ཐོག་ནས་གྲོས་ཚོགས་འཐུས་མི་རྒྱབ་སྐྱོར་གནང་ཡ་དེ་ཞེ་པོ་ཅིག་སྟབས་བདེ་བོ་དང་། ལས་སླ་རུ་འགྲོ་བ་དེ་ལ་དབྱིངས་ལེན་མཁན་དང་དོ་སྣང་ལེན་མཁན་ཤུགས་ཆེ་རུ་འགྲོ་དགོས་ས་རེད་ལོ། ལགས་སོ། ཨ་ནི་རོང་ཚོ་ལགས་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་ནས་གྲོས་ཚོགས་ནང་ལ་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་དང་མཇལ་འཕྲད་དང་བཀའ་སློབ་ཙམ་ཞིག་བཀའ་སློབ་གཙོ་བོ་ག་རེ་གནང་ཡིན། བཀའ་སློབ་གཙོ་བོ་ད་མེད་པའི་འདི་གསུངས་སོང་། སྐུ་ངོ་སྲིད་སྐྱོང་ད་དེ་རིང་སང་སྐུ་ངོ་ད་འཛམ་གླིང་ག་ས་ག་ལ་ཕེབས་ཡོད་དེ་ཡིན་ནའི་ཉི་ཧོང་ནང་བཞིན་གྱི་གྲོས་ཚོགས་འཐུས་མི་མི་འབོར་མང་པོ་དེ་འདྲས་ཅིག་གིས་ཅིག་བོད་དོན་རྒྱབ་སྐྱོར་གནང་མཁན་དེ་ཉི་ཧོང་གཅིག་པོ་རེད་ཟེར་དང་འདི་ག་འདྲ་འཛམ་གླིང་ག་ས་ག་ལ་དཔེ་ཉི་ཧོང་དེ་དཔེ་ལ་བཞག་ནས་འདུག་ག་ས་ག་ལ་ཉི་ཧོང་ལ་ད་དུང་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། དེ་དང་ང་ཚོའི་གི་འཐབ་རྩོད་དེ་དཔེ་ཞི་བའི་གི་འཐབ་རྩོད་ཅིག་ཡིན་དུས་ཙང་དབུ་མའི་ལམ་གྱི་ཐོག་ནས་རྒྱ་མི་དང་དཔེ་ཞི་བའི་ཐོག་ནས་བཀའ་མོལ་ཞུ་ཡས་གི་དེ་ལ་འབད་བརྩོན་ཞུ་གི་ཡོད། དེ་ལ་ག་འདྲ་ལྷན་རྒྱས་ཚང་མ་གི་རྒྱབ་སྐྱོར་གནང་རོགས་གནང་ཟེར། ད་ག་འདྲ་བར་དུ་ཉི་ཧོང་གི་དེ་རྒྱབ་སྐྱོར་གནང་མཁན་དེ་མང་རུ་མང་རུ་འགྲོ་གི་ཡོད་པ་དེ་ད་ལྟ་དཔེ་ད་འདྲ་ཡིན་ནའི་ལུང་པ་གཞན་པའི་གི་མི་མང་མང་པོ་ཅིག་ལ་ག་རེ་ཟེར་དགོས་རེད། སེམས་འགུལ་དེ་འདྲ་ཐེབས་ཀྱི་རེད། དེ་འདྲ་ཐེབས་ཀྱི་འདུག་ཟེར་ནས་སྐུ་ངོ་སྲིད་སྐྱོང་དེ་འདྲ་བཀའ་གནང་སོང་ལོ། ཨ་ནི་སྐུ་ངོ་ལུང་རྟོགས་ལགས། རྩ་བའི་ཅིག་ཉི་ཧོང་ནང་ཅིག་ཉི་ཧོང་གི་ཅིག་རྒྱ་ཆེའི་མི་མང་རང་གིས་ཅིག་ང་ཚོ་བོད་ཟེར་བ་དང་ཅིག་བོད་མི་ཟེར་བ་ཤེས་རྟོགས་ཡོད་མཁན་དེ་མང་རུ་ཡོད་ན། དེ་ཤུགས་ཆེན་པོ་རེད་ལོ། ད་དཔེར་ན་གོང་ས་མཆོག་ཡིན་ན་ལོ་ལྟར་རེ་ཆིབས་བསྒྱུར་བསྐྱང་དགོས་པ་རེད། དེ་ནས་གོང་ས་མཆོག་བཀའ་སློབ་གསན་བཞེས་གནང་མཁན་དེ་མང་པོ་རེད། ཉི་ཧོང་ཁོ་རང་ནང་པའི་ལུང་པ་ཅིག་ཡིན་དུས་སྒང་ལ་བོད་དོན་སྐོར་རྒྱབ་སྐྱོར་གནང་མཁན་ཤུགས་ཆེན་པོ་རེད་ལོ། ལགས་སོ། འདི་ང་ཚོ་ཕ་གིའི་ཉི་ཧོང་ལ་ཡང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ཅིག་འདི་ཡོད་ན་མེད་ན། ཡོད་རེད་ལ། བོད་རིགས་སྤྱི་མཐུན་ཚོགས་པ་ད་ང་ཚོ་སྤྱིར་བཏང་ལྷན་རྒྱས་གསུངས་པ་ནང་བཞིན་རེད། ད་ཨ་རི་དང་ལུང་པ་གཞན་པ་ཚོ་ལ་ང་ཚོ་བོད་པ་སྐྱབས་བཅོལ་མང་པོ་རེད་དེ། ཉི་ཧོང་ནང་ལོགས་ལ་ད་བོད་པ་100ལྷག་ཙམ་ཡོད་མེད་ཅིག་རེད། དེ་གའི་དེ་ཨིན་ཇི་ཀོ་མིན་ཅིན་ཡི་ཟེར་ནས་བྱས་ན་སྤྱི་མཐུན་ཚོགས་པ་ཟེར་བ་ཞིག་མིང་ཙམ་ཙམ་མ་ཤེས་ཏེ་ཞེ་པོ་ཤུགས་ཆེན་པོ་དེ་འདྲ་ད་གང་ཡང་མ་རེད། ད་ཡིན་ནའི་ང་ཚོ་ཉུང་ཉུང་ཡིན་ནའི་དེ་ལས་འགུལ་གང་ཐུབ་ཐུབ་སྤེལ་དགོས་རེད། དཔེར་ན་ཁ་སང་གནམ་ཐང་ལ་ཡིན་ནའི་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་བོད་པ་བཅུ་གྲངས་ཤིག་ཕེབས་ནས་བོད་པའི་རྒྱལ་དར་ཙམ་ཡིན་ཞིག་འདུག་ག་ལ་མི་མང་པོ་ཞིག་གིས་དོ་སྣང་ལེན་གྱི་འདུག་ལ། དེ་བོད་པ་འདུག་ག་ཟེར་མཁན་འདྲ་ནི་ང་ཚོ་བོད་པའི་གི་བུད་མེད་ཚོ་གི་ཕྱུ་པ་དེ་ཚོ་མཆོད་ཡོད་དུས་ག་ལ་ཕྱུ་པ་དེ་ཚོ་གཟིགས་དུས་ག་ལ་མི་ཚང་མ་གིས་ཅིག་ག་རེ་ཟེར་དགོས་རེད། དོ་སྣང་ལེན་གནང་གི་འདུག་ཨ་ལོ། ལགས་རེད། དེ་འདྲ་ཞིག་སྤྱི་མཐུན་ཚོགས་པ་ཁོ་རང་ལས་འགུལ་སྤེལ་གནང་ཟིན་འདུག་སྤྱི་བཏང་མི་ད་གང་ལྟར་ ནུས་པ་ཆེ་ཆུང་ཅིག་ལ་མེད་པའི་ལས་འགུལ་སྤེལ་གནང་དགོས་རེད་ང་ཚོ་ལ་འདི། དགོངས་དོན་ལ་ད་ཕྱིས་སུ་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་གལ་ཆེ་ཤོས་ཅིག་ག་གནང་འདུག་ཞུ་ན་ད་ཕྱིས་སུ་ཕྱི་རྒྱལ་ལུང་པ་ཡ་དེ་ནས་བོད་པའི་སྤྱི་ཚོགས་དེ་རྒྱ་ཆེར་ཆེར་ཕྱིན་བོད་པ་མང་རུ་མང་རུ་མང་རུ་འགྲོ་བ་བྱས་ཙང་བོད་པའི་སྤུ་གུ་ཚོ་ཡ་ད་སྤུ་གུ་མང་པོ་ཞེ་པོ་ཅིག་ད་གང་ཅི་ཕྱི་རྒྱལ་ལུང་པ་འཚར་ལོངས་བྱེད་སྐྱེ་དགོས་པ་བྱས་ཙང་ཁོང་ཚོ་ཡ་ཅིག་ང་རང་ཚོ་བོད་ཀྱི་རིག་གཞུང་དང་སྐད་ཡིག་བསླབ་ཡ་འདི་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བཀའ་ནན་པོ་ཞེ་པོ་ཅིག་གནང་དགོས་ཟེར། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཅིག་ཉི་ཧོང་ནང་ལ་སྐྱེས་པའི་གི་སྤུ་གུ་ཚོ་ཡ་ཅིག་བོད་སྐད་བསླབ་ཡ་འདི་ཅིག་གཟའ་ཉི་མ་དང་སྤེན་པ་དང་བོད་སྐད་བསླབ་ཡ་འདི་ལས་རིམ་འདྲ་ཡོད་ན་མེད་ན། ད་འདི་འདྲའི་ལས་རིམ་ཡང་ད་ཁོ་རང་བོད་པའི་སྤྱི་མཐུན་གྱི་ཚོགས་པའི་གི་འོག་ནས་སྤྱི་བཏང་གི་དུས་དུས་ལ་འདི་འདྲའི་ཚོགས་གནང་ཡ་དེ་འདྲ་ཡོད་རེད་ལ། ད་དཔེར་ན་མཚམས་མཚམས་ཟློས་གར་ཚོགས་གནང་ཡ། མཚམས་མཚམས་སྤྲོ་སྐྱིད་ཚོགས་འགོ་ཚུགས་གནང་ཡ། དེ་འདྲའི་མཚམས་མཚམས་གནང་བ་མ་གཞི་གཏན་དུ་དེ་འདྲའི་གཟའ་མཇུག་ལ་ད་ལྟ་བུ་ང་ཚོ་ཕྱི་རྒྱལ་ཁག་ལ་གནང་འདུག་དེ་འདྲའི་ཡང་ད་ཡོད་མ་རེད། ད་ཡིན་ནའི་གང་ཐུབ་ཐུབ་ཀྱི་སྤྱི་བཏང་ལས་འགུལ་སྤེལ་གནང་ཡ་ད་དེ་ཚོ་ད་གནང་དགོས་པ་རེད་ལ། དེ་བྱས་ནས་དཔེར་ན་དེ་རིང་ད་ང་ཚོ་དེ་ལ་འཇར་པན་ལ་རྒྱབ་སྐྱོར་གནང་མཁན་མང་པོ་ཡོད་རེད། དེ་ཚོ་ཚང་མ་གི་བོད་པའི་ནང་ཆོས་དང་འབྲེལ་བའི་རིག་གཞུང་དེ་རྩ་ཆེན་པོ་རེད། དེ་ཚོ་ལ་དཔེ་དོ་སྣང་ལེན་མཁན་དེ་འདྲ་མང་པོ་ཡོད་དུས། དེ་གང་ཐུབ་ཐུབ་ཀྱིས་ང་རང་ཚོའི་ཉི་ཧོང་ནང་དོ་སྣང་ལེན་མཁན་ཡག་པོ་འདུག་ཞུ་ཡ་ཡིན་ལོ། ཨ་ནི་དགོངས་དོན་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཉི་ཧོང་ནང་ད་དུང་མང་ལ་བཞུགས་ད་སང་ཉིན་བར་ཡང་མཛད་རིམ་ག་རེ་ཡིན། ལགས་རེད། ད་སང་ཉིན་དེ་ནས་ཕར་ཉི་ཧོང་གི་ད་རྒྱལ་ས་རྙིང་པ་ཁྱོ་ཏོ་ཕྱོགས་ལ་ཕར་ཕེབས་ནས་ཁྱོ་ཏོ་ལ་ད་དགོན་པ་རྙིང་པ་ཅིག་ཡོད་རེད་ལ། མེ་ཡོ་ཤིན་ཇི་དགོན་པ་དགོན་པ་ཆེན་པོ་ཞིག་ད་རེད་ལ། དེ་སྔོན་མ་སྐྱབས་མགོན་རིན་པོ་ཆེ་གོང་ས་མཆོག་ཕྱི་ལོ་1984ལ་ཆིབས་བསྒྱུར་བསྐྱངས་ཡོད་རེད། དེ་ལ་ཕ་གའི་མཁན་པོ་དེ་མཉམ་དུ་མཇལ་འཕྲད་གནང་ཡ་བྱས། དེ་ནས་དེའི་དགོང་མོ་དེ་ཨོ་ས་ཀ་ལ་ཚུར་རྒྱལ་སར་ཕེབས་ནས་དེ་མི་མང་ལ་བཀའ་སློབ་དང་། དེ་ནས་བོད་དོན་ངོ་སྤྲོད་ཚོ་ལ་བཀའ་སློབ་གནང་ཡ་ཡོད་རེད་ལ། སང་ཉིན་དེ་བྱས། དེ་ག་ནས་ཏ་རིག་2 པའི་23ལ་ཕར་རྒྱ་གར་ལ་ཕར་ཞབས་སོར་འཁོད་ཡོད་རེད་ཞུ་ཡིན་ལོ། ལགས་སོ། བྱས་ན་དགོངས་དོན་ལ་བྱས་ན་ད་དུས་ཚོད་ལ་བྱས་ན་འདི་ཅིག་ལ་ཐུགས་རྗེ་གནང་ཞུ་གི་ཡིན། ད་ཕ་གིར་ཡང་ཕྱི་པོ་ཞིག་ཆགས་ཚར་འདུག་ཨ། ལགས་སོ། རྒྱལ་མཚན་ལགས་འདུག་སེ་ངོ་སྤྲོད་གནང་ཡ་གོ་སྐབས་གནང་ཐུགས་རྗེ་ཆེ་ལོ། ལགས་སོ། ཅིག་དགོངས་དོན་ལ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། གོང་དང་ཅིག་ཞུ་ཟིན་ནི་ཉི་ཧོང་རྒྱལ་ས་ཊོ་ཀྱོ་ལ་ཡོད་པའི་སྐུ་ཚབ་དོན་གཅོད་དགོངས་རུང་དོ་ལགས་རེད། དགོངས་རུང་དོ་ལགས་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་རྒྱལ་མཚན་ལགས། ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁེ་ན་ཌ་གི་སྲིད་བློན་སྐུ་འཁོར་རྒྱ་གར་ལ་རྒྱལ་དོན་འཚམས་འདྲི་ལ་ཕེབས་དུས་གནམ་ཐང་ལ་སྣེ་ལེན་གནང་ས་ལ་རྒྱ་གར་གྱི་ཕྱི་འབྲེལ་ལྷན་ཁང་གི་བློན་ཆེན་ཚོས་བཅར་ཡོད་པ་ལ་ཆབ་སྲིད་དབྱེ་ཞིབ་པ་ཚོས་ཀྱི་དོ་སྣང་ཆེན་པོ་བཟོ་བཞིན་ཡོད་སྐོར་རྡོ་རྗེ་ཚེ་བརྟན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དུ་ཡོད་ཀྱི་ཡིན། རྒྱལ་ཁབ་གཞན་གྱི་འགོ་ཁྲིད་ཚོ་རྒྱ་གར་ལ་འཚམས་འདྲིར་ཕེབས་ན་རྒྱ་གར་གྱི་སྲིད་བློན་རྣམས་གནམ་ཐང་ལ་ཕེབས་ནས་ཕྱི་ཡི་རྒྱལ་ཁབ་ཀྱི་འགོ་ཁྲིད་ཁག་ལ་ཕེབས་བསུ་ཞུ་བའི་ལམ་སྲོལ་བཟང་པོ་ཞིག་ཡོད་པ་དང་། ཉེ་ཆར་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་རྒྱ་གར་ལ་འཚམས་འདྲིར་ཕེབས་པའི་སྐབས་སུ་སྲིད་བློན་མོ་དིས་དངོས་སུ་གནམ་ཐང་ལ་ཕེབས་བསུར་བཅར་ཏེ། ཁོང་གིས་སྲིད་བློན་ནེ་ཐན་ཡ་ཧུ་རྟེན་གཞི་གཉིས་ལ་ཕེབས་བསུ་གཟབ་རྒྱས་བྱས་ཡོད་པ་དང་། གཟའ་འཁོར་འདིར་ཁ་ན་ཌའི་སྲིད་བློན་དང་སྐུ་འཁོར་རྣམས། ཁ་ན་ཌའི་ཚོང་དོན་སྐུ་ཚབ་ཚོགས་པ་ཆེན་པོ་ཞིག་རྒྱ་གར་ལ་འཚམས་འདྲིར་ཕེབས་སོང་། རྒྱ་གར་གྱི་ཞིང་ལས་ལྷན་ཁང་གི་དམའ་རིམ་བློན་ཆེན་ཞིག་གནམ་ཐང་ལ་ཕེབས་བསུ་བཅར་ཡོད་པ་དང་། སྲིད་བློན་མོ་དིས་དངོས་སུ་གནམ་ཐང་ལ་ཕེབས་ནས་ཁ་ན་ཌའི་སྲིད་བློན་ལ་སྣེ་ལེན་ཞུས་མེད་པ་རེད། ཉམས་ཞིབ་པ་ཚོས་སྲིད་བློན་མོ་དིས་གནམ་ཐང་ལ་མ་ཕེབས་པར་ཁ་ན་ཌའི་གཞུང་དང་སྲིད་བློན་ཁྲུ་རོ་ཌོ་ལ་རྣམ་འགྱུར་མ་འདྲ་བ་ཞིག་བསྟན་པ་རེད་ཅེས་འགྲེལ་བཤད་བརྒྱབ་སྟེ། རྒྱ་གར་དང་ཁ་ན་ཌའི་འབྲེལ་བ་བཟང་པོ་མེད་པའི་གླེང་སློང་བྱེད་ཀྱི་ཡོད་མོད། ཡིན་ནའང་ཁ་ན་ཌའི་སྲིད་བློན་གྱིས་སྲིད་བློན་མོ་དིས་གནམ་ཐང་ལ་སྣེ་ལེན་ཞུ་རུ་མ་ཕེབས་པར་འཁང་ར་གང་ཡང་བཤད་མེད་པ་དང་། ཁོང་གིས་བོམ་བེ་གྲོང་ཁྱེར་དུ་ཁ་ན་ཌ་དང་རྒྱ་གར་གྱི་ཚོང་དོན་གླེང་སྟེགས་ལ་གཏམ་བཤད་བྱས་པའི་རྗེས་སུ་གསར་འགོད་པ་ཚོས་བཤད་པ་ལྟར་ན། ང་ཚོ་མི་མང་པོ་དང་ཉི་མ་མང་པོ་རྒྱ་གར་ལ་འདུག་རྩིས་ཡོད་པར་དམིགས་ཡུལ་གཅིག་ཡོད། དེ་ནི་རྒྱ་གར་དང་ཁ་ན་ཌའི་ཚོང་ལས་དང་དཔལ་འབྱོར་གྱི་འབྲེལ་བ་ཡར་རྒྱས་གཏོང་རྒྱུའི་ཆེད་དུ་ཡིན། ཁ་ན་ཌ་ལ་མཚོན་ན་རྒྱ་གར་ཧ་ཅང་གི་གནད་འགག་ཅིག་ལ་བརྩི་བཞིན་ཡོད། ང་ཚོས་མ་རྩ་འཛུགས་འཇོག་གི་གྲོས་མཐུན་ཁག་ཅིག་ལ་མིང་རྟགས་བཀོད་ཡོད། རྒྱ་གར་གྱི་བཟོ་ཚོང་ལས་ཁང་ཁག་གིས་ཁ་ན་ཌར་ཁ་སྒོར་དུང་ཕྱུར་10ལྷག་མ་རྩ་འཛུགས་རྒྱུར་དགའ་བསུ་ཡོད། རྒྱ་གར་གྱི་བཟོ་ཚོང་ལས་ཁང་ཁག་གིས་ཁ་ན་ཌར་ཁ་སྒོར་དུང་ཕྱུར་10ལྷག་མ་རྩ་བཙུགས་ན་ཁ་ན་ཌའི་སྤྱི་དམངས་5800ཙམ་ལ་ལས་ཀ་སྤྲོད་ཐུབ་ཅེས་བཤད་པ་དང་། རྒྱ་གར་གཞུང་གིས་ཁ་ན་ཌའི་སྲིད་བློན་ལ་ཕེབས་བསུ་གཟབ་རྒྱས་ཞུས་མེད་པར་སིག་རྒྱལ་པོ་མཐའ་ལུང་རིང་ལུགས་པ་མང་པོ་ཞིག་ཁ་ན་ཌར་ཡོད་པ་མ་ཟད། ཁོ་ཚོས་རྒྱ་གར་གྱི་པན་ཇབ་མངའ་སྡེ་ཁ་ལི་སི་ཐན་རང་བཙན་རྒྱལ་ཁབ་ཅིག་ལ་བསྒྱུར་རྒྱུའི་ཀུན་སློང་བཅངས་ཡོད་པ་དང་། དུས་རབས་སྔོན་མའི་ལོ་རབས་80པའི་ནང་དུ་སིག་རྒྱལ་པོ་ཁ་བྲལ་རིང་ལུགས་པ་ཚོས་རྒྱ་གར་གྱི་དབང་སྒྱུར་ལ་ངོ་རྒོལ་བྱས་ཏེ། ཁ་ན་ཌའི་ས་ཐོག་ཏུ་ཡོད་པའི་སིག་རྒྱལ་པོ་ཚོ་ཁ་ན་ཌའི་གཞུང་གི་གདུང་སེམས་མཉམ་སྐྱེད་བྱས་ནས་རྒྱ་གར་གཞུང་ལ་ཕོག་ཐུག་སོང་བ་རེད་ཅེས་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་འདུག། གཟའ་ཟླ་བའི་ཉིན་ཁ་ན་ཌའི་སྲིད་བློན་གྱིས་གསར་འགོད་པ་ཚོར་ང་ཚོས་ཁ་ན་ཌར་ཡོད་པའི་སིག་རྒྱལ་པོ་ཐལ་ལུང་རིང་ལུགས་པ་ཚོར་རྒྱབ་སྐྱོར་བྱེད་ཀྱི་མེད། ཁ་ན་ཌའི་གཞུང་གིས་མངའ་ཁོངས་གོང་བུ་གཅིག་གྱུར་གྱི་རྒྱ་གར་རྒྱལ་ཁབ་གཅིག་གི་རྩ་འཛིན་དང་ལངས་ཕྱོགས་ལ་ངོས་ལེན་བྱེད་ཀྱི་ཡོད་པར་འགྱུར་བ་མེད་ཅེས་འགྲེལ་བཤད་བརྒྱབ་པ་དང་། 2016་ལོར་སྲིད་བློན་ཁྲུ་རོ་ཏོ་ཉི་མ་10་ཐམ་པར་རྒྱ་གར་ལ་འཚམས་འདྲིར་ཕེབས་པའི་སྐབས་སུའང་གནད་དོན་དེ་གླེང་སློང་བྱུང་སྟེ། ཁོང་གིས་སྐབས་དེར་རྒྱ་གར་ལ་འབྲེལ་བ་རྒྱ་སྐྱེད་གཏོང་གི་ཡོད་པ་ཆབ་སྲིད་གཅིག་པུ་མིན། ཁ་ན་ཌས་རྒྱ་གར་ལ་དཔལ་འབྱོར་དང་ཚོང་ལས། ཕྱོགས་གཉིས་ཀྱི་འབྲེལ་བ་སྣ་མང་ཞིག་ཡར་རྒྱས་གཏོང་ཐུབ་པའི་འབད་བརྩོན་བྱེད་བཞིན་ཡོད་ཅེས་འགྲེལ་བ་རྒྱག་དགོས་ཐུག་ཡོད། གཟའ་ལྷག་པའི་ཉིན་ཁ་ན་ཌའི་སྲིད་བློན་དང་པན་ཇབ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཨ་མ་རི་དར་སིང་གཉིས་ཐུག་འཕྲད་གྲོས་མོལ་བྱས་པ་དང་། སྤྱི་ཁྱབ་བློན་ཆེན་ཨ་མ་རི་དར་སིང་གིས་ཁ་ན་ཌར་ཡོད་པའི་སིག་རྒྱལ་པོ་ཐལ་ལུང་རིང་ལུགས་པ་ཚོས་ཁ་ལི་སི་ཐན་རང་བཙན་ལས་འགུལ་བསྐྱར་སློང་བྱ་སྲིད་པའི་བློ་འཚབ་ཡོད། ཁ་ན་ཌའི་གཞུང་གིས་རང་གི་ས་ཐོག་ཏུ་ཡོད་པའི་སིག་རྒྱལ་པོ་ཐལ་ལུང་རིང་ལུགས་པ་ཚོ་གནོན་སྡོམ་བྱ་དགོས། ད་ཐེངས་ཀྱི་ཐུག་འཕྲད་བརྒྱུད་ནས་ཁ་ན་ཌ་དང་རྒྱ་གར་གྱི་འབྲེལ་བ་དང་། རྒྱལ་ཁབ་གཉིས་ཀྱི་དཔལ་འབྱོར་དང་ཚོང་ལས། ཕྱོགས་གཉིས་ཀྱི་མི་དམངས་ཀྱི་འབྲེལ་བ་གཏིང་ཟབ་ཏུ་གཏོང་ཐུབ་པའི་རེ་བ་ཡོད་ཅེས་བཤད་པ་དང་། ཁ་ན་ཌའི་སྲིད་བློན་ཁྲུ་རོ་ཏོ་ཨམ་རི་ཏ་སར་ས་གནས་སུ་ཆགས་ཡོད་པའི་སིག་རྒྱལ་པོ་རྣམས་ཀྱི་གནས་མཆོག་གསེར་གྱི་ལྷ་ཁང་ཆེན་མོ་མཆོད་མཇལ་དུའང་ཕེབས་ཡོད་པ་དང་། གཟའ་པ་སངས་ཉིན་རྒྱ་གར་གྱི་སྲིད་བློན་ན་རིན་དཱ་ར་མོ་དིས་ལྡི་ལི་གསར་པར་ཁ་ན་ཌའི་སྲིད་བློན་ལ་ཐུག་འཕྲད་གྲོས་མོལ་བྱས་ཏེ། ཁོང་ཚོས་ཕྱོགས་གཉིས་ཀྱི་འབྲེལ་བ་ཡར་རྒྱས་གཏོང་ཕྱོགས་ལ་གྲོས་མོལ་བྱ་འཆར་ཡོད་པ་དང་། 1980་གྲངས་སུ་རྒྱ་གར་གཞུང་གིས་སིག་རྒྱལ་པོ་ཁ་བྲལ་རིང་ལུགས་པ་ཚོར་དྲག་གནོན་བྱས་ནས་ཁ་ལི་སི་ཐན་གྱི་རང་བཙན་ལས་འགུལ་རྒྱུན་འཁྱོངས་བྱེད་ཐུབ་མེད་རུང་། ད་དུང་ཡང་རྒྱ་གར་གཞུང་ལ་སིག་རྒྱལ་པོའི་ཁ་བྲལ་ལས་འགུལ་དང་། ཁ་ལི་སི་ཐན་རང་བཙན་རྒྱལ་ཁབ་ཅེས་པའི་ཐ་སྙད་རྣམས་ཧ་ཅང་ཚོར་སྐྱེན་རྣོན་པོ་ཞིག་ཡིན་པར་འགྱུར་བ་ཐེབས་མེད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་རྒྱལ་རྒྱུད་ཀྱི་དཔལ་འབྱོར་འཕར་ཚད་ཆེ་བའི་རྒྱལ་ཁབ་ཁག་བར་གྱི་ཚོང་འབྲེལ་འགོག་རྐྱེན་ཡོད་པ་ཚོ་མེད་པ་བཟོ་རྒྱུ་གི་གྲོས་གཞི་གསར་པ་གསལ་སྒྲོག་བཟོས་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དུ་ཡོད་རྒྱུ་ཡིན། སྔ་ལོའི་ལོ་སྟོད་དུ་སྲིད་འཛིན་ཌོ་ནལ་ཊམ་གྱིས་ཚོང་འབྲེལ་ཁོ་ནས་འཐེན་པ་དང་། ཨ་མི་རི་ཀའི་ལས་ཀ་སྲུང་རྒྱུ་གལ་ཆེར་ངོས་འཛིན་ཏེ། ཚོང་འབྲེལ་ཁང་གི་དངོས་གཞིའི་ཚོགས་མི་རྒྱལ་ཁབ་12་གང་ཅིས་མེད་པར་གྱུར་བ་དང་། ཡིན་ནའི་ད་ལྟའི་ཆར་གནད་ཆེའི་ཚོགས་མི་ཨ་མི་རི་ཀ་མེད་པར་ལག་ལེན་བསྟར་ལ་ཉེ་བར་གྱུར་ཡོད་པ་རེད། སྔོན་མའི་སྒྲིག་གཞིའི་ནང་གསལ་གློག་རིག་རྒྱུ་དངོས་ཀྱི་ཐོབ་ཐང་ཐེ་བའི་དོན་ཚན་20་ལྷག་ཡོད་པ་ཕྱིར་འཐེན་ངམ་བསྒྱུར་བཅོས་བཏང་སྟེ། ཕྱི་ཟླ་3་པའི་ནང་གཞུང་འབྲེལ་གྱི་མིང་རྟགས་འགོད་རྒྱུ་དང་། ཉི་ཧོང་གིས་སྣེ་ཁྲིད་པའི་ལྷག་འཕྲོས་ཚོགས་མི་རྒྱལ་ཁབ་11་གིས་ཕྱི་ཟླ་དང་པོའི་ནང་བསྒྱུར་བཅོས་བཏང་བའི་ཚོང་དོན་མཐའ་བསྡོམས་པ་མ་ཟད། ཊེན་སི་པེ་སི་ཕིག་མཉམ་ལས་ཁང་གིས་ཞིབ་ཚགས་པ་དང་ཡར་རྒྱས་ལྡན་པའི་གྲོས་གཞི་ངོས་འཛིན་ཏེ། ཕྱི་ཟླ་3་པའི་ཚེས་8་ཉིན་ཆི་ལི་ཡུལ་དུ་མིང་རྟགས་འགོད་ཀྱི་ཡོད་པ་རེད། འཛམ་གླིང་གི་རྒྱལ་ནང་ཐོན་འབབ་ལ་གཞིགས་པའི་བརྒྱ་ཆ་13་ལྷག་ཙམ་མམ། ཨ་སྒོར་ཁྲག་ཁྲིག་ཆེན་མོ་10་དམའ་རུ་གཏོང་རྒྱུ་ཡིན་རུང་། ཨ་མི་རི་ཀ་ཡོད་ན་བརྒྱ་ཆ་40་ཙམ་དང་། སིད་ནེ་གཙུག་ལག་སློབ་གྲྭའི་ཁྲིམས་ཀྱི་དགེ་ཆེ་ཁིམ་པོ་ལི་ཝོ་ཏ་ཧོལ་གྱིས། ད་ཡོད་ཚོགས་མི་རྒྱལ་ཁབ་11་གིས་གྲོས་ཆོད་ནང་གསལ་དོན་ཚན་མང་པོར་བསྒྱུར་བཅོས་ཐོག་སྨན་སྦྱོར་ལ་སོགས་པའི་རྩོད་རྙོག་ཆེ་བའི་རིགས་བར་མཚམས་བཞག་པ་གསུངས་འདུག་ཨ་མི་རི་ཀའི་གྲོས་བསྡུར་བས་དགོས་འདུན་བཏོན་པའི་གློག་རིག་རྒྱུ་དངོས་ལ་སོགས་པའི་སྨན་སྦྱོར་ཉེས་སྲིད་འགོག་པ་འདེགས་སྐུལ་རྗེས་ཐོག་མའི་ཚོགས་མི་12་ཀྱིས་བསྒྱུར་བཅོས་གང་ཙམ་གཏོང་དགོས་བྱུང་ཡོད་ཀྱང་། གཞུང་ཁ་ཤས་དང་ལས་འགུལ་བས་སྨན་གྱི་རིན་གོང་ཆེས་འཕར་བར་བློ་འཚབ་བྱས་པ་ཡིན་པ་འདུག་ཉི་ཧོང་གི་གཞུང་འབྲེལ་ལས་བྱེད་པ་དང་ཚོགས་མི་རྒྱལ་ཁབ་ཚོས་ལམ་ལུགས་གང་ཅིའི་འོག་གྲོས་མཐུན་བྱུང་སྟེ། ཨ་མི་རི་ཀས་རང་སྲོག་བཅད་པ་མང་དུ་འགྲོ་བར་གདོང་ལེན་བྱེད་རྒྱུར་ཕན་ཐོགས་དང་། ཡིན་ནའི་མཉམ་འབྲེལ་ཚོང་ལས་ཁང་གིས་ཨ་མི་རི་ཀས་རིམ་པས་ཚོགས་ཁོངས་སུ་ཞུགས་པར་རེ་བ་དང་། གཟའ་ལྷག་པ་ཉིན་ནིའུ་ཛི་ལན་ཚོང་དོན་བློན་ཆེན་ཌེ་བིད་པཱ་ཀར་གྱིས་འཛམ་གླིང་ཚོང་དོན་ཁང་གི་སྒྲིག་གཞི་དང་བསྟུན་པའི་ལག་ལེན་བསྟར་རྒྱུའི་རྙོག་དྲ་ཆེ་རུ་འགྲོ་བའི་རྐྱེན་གྱིས། CPTPP གྲོས་གཞི་དེ་བས་གལ་ཆེ་བ་གསུངས་པ་རེད། སྲིད་འཛིན་ཊམ་གྱིས་ཟླ་བ་སྔོན་མ་སུའུ་ཙར་ལན་ནང་འཛམ་གླིང་གི་དཔལ་འབྱོར་ལྷན་ཚོགས་སྐབས་གལ་ཏེ་གྲོས་གཞི་ཡག་པོ་བྱུང་ན་ཨ་མི་རི་ཀས་ ཚོང་ལས་མཉམ་འབྲེལ་ཁོངས་སུ་བསྐྱར་དུ་ཞུགས་སྲིད་པ་གསུངས་ན་ཡང་། གཟའ་ལྷག་པ་ཉིན་སྐུ་ཞབས་པར་ཀར་གྱིས་ཨ་མི་རི་ཀས་ལོ་ཤས་ནང་མཉམ་འབྲེལ་ཁོངས་བསྐྱར་དུ་ཞུགས་མི་སྲིད་པ་དང་། ཝ་ཤིང་ཏོན་གྱིས་CPTPP་ཁོངས་སུ་ཡང་བསྐྱར་ཞུགས་འདོད་ཡོད་པ་བཤད་ཀྱང་། ཚོགས་མི་རྒྱལ་ཁབ་གཞན་ཚོས་བསམ་ཚུལ་གང་ཡང་མེད་པར་འགྱུར་རྒྱུ་ཁག་པོ་རེད་གསུངས་པ་རེད། ཨོ་སི་ཁྲོ་ལི་ཡའི་ཚོང་དོན་བློན་ཆེན་སི་ཊི་ཝེན་སིའོ་པོས་དྲ་གནས་ནང་། TPP་མཉམ་འབྲེལ་ཚོགས་པའི་རྒྱལ་ཁབ་11་གིས་ཨོ་སི་ཁྲོ་ལི་ཡ་ལ་ཨེ་ཤི་ཡ་དང་ཨ་མེ་རི་ཀ་ནང་དཔྱ་ཁྲལ་མེད་པའི་ཚོང་ལས་གསར་པའི་ཐོག་སོ་ནམ་དང་། བཟོ་ལས། གཏེར་འདོན་ལ་སོགས་པའི་ལས་ཀར་རོགས་རམ་ཐོབ་རྒྱུ་བཀོད་ཡོད་པ་རེད། ནིའུ་ཛི་ལན་གཞུང་གིས་CPTPP་མཉམ་ལས་ཁང་ནས་གླིང་ཕྲན་གྱི་དཔལ་འབྱོར་ལ་ཡུ་སྒོར་ཐེར་འབུམ་གཅིག་དང་དུང་ཕྱུར་གཉིས་སམ་ཨ་སྒོར་ས་ཡ་881་དང་འབུམ་40་ཡར་རྒྱས་འགྲོ་བར་རེ་བ་དང་། ཞི་བདེ་རྒྱ་མཚོའི་རྒྱུད་ཀྱི་ཚོང་ལས་མཉམ་འབྲེལ་གྱི་ཁོངས་སུ་ཨོ་སི་ཁྲུ་ལི་ཡ་དང་བྷུ་ནའི། ཁེ་ན་ཌ། ཆི་ལི། མ་ལེ་ཤི་ཡ། མེག་སི་ཀོ། ནིའུ་ཛི་ལན། ཕུ་རུ། སིང་ག་པོར། བི་ཡེ་ནམ་དང་ཉི་ཧོང་བཅས་རྒྱལ་ཁབ་11་ཡོད་པ་རེད། ཨ་མི་རི་ཀས་བསྒྱུར་བཅོས་གཏོང་རྒྱུ་ཞིག་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་ཐོག་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་དེ་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། ཟ་ཕོའམ་ཟ་མོ་ལོ། ཟ་སོགས་ནི་བོད་ནང་མི་རྣམས་ཀྱིས་སྲོལ་རྒྱུན་ནས་ཟ་བའི་རི་སྐྱེས་ཀྱི་སྔོ་ཚལ་ཞིག་རེད། ཚལ་དེ་དཔྱིད་ཀ་ཟ་མ་སྐོམ་པའི་སྐབས་སུ་སྐྱེ་གི་ཡོད་པ་དང་། མི་རྣམས་ཀྱིས་དེ་ནི་ཕལ་ཆེར་མི་སྐྱོ་པོ་ཡིས་ཟ་རྒྱུའི་ཚལ་ལྟ་བུ་ལ་ངོས་འཛིན་བྱེད་ཀྱི་ཡོད་ཅིང་། རྗེ་བཙུན་མི་ལ་རས་པ་ཡིས་ཟ་མོ་ལོ་ལས་ཟ་རྒྱུ་མ་རག་པ་དེ་ནི་ཁོང་གི་འཚོ་བ་ཅི་འདྲ་སྐྱོ་པོ་ཡིན་པའི་དཔེ་མཚོན་འཇོག་ས་ཞིག་ཆགས་ཡོད་པ་རེད། འོན་ཀྱང་དེ་ག་ནུབ་ཕྱོགས་སུ་ཟ་ཕོའམ་ཟ་མོ་ལོ་ཟེར་བ་འདི་འཕྲོད་བསྟེན་ལ་ཕན་ཐོགས་ཧ་ཅང་ཆེན་པོ་ཡིན་པའི་ཟས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེང་སང་འཕྲོད་བསྟེན་ཅན་གྱི་དོ་མིན་ཟས་ཀྱི་ཚོང་ཁང་ཁག་ནང་ལ་གོང་ཆེན་པོ་བརྩིས་ནས་བཙོང་རྒྱུའི་རྒྱུ་ཆ་ཞིག་ཆགས་ཡོད་པ་རེད། ནུབ་ཕྱོགས་ཀྱི་སྨན་པ་དང་འཕྲོད་བསྟེན་མི་སྣ་ཡིས་ཟ་མོ་ལོ་ཡིས་ལུས་ཀྱི་དུག་སེལ་བ་དང་གཙང་མ་བཟོ་བ། ལུས་ཀྱི་ཕུང་ཕྲ་ཡི་ནུས་པ་རྒྱས་པ། ནད་འགོག་པའི་ནུས་པ་ཆེ་རུ་འགྲོ་བ། ཁྲག་འཁོར་རྒྱུག་བཟང་དུ་གཏོང་བ། ལུས་ཀྱི་ནུས་པ་ཡར་རྒྱས་འགྲོ་བ། བུད་མེད་ཀྱི་ཟླ་མཚན་རྒྱུན་ཅན་དུ་འགྱུར་བར་ཕན་ཐོགས་བྱེད་པ། བུད་མེད་ཀྱི་ཟླ་མཚན་གྱི་དུས་ཚོད་རྫོགས་པའི་ལོ་ཚོད་སླེབས་པའི་རྗེས་སུ་དེ་དང་འབྲེལ་བའི་ཕོ་བའི་ན་ཚ་ཆུང་དུ་གཏོང་བ། ལུས་ཀྱི་པགས་པ་ཡག་ཏུ་གཏོང་བ་དང་། དེ་བཞིན་མཁལ་མ་དང་མཁྲིས་པ་ཡི་འཕྲོད་བསྟེན་སྲུང་སྐྱོབ་བྱེད་པ། གཅིན་པ་མངར་འགྱུར་གྱི་ན་ཚ་དང་ཁྲག་ཤེད་དམའ་བའི་ན་ཚ་སྔོན་འགོག་བྱེད་པ། ཚད་གཞི་གྲང་བའི་ན་ཚ་ཆུང་དུ་གཏོང་བ། དབུགས་རྔུབ་གཏོང་གི་ནུས་པ་ཆེ་རུ་འགྲོ་བ་སོགས་ཕན་རྒྱུ་ཡོད་པ་ཞིག་རེད། སྤྱིར་ཟ་ཕོའམ་ཟ་མོ་ལོ་ནི་འགྲོ་བ་མི་ཡིས་བེད་སྤྱོད་ནས་ལོ་ངོ་སྟོང་ཚོ་མང་པོ་འགྲོ་གི་ཡོད་པ་མ་ཚད། སྨན་གྱི་ཆེད་དུ་བེད་སྤྱོད་བྱས་ནས་ན་ཚ་མང་པོ་བཅོས་ཡོད་པ་ཞིག་རེད། དེང་སྐབས་ཟ་མོ་ལོ་ཡིས་འཕྲོད་བསྟེན་ལ་ཕན་པའི་སྐོར་གྱི་ཞིབ་འཇུག་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་པ་དང་། ཞིབ་འཇུག་དེ་ཚོ་ཡིས་འདི་ལ་སྨན་བཅོས་ཀྱི་ནུས་པ་ཡོད་པའི་ངེས་ཤེས་རྙེད་མཁན་མང་དུ་སོང་ཡོད་པ་དེ་ནི་འཕྲོད་བསྟེན་གྱི་ཆེད་དུ་འདི་ཡི་རིན་ཐང་ཆེ་རུ་འགྲོ་བཞིན་པ་ཞིག་རེད། ཝེབ་མེཌ་ཟེར་བའི་དྲ་རྒྱ་ཡི་ཐོག་ལ་གནས་ཚུལ་བཀོད་པ་ལྟར་ན། ཟ་མོ་ལོ་ཡི་རྩ་བ་གཅིན་པ་གཏོང་རྒྱུ་དང་འབྲེལ་བ་ཡོད་པའི་ན་ཚ་བཅོས་ཐབས་ཀྱི་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་པ་དང་། དེ་ཡང་མཚན་མོ་གཅིན་པ་ཤོར་བ་དང་། གཅིན་པ་ཡང་ཡང་ཤོར་བ། གཅིན་པ་གཏོང་དུས་ན་ཟུག་རྒྱག་པ། གཅིན་པ་གཏོང་མི་ཐུབ་པ། གཅིན་སྒོང་ལ་ཟ་འཕྲུག་ལངས་པ་སོགས་ཀྱི་དཀའ་ངལ་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། གོང་ཞུས་དྲ་ཐོག་ལ་མུ་མཐུད་ནས་ཟ་མོ་ལོ་ནི་ཚད་གཞི་ཡི་ན་ཚ་ཡི་ཆེད་དུ་བེད་སྤྱོད་གཏོང་གི་ཡོད་པའི་འགྲེལ་བརྗོད་ཅིག་བྱས་འདུག་དྭངས་མ་ཡི་ཟས་ཟེར་བའི་དྲ་རྒྱ་ཡི་ཐོག་ལ་གནས་ཚུལ་སྤེལ་བའི་ནང་གཤམ་གསལ་གྱི་ཕན་ཡོན་རྣམས་བཀོད་ཡོད་པ་རེད། དང་པོ། ལུས་ཀྱི་དུག་སེལ་དང་གཙང་བཟོའི་ནུས་པ་ཡོད་པ། ཟ་མོ་ལོ་ཡི་ནང་ལ་བཅུད་རྫས་ཧ་ཅང་མང་པོ་ཡོད་པ་དེ་རྣམས་ལུས་ཀྱི་དུག་སེལ་བ་དང་གཙང་མ་བཟོ་གི་ཡོད་པ་རེད། འདི་ཡིས་ལྟོ་བ་ཡི་ཟས་བཅུད་ལེན་པའི་བརྒྱུད་རིམ་སྟངས་འཛིན་ཡག་པོ་བྱེད་རྒྱུར་རོགས་པ་བྱེད་པ་དང་། ལུས་ཀྱི་དོན་སྣོད་ཁག་ནང་ཕུང་གསོག་ཐེབས་པའི་དུག་དང་སྙིགས་རོ་སེལ་བ། དེ་བཞིན་མཁལ་མ་ཡི་ནང་གི་ཕུང་གསོག་ཐེབས་པའི་དུག་རྫས་གཙང་སེལ་བྱེད་ཀྱི་ཡོད་པ་རེད། གཉིས་པ། བུད་མེད་སྦྲུམ་མ་ལ་ཕན་ཐོགས་བྱེད་པ། ཟ་མོ་ལོ་ནི་ཕྲུ་གུ་བཙའ་རྒྱུ་ལ་དཀའ་ངལ་ཆེན་པོ་ཡོང་མཁན་གྱི་སྐབས་སུ་སྤྲོད་ཀྱི་ཡོད་པ་དང་། འདི་ཡིས་ཕྲུ་གུ་སྐྱེ་སྐབས་ཁྲག་མང་པོ་མི་ཤོར་བར་རོགས་པ་བྱེད་ཀྱི་ཡོད་ཅིང་། དེ་བཞིན་འོ་མ་མང་དུ་འགྲོ་རྒྱུ་ལ་ཕན་གྱི་ཡོད་པ་རེད། གསུམ་པ། བུད་མེད་ཀྱི་འཕྲོད་བསྟེན་སྤྱི་ལ་ཕན་པ། དེ་ཡང་ཟ་མོ་ལོ་ཡི་ནང་ལ་བུད་མེད་ཀྱི་འཕྲོད་བསྟེན་ལ་ཕན་པའི་རྫས་མང་པོ་ཡོད་པ་དང་། དེ་ཡང་ཟླ་མཚན་འབབ་སྐབས་ན་ཟུག་ཆུང་དུ་གཏོང་བ་དང་། ཟླ་མཚན་གྱི་ཁྲག་ཤར་རྒྱུག་བྱེད་རྒྱུར་ཕན་གྱི་ཡོད་པ་རེད། བཞི་པ། ཁྲག་འཁོར་རྒྱུག་བཟང་དུ་གཏོང་བ། ཟ་མོ་ལོ་ལ་ལུས་ཟུངས་བཅུད་རྫས་སི་དང་ལྕགས་རིགས་ཀྱི་གཏེར་རྫས་མཉམ་དུ་ཡོད་པ་དེ་ཡིས་ལུས་ནང་གི་ཁྲག་གི་ཕུང་ཕྲ་དམར་པོ་ཟེར་བ་ཇེ་མང་དུ་གཏོང་གི་ཡོད་པ་ཞིག་རེད། དེ་ལྟ་བུ་བརྒྱུད་ནས་ཁྲག་འཁོར་རྒྱུག་བཟང་དུ་འགྲོ་དུས་རྨ་སོས་རྒྱུ་ལ་ཡང་མྱུར་ཚད་མགྱོགས་སུ་འགྲོ་གི་ཡོད་པ་དང་། ལུས་ཀྱི་ཕྱོགས་གང་ས་ལ་དབུགས་རླུང་འབྱོར་ཚད་མགྱོགས་སུ་འགྲོ་གི་ཡོད་པ་དེ་ཡིས་ལུས་ཀྱི་ནུས་པ་རྒྱས་པ་ཟེར་བ་སོགས་ཡོང་གི་ཡོད་པ་རེད། ལྔ་པ། མཁལ་མ་ཡི་ནང་གི་རྡོ་སྔོན་འགོག་བྱེད་པ། ཟ་མོ་ལོ་ནི་ཌི་ཡུ་རེ་ཊིག་ཟེར་བ་གཅིན་པ་འབབ་ཤུགས་ཆེར་གཏོང་བའི་རྫས་ཡོད་པ་དུས་ཡུན་རིང་པོ་ནས་ངོས་འཛིན་བྱེད་ཀྱི་ཡོད་པ་དང་། འདི་ཡིས་མཁལ་མ་ལ་བརྒྱུད་ལམ་གཞན་གྱི་ཐོག་ནས་ཀྱང་ཕན་པ་བྱེད་ཀྱི་ཡོད་པ་རེད། ཟ་མོ་ལོ་ལ་ཨིན་ཇིའི་ནང་ལ་ནེ་ཕུ་རེ་ཊིག་ཟེར་བའི་ནུས་པ་ཡོད་པ་དེ་ཡིས་མཁལ་མ་དང་མཁྲིས་པ་ཡི་ནང་ལ་ཡོད་པའི་རྡོ་འཐོར་ཞིག་གཏོང་བའི་ནུས་པ་ཡིན་པ་དང་། དེ་ལ་བརྟེན་ནས་རྡོ་དེ་དག་གཤག་བཅོས་བྱས་ནས་ཚེ་ལ་འདོམས་མི་དགོས་པའི་ཕན་ཐོགས་ཡོང་གི་ཡོད་པ་རེད། སྤྱིར་དེང་སྐབས་ནུབ་ཕྱོགས་སུ་འཕྲོད་བསྟེན་ལ་དོ་སྣང་ཆེན་པོ་ཡོང་མཁན་ཚོ་ཡིས་དཔྱིད་ཀ་ཡི་དུས་ཚོད་ལ་ལུས་ནང་གི་དོན་སྣོད་གཙང་མ་བཟོ་བའི་གོམས་གཤིས་ཡོད་པ་དང་། དེ་ནི་དགུན་དུས་སུ་ལུས་རྩལ་མང་པོ་མེད་པ་དང་ཞག་རྩི་ཆེ་བའི་ཟས་མང་པོ་ཟ་བའི་བརྒྱུད་ནས་ལུས་ནང་དུག་དང་སྙིགས་རོ་ཕུང་གསོག་ཐེབས་ཀྱི་ཡོད་པ་རྣམས་གཙང་མ་བཟོ་བ་ཞིག་རེད། ཟ་མོ་ལོ་ཡིས་དེ་ལྟ་བུའི་ལུས་གཙང་མ་བཟོ་བའི་ནུས་པ་ཐོན་གྱི་ཡོད་པ་དེ་ནི་བོད་མི་རྣམས་ལ་མཚོན་ན་མ་ཡུམ་ས་གོ་ལ་ཡི་བརྩེ་བ་ཆེན་པོས་བོད་མི་རྣམས་ཀྱི་ལུས་གཙང་མ་བཟོ་རོགས་བྱེད་པ་ལྟ་བུ་ཞིག་ཡིན་པ་དེ་ནི། བོད་ནང་ལ་དཔྱིད་དུས་སུ་ཟ་མ་ལོ་ཚ་འགོ་བཙུགས་ནས་བོད་མི་མང་པོ་ཡིས་དཔྱིད་དུས་ཟས་དེ་ཟ་གི་ཡོད་པ་དེ་ཡིན། སྤྱིར་ནམ་དུས་རེ་རེ་ལ་ཐོན་པའི་ཟས་རྣམས་ལོངས་སུ་སྤྱོད་ན་ས་གནས་གཅིག་ལ་སྡོད་མཁན་གྱི་མི་ཡི་འཕྲོད་བསྟེན་ལ་ཕན་གྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད་ལ། བོད་ཀྱི་ཞིང་པ་ཡི་ས་ཆ་ཁག་ལ་མཚོན་ན་ཟ་མ་ལོ་ནི་དཔྱིད་དུས་ཀྱི་ཟས་ཤིག་ཆགས་ཡོད་པ་རེད། ཡང་གོང་ཞུས་དྲ་རྒྱའི་ཐོག་ལ་བཀོད་པའི་ཟ་མ་ལོ་ཡི་ཕན་ཡོན་དྲུག་པ་དེ་སྐྲངས་པོ་འཇགས་པར་བྱེད་པར་ཕན་གྱི་ཡོད་པ་རེད། སྤྱིར་བཏང་བོད་ནང་ལ་མི་མང་པོ་ཡིས་རིག་གནས་གསར་བརྗེ་ཟེར་བ་སོགས་ཀྱི་སྐབས་སུ་ཟ་མ་ལོ་ལས་ཟ་རྒྱུ་མེད་པའི་དུས་ཚོད་ཞིག་ཤར་བའི་སྐབས་སུ་མི་མང་པོའི་ངོ་སྐྲང་གི་ཡོད་པའི་སྐད་ཆ་བྱུང་ཡོད་འདུག་ན་ཡང་། དེ་ནི་ཟ་མ་ལོ་ཡིས་བཟོས་པ་ཞིག་མ་ཡིན་པར་བཅུད་ལྡན་གྱི་ཟས་གཞན་མེད་པའི་རྐྱེན་གྱིས་བྱུང་བ་ཞིག་ཡིན་པ་རེད། ཟ་མ་ལོ་ཡིས་སྐྲངས་པོ་ཡི་རིགས་མང་པོ་གཅོག་རྒྱུ་ལ་ནུས་པ་ཧ་ཅང་ཆེན་པོ་ཐོན་གྱི་ཡོད་པ་དང་། དེ་བཞིན་གྲུམ་བུ་ཡི་ན་ཚ་དང་ཤ་སྒུག་ན་ཟུག་རྒྱག་པའི་ན་ཚ་སོགས་ལ་ཡང་ཕན་གྱི་ཡོད་པ་རེད། བདུན་པ། རུས་པ་ཡི་འཕྲོད་བསྟེན་ལ་ཕན་པ། ཟ་མ་ལོ་ཡི་ནང་ལ་ཡོད་པའི་བོ་རོན་ཟེར་བའི་གཏེར་རྫས་དེ་ཡིས་རུས་པ་ལ་དགོས་པའི་ཁམས་གསུམ་གྱི་རྫས་སྟངས་འཛིན་བྱེད་རྒྱུ་ལ་དགོས་ཀྱི་ཡོད་པ་ཞིག་རེད། དེའི་གོ་དོན་ནི་ཟ་མ་ལོ་ཡིས་ཨོ་སི་ཊེ་ཨོ་པོ་རོ་སིས་ཟེར་བ་རུས་པ་སོ་སོ་ཆག་འགྲོ་བའི་ན་ཚ་སྔོན་འགོག་བྱེད་པར་ཕན་གྱི་ཡོད་པ་རེད། བརྒྱད་པ། དབུགས་རྔུབ་གཏོང་ཁག་པའི་ན་ཚ་ལ་ཕན་པ། ཟ་མ་ལོ་ཡིས་ཧེ་ཕི་ཝར་ཟེར་བ་དང་ཨ་སི་མ་ཟེར་བ་སོགས་ཀྱི་དབུགས་རྔུབ་གཏོང་ཁག་པའི་ན་ཚ་འདྲ་མིན་ལ་ཕན་གྱི་ཡོད་པར་བརྟེན་ནས། ཟ་མ་ལོ་ཡི་ཇ་རྒྱུན་ཅན་འཐུང་ན་ཨ་སི་མ་ཟེར་བའི་དབུགས་བསགས་ཀྱི་ན་ཚ་དྲག་གི་ཡོད་པ་ཨོ་སི་ཁྲུ་ལི་ཡའི་ནང་བྱས་པའི་ཞིབ་འཇུག་ཞིག་གིས་ངོས་འཛིན་བྱུང་ཡོད་པ་རེད། དགུ་པ། སྙིང་གི་འཕྲོད་བསྟེན་ལ་ཕན་པ། ནད་བརྒྱ་སྨན་གཅིག་ལྟ་བུའི་ཟ་མ་ལོ་ཡིས་སྙིང་གི་འཕྲོད་བསྟེན་ལ་བཟང་ཕྱོགས་ཀྱི་གྲུབ་འབྲས་ཐོན་གྱི་ཡོད་པ་དང་། ཞིབ་འཇུག་ཞིག་གིས་ཤེས་རྟོགས་བྱུང་བ་ལྟར་ན། རྒྱུན་ཅན་ཟ་མ་ལོ་ཡི་ཇ་འཐུང་མཁན་ལ་ཁྲག་ཤེད་ཀྱི་ན་ཚ་གཅོག་པ་དང་། སྙིང་དང་སྙིང་གི་ཁྲག་རྩ་སོགས་ལ་གནོན་ཤུགས་ཆུང་དུ་གཏོང་བར་ཕན་གྱི་ཡོད་པ་རེད། ཡང་ཕན་ཡོན་གཞན་གྱི་གྲས་སུ་སྐྱེས་པ་རྣམས་ལོ་ཆེ་རུ་འགྲོ་དུས་རྒྱུ་སྨད་ཀྱི་སྐྲན་ནད་ཟེར་བ་ཕོག་པའི་ཉེན་ཁ་ཆེ་རུ་འགྲོ་གི་ཡོད་ན་ཡང་། རྒྱུན་དུ་ཟ་མ་ལོ་ཡི་ཇ་འཐུང་མཁན་རྣམས་ལ་ན་ཚ་དེ་ན་བའི་གོ་སྐབས་ཆུང་དུ་གཏོང་གི་ཡོད་པ་རེད། དེ་བཞིན་པགས་ནད་སོགས་ལ་ཡང་ཕན་གྱི་ཡོད་པའི་གནས་ཚུལ་བཀོད་འདུག་སྤྱིར་བཏང་བོད་ནང་ཟ་མ་ལོ་ཡི་ཐུག་པ་བསྐོལ་ནས་ཟ་གི་ཡོད་མོད། ནུབ་ཕྱོགས་སུ་དེང་སྐབས་དེ་ལྟ་བུའི་ཟ་མ་ལོ་འབེལ་པོ་མེད་པར་བརྟེན་ནས། མི་རྣམས་ཀྱིས་ཇ་དང་ཆུ་ཁོལ་མའི་ནང་ལ་སྦངས་ནས་འཐུང་གི་ཡོད་པ་ཅིག་རེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་ལེ་ཚན་ནང་སྙན་སྒྲོན་ཞུས་པ་དེ་ནི་ཟ་མ་ལོའམ་ཟ་ཕོ་ཡིས་མིའི་འཕྲོད་བསྟེན་ལ་ཕན་ཐོགས་སྣ་མང་ཡོང་གི་ཡོད་པའི་སྐོར་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་འདི་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ང་ཚོ་སླར་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་7། ཕྱི་ལོ་2018་ལོ་གི་ཟླ་བ་གཉིས་པ་གི་ཚེས་22་རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2་པ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་7། ཕྱི་ལོ་2018་ལོ་གི་ཟླ་བ་གཉིས་པ་གི་ཚེས་22་རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཨ་མི་རི་ཀས་བསྒྱུར་བཅོས་གཏོང་རྒྱུའི་འདེམས་སྐུལ་བྱས་པ་བཞིན། Trans-Pacific་ཚོང་ལས་མཉམ་འབྲེལ་ཁང་གིས་མཐའ་མའི་ཚོང་འབྲེལ་གྱི་གྲོས་གཞི་གསར་པ་ཁྱབ་བསྒྲགས་བྱས་པ་ཡིན་པ། རྒྱ་ནག་གིས་ཀྱང་རང་ཉིད་ཀྱི་མཁའ་དམག་གི་ཆེད་དུ་ཕྱི་ལོ་2011་གི་ལོར་དགྲ། ད་དེ་རིང་གི་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་ལོ་གསར་དང་སྟབས་བསྟུན་པ་ཀོང་པོ་དགོན་པ་གི་གསེར་སྡོང་ཆེན་མོ་གི་སྐུ་མདུན་ནས་ལྷ་ས་གི་ཇོ་བོ་གི་སྐུ་མདུན་བར་སྤྱན་ཆབ་ཕུལ་བ་ཤར་ཡུལ་གྱི་དགེ་སྒྲུབ་ཀྱི་ལས་འགུལ་ནང་བོད་མི་སྟོང་ཚོ་མང་པོ་འཛུལ་ཞུགས་ཡོད་སྐོར་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་ཟིན་དུ་ཡོད་འོས་ཀྱི་ཡིན། བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་གི་ལོ་གསར་བ་གི་དུས་ཚོད་འདི་དང་སྟབས་བསྟུན་ནས། བོད་མི་མང་ཚོགས་ཀྱིས་བོད་མདོ་སྨད་སྐུ་འབུམ་དགོན་པ་ནས་ལྷ་སའི་ཇོ་ཁང་གི་བར་དུ་བརྐྱངས་ཕྱག་འཚལ་བའི་དགེ་སྒྲུབ་ཆེན་མོའི་བྱ་འགུལ་ཞིག་སྤེལ་བཞིན་པ་རེད། སྐུ་འབུམ་བྱམས་པ་གླིང་གི་གསེར་སྡོང་གི་མདུན་ནས་ལྷ་སའི་ཇོ་བོའི་མདུན་བར་དུ་ཕྱག་མཐིལ་འཕེན་བཞིན་པ་གི་དགེ་སྒྲུབ་ཆེན་མོ་འདིའི་ནང་དུ་དད་ལྡན་བོད་མི་སྟོང་ཕྲག་མང་པོ་མཉམ་ཞུགས་བྱེད་བཞིན་པ་བརྙན་དང་པར་སོགས་ལས་མཐོང་ཐུབ་ཀྱི་འདུག། ང་ཚོས་གོང་ནས་གསན་པའི་སྒྲ་དེ་ནི་འདི་ག་རླུང་འཕྲིན་ཁང་ལ་འབྱོར་བའི་བརྙན་པར་རིགས་གཉིས་རེད། དང་པོ་དེ་ནི་ཐང་ཆེན་པོ་ཞིག་གི་གཞུང་དུ་རླངས་འཁོར་གྱི་ལམ་གཞུང་ཆེན་པོ་ཞིག་ཡོད་པ་དེར་བོད་མི་སྐྱ་སེར་ཕོ་མོ་རྒན་གཞོན་དབྱེར་མེད་དུ་བོད་ལྭ་གྱོན་པ་དང་། ཚང་མ་རི་ལྟར་བང་བསྒྲིགས་ཏེ་བརྐྱངས་ཕྱག་མཉམ་དུ་འཚལ་བཞིན་པ་རེད། ཡང་བརྙན་པར་རིགས་གཉིས་པ་དེའི་ནང་དུ་རི་ལུང་ཚང་མ་ཁ་བས་གཡོགས་ཏེ་དཀར་པོ་གྱུར་བའི་ན་གཞུང་ཞིག་ཏུ་རླངས་འཁོར་མང་པོའི་གཞུང་དུ་བོད་མི་བརྒྱ་ཕྲག་ཁ་ཤས་ཀྱིས་ཁ་བའི་ནང་དུ་རི་ལྟར་བསྒྲིགས་ཏེ་བརྐྱངས་ཕྱག་འཚལ་བཞིན་པ་བཅས་མཐོང་རྒྱུ་འདུག། དགེ་སྒྲུབ་ཆེན་མོ་འདིའི་སྐོར་ལ་དྲ་ལམ་དུ་འགྲེལ་བརྗོད་བྱས་ཡོད་པའི་སྒྲ་ཞིག་ཡང་མཐོང་རྒྱུ་འདུག། དེ་ག་ཉི་མ་དེ་རིང་ནས་འགོ་བཟུང་དེ་ག་སྐུ་འབུམ་བྱམས་པ་གླིང་གི་གསེར་སྡོང་ཆེན་མོའི་སྒོ་ནས་ཡར་ལྷ་སའི་ཇོ་བོའི་མདུན་ན་ཕྱག་དང་འབད་འདུག། མྱི་མང་ངེ་འཚལ་འདུག། མཐུན་འཚལ་ནི་འདྲ་བས་ཡར་ཕྱག་འཚལ་གོ་ནི་རེད། དེ་ག་དེའི་གྲྭ་བ་ད་དངོས་སུ་རང་རང་བཞུགས་མ་ཐུབ་བཏང་ན་དེ་ག་དེ་ཁྱེད་རང་རང་གི་ཁྱིམ་ནང་ན་ཕྱག་113་འཚལ་བཏང་ན་དེ་ག་དེ་བསྔོ་བ་སྨོན་ལམ་གི་གྲབས་མཉམ་དུ་ཐོབ་འགྲོ་གོ་ནི་རེད། ཚོགས་གཙོ་གི་དེ་ག་དེའི་ཕྱག་འཚལ་གོ་ནི་ཚོགས་གཙོ་བླ་མ་སང་གི་ཁོང་རིག་གི་དེ་ག་དེ་ཡ་ར་དེའི་གྲྭ་བསྔོ་བ་སྨོན་ལམ་གི་གྲབས་བཞག་གོ་ནི་རེད། དེ་ག་ཉི་མ་དེ་རིང་ནས་འགོ་བཟུང་ཚེས་པ་10འི་ཚེ་ཕྱག་འཚལ་ཐུབ་དགོ་ནི་རེད། 113་པོ་རང་གི་དོན་འཚལ་ན་ཆོག་ནི་རེད། རོགས་གི་དོན་འཚལ་ན་ཆོག་ནི་རེད། ཤི་བོའི་དོན་འཚལ་ན་ཆོག་ནི་རེད། ད་སུའི་དོན་འཚལ་ན་དེ་རེད། དེ་གི་གྲངས་ཀ་དེ་འདིའི་ནང་ཐོན་དགོ་གོ་ནི་རེད། ཕྱག་འཚལ་རྒྱུ་དེ་ཚེས་པ་10འི་ཚེ་འཚལ་ཐུབ་དགོ་གོ་ནི་རེད། གྲངས་ཀ་ཚེས་པ་9འི་ཚེ་འདི་མ་ཐོན་དུས་དེ་10འི་ཉི་མ་ཡང་དེ་བསྔོ་སྨོན་འབད་གོ་ནི་རེད། དེ་གི་དུས་ཚེ་ཡིན་ན་མིན་ན་འབོག་སྡོམ་ཐུབ་དགོ་གོ་ནི་རེད། གོང་ནས་ངོ་སྤྲོད་ཞུས་པ་ལྟར། སྐུ་འབུམ་བྱམས་པ་གླིང་གི་གསེར་སྡོང་ཆེན་མོའི་མདུན་ནས་ལྷ་སའི་ཇོ་ཁང་གི་མདུན་བར་དུ། ས་ཁུལ་སོ་སོའི་མི་རྣམས་ཕན་ཚུན་མཐུད་དེ་གདིང་འདྲེ་བརྐྱངས་ཕྱག་འཚལ་རྒྱུ་ཡིན་པ་དང་། བརྐྱངས་ཕྱག་འཚལ་མཁན་གྱི་མི་གྲངས་བསྡོམས་ཏེ་དེ་ལ་ལམ་བར་བགོ་བཤའ་བྱས་ཚེ། མི་རེ་ལ་སྤྱི་རེ་5་རེ་ཡི་ལམ་ཐག་ལས་ཕྱག་འཚལ་ཐུབ་ཀྱི་མེད་པ་ལྟ་བུའི་མི་ཚོགས་མང་པོ་འཛོམས་ཡོད་པ་རེད་འདུག་དེ་ཡང་ཕྱག་འཚལ་བའི་དགེ་སྒྲུབ་འདིའི་ནང་དུ་དངོས་སུ་ས་གནས་ཀྱི་བརྐྱངས་ཕྱག་འཚལ་མཁན་གྱི་ཁོངས་སུ་མཉམ་ཞུགས་བྱེད་མ་ཐུབ་པ་ཡིན་ན། རང་གི་ཁྱིམ་ནས་ཕྱག་113་འཚལ་ཆོག་པ་འདི་ལོ་སར་ཚེས་5་ནས་ཚེས་པ་10་གི་བར་ལ་དགེ་སྒྲུབ་འདིའི་ནང་དུ་ཞུགས་ཆོག་པ་རེད་འདུག་ཚེས་10་གི་ཉིན་ལ་དངོས་སུ་བརྐྱངས་ཕྱག་འཚལ་བ་རྣམས་ཀྱི་དགེ་སྒྲུབ་རྣམས་བསྡོམས་རྩིས་ཀྱིས་བསྔོ་སྨོན་གསུང་རྒྱུ་ཡིན་པ་རེད་འདུག་ད་ལྟ་དྲ་ལམ་དུ་སླེབས་བཞིན་པའི་འདྲ་པར་ཁག་ལ་བལྟས་པ་ཡིན་ན། ས་གནས་མི་འདྲ་བ་མང་པོ་ལ་བོད་མི་བརྒྱ་ཕྲག་སྐོར་རེ་འཛོམས་པ་དང་། དེ་ནས་རིམ་བཞིན་ས་ཆ་སོ་སོ་ལ་བརྐྱངས་ཕྱག་འཚལ་བཞིན་པ་མཐོང་རྒྱུ་ཡོད་པ་ལས་གཞན་ཡང་། སྡེ་བ་སོ་སོ་གི་ནང་དང་རང་གི་ཁང་ཁྱིམ་གྱི་ནང་དུ་ནང་མི་མཉམ་འཛོམས་ཀྱིས་ལོ་སར་གྱི་སྐབས་སུ་བརྐྱངས་ཕྱག་འཚལ་བཞིན་པ་ཡང་མཐོང་རྒྱུ་འདུག་ཐེངས་འདིར་གདིང་འདྲེ་བརྐྱངས་ཕྱག་གི་དགེ་སྒྲུབ་ཆེན་མོ་འདིའི་ཁོངས་སུ་མཉམ་ཞུགས་བྱེད་མཁན་ཕལ་ཆེར་བོད་མི་ཁྲི་1་ལས་བརྒལ་བཞིན་པ་ངོ་སྤྲོད་གནང་གི་ཡོད་པ་དང་། ས་ཁུལ་སོ་སོ་རུ་བརྐྱངས་ཕྱག་འཚལ་མཁན་གྱི་མི་གྲངས་དང་རྣམ་པ་ལ་བལྟས་པ་ཡིན་ན། ཕལ་ཆེར་གྲངས་ཀ་འདི་ལས་མང་བ་ཡོད་ཚོད་འདུག་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་ཤེས་རབ་དགའ་ཚལ་སློབ་གླིང་གི་དགེ་རྒན་ངག་དབང་ཕུན་ཚོགས་ལགས་ཀྱིས་བརྗོད་ན། ཁོང་གི་སློབ་ཕྲུག་ཅིག་ཕ་ཡུལ་དུ་ཡོད་པ་ལས་ཁོས་གནས་ཚུལ་འགྲེལ་བརྗོད་བྱས་པ་ཞིག་ངོ་སྤྲོད་འདི་ལྟར་གནང་སོང་། གོམ་པ་བདུན་རེད་ཀྱང་གོམ་པ་བདུན་ཡས་མས་ཀྱི་ཐོག་བཞག་ལ་སུ་མི་གཅིག་ལ་ཨ་ནི། གོམ་པ་བདུན་དུ་ན་ལ་ད་ཚོད་པ་དེ་ནི་ཆ་སོང་བཞི་དེ་འདྲ་གྱི་མ་གཏོགས་ཕུལ་ཡ་ཡོད་ས་མ་རེད། ནི་ལོག་ཡོང་ཡ་རེད་ཀྱང་མང་པོ་ཚོ་ལོག་སུ་ལ་སུ་ཁོ་ཡོད་ས་ཁོ་གི་མང་པོ་ནས་སུ་ལོག་ཚར་སུ་ལ་སུ་ཁ་ཚོ་ཞོགས་ཀྱི་ནི་ཆ་ཕུལ་ནི་ལང་ས་སུ་ལོག་སུ། སང་ཉིན་ཚར་ཡ་རེད་འདུག་ད་ཁ་སང་ཚར་ཡ་རེད་འདུག་ད་ཁ་སང་ཕུལ་ནི་ལང་སང་ཚར་ཡ་རེད་ཀྱང་ཕང་ཕུལ་ནི་ཡ་ནི་ཡ་ཕུལ་བཞག་ཡ་རེད་འདུག་དེ་ལང་སང་ཚར་འགྲོ་ཡ་རེད་ཀྱང་ག་ལ་རེད་དེ་འདྲའི་འགོ་ཡ་རེད་མི་འདུག་ད། ཞེ་པ་གི་གི་རྒྱལ་ཤེས་མི་འདུག་དེ་བང་དུ་ད་ཚོ་གི་པ་ཁ་ཤས་ནི་ཁ་སང་ཞོགས་ཀས་འདི་རེད་ཀྱང་ཡ་ནག་ཆུ་གི་རྒྱ་ཆུ་དང་ནི་ཡ་གི་རེད་ཀྱང་ཁ་ཤས་ནི་མ་མདོ་སྨད་གི་དེ་ཚོ་རེད་ཀྱང་དུས་གཅིག་ནང་ལ་ཡ་ཆ་ཕུལ་བཞག་ཡིན་ཀྱང་རེད་ལང་སང་རྫོགས་འགྲོ་ཚར་ཡ་རེད་ཀྱང་དེ་འགོ་ཡ་རེད་མི་འདུག་ད། ཨ་འདྲ་ཡོད་ཀྱི་རེད་ད། ཡང་ཁ་ཤས་དེ་མདོ་སྨད་ནས་ཡ་ལྷ་ས་བར་དུ་གི་ས་ཆ་ཁ་ཤས་ལ་ཐག་རིང་ནས་མ་ཡོང་ན་ས་ཆ་སྟོང་པ་དེ་འདྲ་མང་པོ་ཡོད་རེད་ད། དེ་ཚོ་ལ་ནི་སྡེ་དགུ་ཁེལ་གྱི་རེད་ད། ཉི་མ་གཅིག་གཉིས་ཀྱི་སྡེ་དགུ་ཁེལ་དགོས་ཀྱི་རེད་ད། མི་དེ་ཚོ་ལག་པ་ཡ་མ་འགྲོ་ཡ་ད་ད་མ་དེ་དེ་འདྲ་ཡིན་མེད་དོ། ཡང་བོད་ནས་གནས་ཚུལ་མཁོ་འདོན་པ་ཞིག་གིས་བརྗོད་ན། ཕྱག་འཚལ་མཁན་རྣམས་ཀྱིས་ཐོག་མར་སྐད་འཕྲིན་བརྒྱུད་དེ་ཐོ་འགོད་བྱ་དགོས་པ་དང་། རྗེས་སུ་དུས་ཚོད་དང་ས་ཆ་སོ་སོའི་འགན་འཁུར་བ་སོགས་གཏན་འཁེལ་བྱས་ནས། ས་ཆ་སོ་སོ་གི་མི་གྲངས་མང་ཉུང་ལ་བལྟས་ནས་ས་ཆ་དེ་ག་གི་མི་རྣམས་ལ་ཕྱག་འཚལ་ས་སྤྱི་ལེ་ག་ཚོད་ཙམ་ཐེབས་མིན་དེ་གཏན་འཁེལ་བྱས་པ་རེད་ཟེར། དེ་ཡིན་དུས་ས་ཆ་ཁ་ཤས་ནས་བོད་མི་གཅིག་གིས་སྤྱི་ལེ་5་རེ་ཙམ་ལ་ཕྱག་འཚལ་དགོས་པ་དང་། ཡང་ས་ཆ་ཁ་ཤས་སུ་མི་གཅིག་ལ་གོམ་པ་700་ཙམ་ལས་ཕྱག་འཚལ་ས་མེད་པ། ལྷག་པར་དུ་ས་གནས་ཁ་ཤས་སུ། བོད་མི་དད་ལྡན་མང་ཚོགས་ཧ་ཅང་མང་པོ་འཛོམས་ཏེ་ཐོ་འགོད་བྱེད་མ་ཐུབ་པར་མཉམ་ཞུགས་བྱེད་མཁན་ཕོན་ཆེ་བ་བཅས་ཀྱིས་ཕྱག་འཚལ་དུས་འཚང་ཁ་དང་ཕྱག་འཚལ་བའི་དུས་ཚོད་ཡིན་ན་ཡང་ཐུང་ཐུང་ལས་རག་མེད་པ་ཡང་བཤད་ཀྱི་འདུག་དེ་ཡང་རང་རང་སོ་སོ་ལ་བགོ་བཤའ་བརྒྱབ་པ་ལྟར་ཡོད་པའི་ས་ཆ་ལ་རླངས་འཁོར་བསྐོར་ཏེ་སོང་བ་དང་། དེ་ནས་རླངས་འཁོར་བཞག་ནས་ཕྱག་འཚལ་བ་བཅས་ཀྱི་བརྒྱུད་རིམ་ཡང་ངོ་སྤྲོད་གནང་སོང་། ཡང་རྒན་རབས་པ་རྣམས་སོ་སོའི་ཁྱིམ་དུ་ཕྱག་འཚལ་ཏེ་དགེ་བ་གཅིག་མཚུངས་ལྟར་གྲངས་ཀ་ལེན་གྱི་ཡོད་པ་གི་བརྡ་ཁྱབ་ཡང་སྤེལ་འདུག་དགེ་སྒྲུབ་ཆེན་མོ་འདི་ནི་བོད་ཀྱི་དམངས་ཁྲོད་ཀྱི་དད་ལྡན་མང་ཚོགས་མཉམ་འབྲེལ་གྱི་ཐོག་ནས་སྤེལ་བའི་བྱ་འགུལ་ཞིག་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་མ་འཚོགས་སྔོན་ལ། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྐོར་རྒྱལ་ཚོགས་ཀྱི་ཚོགས་ཆེན་རྩིས་ཚོགས་གྲོལ་ད་བར་ལོ་10་རེད། ད་རེས་ཀྱི་ཚོགས་འདུ་དེ་ནང་ཚེས་20་ཉིན་ཆབ་སྲིད་ཀྱི་རྐྱེན་རྒྱ་ནག་གཞུང་གིས་བཙན་བྱོལ་བཟོ་མྱོང་ཟིན་མགོ་ལོག་འཇིགས་མེད་ལགས་ཀྱིས་གསུང་བཤད་གནང་ཡོད་སྐོར་པ་སངས་ཡེ་ཤེས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དུ་ཡོད་རྒྱུ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པ་དེ་མ་འཚོགས་གོང་གི་གཟའ་འཁོར་གཅིག་གི་སྔོན་ལ། འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་སྐོར་ལ་རྒྱལ་ཚོགས་ཀྱི་མཐོ་རིམ་གྱི་ཚོགས་ཆེན་ཞིག་འཚོགས་སྲོལ་ཡོད་པ་བཞིན། ད་ལོའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་སྐོར་གྱི་རྒྱལ་ཚོགས་ཀྱི་མཐོ་རིམ་ཚོགས་ཆེན་ཐེངས་10་པ་དེ་ཁ་སང་སྤྱི་ཟླ་2་པའི་ཚེས་20་ཐམ་པའི་ཉིན་མོ་དབུ་འཛུགས་གནང་ཡོད་པ་དང་། ཚོགས་ཆེན་དེའི་ཐོག་ལ་རྒྱ་ནག་དང་ཀུ་པ། ཨི་རན་དང་བྱང་ཀོ་རི་ཡ། པ་ཀི་སི་ཐན་སོགས་དབང་ཆ་གཅིག་སྡུད་ཅན་གྱི་རྒྱལ་ཁབ་ཁག་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གྱི་གནས་ཚུལ་ལ་དཔང་རྟགས་གནང་མཁན་སྐུ་ཚབ་20་རྩ་གྲངས་ཤིག་དང་། ཡང་དམངས་གཙོའི་ལམ་ལུགས་དང་ལྡན་པའི་རྒྱལ་ཁབ་ཁག་གི་གྲོས་ཚོགས་ཀྱི་འཐུས་མི་དང་། ཕྱི་འབྲེལ་མི་སྣ། མཁས་དབང་དང་ཚོང་པ། སློབ་ཕྲུག་དང་གསར་འགོད་པ་སོགས་མཉམ་ཞུགས་གནང་ཡོད་པ་རེད། ཚོགས་ཞུགས་པའི་ཁོངས་སུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་བོད་དང་ཧོང་ཀོང་། ནུབ་ཕྱོགས་རྒྱལ་ཁབ་ཁག་ནང་ཡོད་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་གདན་འདྲེན་ཞུས་ཡོད་པ་བཞིན། བོད་པའི་ཕྱོགས་ནས་ད་ལྟ་སུད་སི་ནང་བཞུགས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཡང་གདན་འདྲེན་ཞུས་ཡོད་པ་རེད། ང་ཚོས་གཤམ་ལ་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ལ་ཁ་སའི་ཚོགས་ཆེན་གྱི་སྐོར་ལ་ཡང་བཅར་འདྲི་ཁག་ཅིག་ཞུ་ཡིན། སྐུ་ཞབས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ། སྐུ་ཞབས་མགོ་ལོག་འཇིགས་མེད་ལགས། ད་ཁ་ས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་མཐོ་རིམ་ཚོགས་ཆེན་ཐེངས་10་པ་དེའི་ཐོག་ལ་སྐུ་ཞབས་ཕེབས་བྱས་གསུང་བཤད་གནང་ཡ་རག་ཤག་གསུང་བཤད་དུས་ཚོད་རིང་ཐུང་ག་ཚོད་གནང་ཡ་བྱུང་ཡོད་མེད་དང་ནང་དོན་གཙོ་བོ་དེ་ག་རེ་གསུང་ཡ་བྱུང་གནང་སོང་། ལགས་སོ། ད་ལྟ་གཙོ་བོ་ད་ང་ཟེར་ཡ་མི་འདུག་ད་ལྟའི་ཚོགས་ཞུགས་མི་སྣ་ཚང་མ་ལ་སྐར་མ་10་10་གི་གོ་སྐབས་རེད། ང་རང་ད་ག་རང་སྐར་མ་10་ཐམ་པ་གོ་སྐབས་རག་ཡོད་རེད། དེའི་ནང་ནས་ང་རང་གི་ད་ཅིག་གཙོ་བོ་ནང་དོན་གཙོ་བོ་འདྲ་བོ་ད་ཅིག་སྐད་ཆའི་ད་ཅིག་བརྗོད་གཞི་འདྲ་བོ་ཟེར་དགོས་ན་དེ་ཡིན་ན་བོད་ནང་གི་གནས་སྟངས་གཙོ་བོ་བྱས་ནས་ད་ཆབ་སྲིད་བཙོན་པ་དང་ད་ལྟའི་བོད་ནང་གི་གནས་སྟངས་དེ་གཙོ་བོ་ཅིག་བྱས་ནས་བཤད་ཡིན། ད་དང་པོ་འགོ་འཛིན་པའི་སྐབས་དེ་ལ་ད་ཅིག་བོད་ནང་གི་ད་ཅིག་ས་བྱི་ཞི་རྒོལ་བྱས་ནས་2008་ནས་ད་2018་བར་དུ་ད་ཅིག་དམིགས་བསལ་དེ་རིང་གི་ཉི་མ་འདི་ད་ང་རང་ངོས་འཛིན་འདྲ་བོ་ཅིག་བྱས། ད་ཁོང་ཚོ་ད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ཆེས་མཐོའི་ད་ལྷན་ཚོགས་ཟེར་དགོས་ན་དེ་ཚོ་ཡིན་ན་ད་ཁོང་ཚོ་ཚིག་ནས་ལོ་10་འགོར། དམིགས་བསལ་གྱི་ཉི་མ་འདི་ད་འགྲོ་བསྟན་ནས་ད་དེ་འདྲའི་ཟིག་གཉིས་ཚིག་འཛོམས་ད་ཡོད་པའི་ཆ་ནས་ད་དང་གོ་སྐབས་འགྲོ་ལེན་ཐུབ་པ་དེ་བ་དགའ་བོ་བྱུང་སོང་ཟེར་ནས་དེ་འདྲའི་གི་སྐད་ཆ་དེ་འགོ་འདི་འདྲའི་བྱས་ནས་མར་ཚིག་ཡིན། དེ་ད་ང་ཚོ་ད་ས་བྱི་ཞི་རྒོལ་སྐབས་ནས་ད་བར་དུ་བ་གི་ཅིག་བོད་ནང་གི་གནས་སྟངས་ན་ཅིག་རྩ་དོན་ཐོག་ལ་ཅིག་འཐབ་རྩོད་ཀྱི་ངོ་བོ་ནས་ན་ཅིག་ཡར་ཅིག་འཐབ་རྩོད་བྱེད་མཁན་དེ་ཚོ་ན་ཅིག་སེམས་ཤུགས་མ་ཞུམ་པའི་སྟེང་ནས་ཅིག་བྱེད་ཐུབ་ཀྱི་ཡོད་པ་དང་། ད་འཐབ་རྩོད་དེ་ལ་རྒྱབ་སྐྱོར་དེ་ནས་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་ནི་ད་ཅིག་དེ་འདྲའི་གི་སྟེང་ནས་ངས་སྐད་ཆ་བཤད་ཡིན། དེ་ནས་ང་རང་དཔེ་མཚོན་བཞག་ནས་དེར་ཅིག་ཆབ་སྲིད་བཙོན་མ་དེ་ཚོ་མནར་གཅོད་ཀྱི་གོ་རིམ་ཟིག་དེ་མདོར་བསྡུས་ཤིག་དེ་ནས་ད་འཇིགས་སྐྲག་གི་རེ་བཞིན་འགྲོ་དེ་ཡིན་ན་ད་ཅིག་རྒྱལ་སྤྱི་ཡིན་ན་ཆོག་གི་རེད། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་བ་དེ་ཚོ་ཡིན་ན་གང་ན་མནར་གཅོད་དང་གང་ན་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བྱེད་དགོས་པ་དེ་ལ་གདོང་གཏད་ནས་ང་ཚོ་སྤོབས་པ་མ་ཞུམ་པའི་སྒོ་ནས་དེ་ལ་ཁ་ཐུག་བྱེད་ག་དང་གདོང་གཏད་ནས་ང་ཚོ་དེ་ལ་བརྡ་ལན་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། དེའི་དཔལ་འབྱོར་ལྷན་ཚོགས་ཀྱི་ཁེ་ཕན་ལ་བརྟེན་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བྱེད་མཁན་ཚོ་ལ་རྒྱབ་སྐྱོར་དང་དེ་ལ་ཅིག་ག་འདི་བྱས་ཡིན་ན་ང་ཚོ་མ་འོངས་པ་ན་ང་ཚོའི་མི་རབས་འདི་ཡིན་ན་ཅིག་འཛམ་བུ་གླིང་གི་སྟེང་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་གྱི་ད་ཅིག་ཉེས་ཅན་གྱི་མི་སྣ་མི་ཆགས་ཀྱི་ལོ་རྒྱུས་ནང་ན་མི་ཆགས་ཀྱི་ངེས་པ་མི་འདུག་ཟེར་ན་དེའི་སྟེང་ལ་ངེས་པར་དུ་ཅིག་ད་ཅིག་ཐེངས་འདིའི་ནང་ཚོགས་ཞུགས་མི་སྣ་དེ་ཚོའི་ནང་ན་གནད་ཡོད་ཀྱི་མི་སྣ་དང་མཁས་པའི་དབང་པོ་དང་ཅིག་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ། དམངས་གཙོ་དོན་གཉེར་བ། ད་དེ་འདྲའི་གི་ད་ཅིག་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་གྱི་རྩ་དོན་རྩོད་མཁན། མི་རིགས་དང་མི་རིགས་ཀྱི་བར་གྱི་རྩ་དོན་རྩོད་མཁན། ད་མི་སྒེར་བ་གི་རང་དབང་ཐོབ་ཐང་རྩོད་མཁན་དེ་འདྲའི་མང་པོ་ཅིག་ཡོང་བསྡད་ཡོད་པའི་ཆ་ནས། འོ་དེ་འདྲའི་གང་མང་ཟིག་ལ་ཚོགས་ཐུབ་ཡོད་པའི་ཆ་ནས་ད་ང་རང་གི་དེའི་སྟེང་ལ་འབོད་སྐུལ་དེ་འདྲའི་ཟིག་བྱས་ཡིན་ནོ། ལགས་སོ། སྐུ་ཞབས་ཀྱིས་ཚོགས་ཆེན་དེའི་ཐོག་ལ་ཡ་ད་ད་ལོ་ཡིན་པ་ཡིན་ན་བོད་ནང་2008་ཀྱི་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་ལོ་10་འཁོར་བའི་གལ་ཆེའི་ལོ་གཅིག་ཡིན་པའི་འགྲེལ་བཤད་ཅིག་གནང་འདུག་ག་དེའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ལགས་སོ། དེ་འདྲ་རེད། ད་གཙོ་བོ་ད་ས་བྱི་ཞི་རྒོལ་ད་ས་བྱི་ཞི་རྒོལ་བྱུང་ནས་ད་བར་དུ་ད་མི་ལོ་ཧྲིལ་བོ་10་ཐམ་པ་འགོར་རོགས་རེད། དེ་ནས་ད་ཅིག་རྒྱ་ནག་གི་འདི་ལ་ཅིག་ད་འདི་ད་ཅིག་2008་དེ་ཐོན་ནས་རྒྱ་ནག་གི་བོད་ས་ཡོངས་རྫོགས་ལ་དམ་དྲག་སྡུག་གི་བཏང་ཡོད་རེད། ང་ཚོ་བོད་པའི་རྩ་དོན་འདི་ངོ་ཚ་འཐབ་རྩོད་བྱེད་མཁན་དེ་ཚོ་ཡིན་ན་ཅིག་དཔའ་མ་ཞུམ་བློ་ཁོག་ཤུགས་ཆེན་པོ་སྐྱེས་ནས་ད་ཅིག་བོད་པའི་རྩ་དོན་དེ་ལ་འོག་གི་ད་ཅིག་ག་རེ་ཟེར་དགོས་རེད། ཤུགས་ཆེ་རུ་དང་འོག་གི་ཅིག་སྤོབས་པ་ཆེན་པོའི་སྒོ་ནས་རྒྱ་ནག་དམར་པོའི་གཞུང་ལ་ཅིག་གདོང་ལེན་བྱས་ནས་འཐབ་རྩོད་བྱེད་དགོས་རེད། ཡིན་ན་ར་ད་ཅིག་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་ད་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་དེ་ཚོ་ཡིན་ན་དེ་རྒྱབ་སྐྱོར་བ་དེ་ཚོ་ཡིན་ན་ཅིག་ཁ་ཚ་དགོས་གཏུག་གི་སྟེང་ནས་དེ་ལ་བརྡ་ལན་ཡག་པོ་ཟིག་ད་ཅིག་གང་ལ་གང་འཚམ་རེ་སྤྲད་ཡོད་མ་གཏོགས་དམིགས་བསལ་གྱི་སྤྲད་མ་ཐུབ་པའི་རྣམ་པ་ཐོན་སོང་ཟེར། མ་འོངས་པ་ན་དེ་འདྲའི་ཅིག་ད་ལོ་གི་ལོ་འདི་དམིགས་བསལ་གྱི་ལོ་ཟིག་ཡིན་པའི་ཆ་ནས་འཛམ་གླིང་ཧྲིལ་བོ་རེད། ད་ནི་རྒྱལ་ཁབ་སོ་སོ་དང་དེ་ནས་ད་འགྲོ་བ་མིའི་ད་ཅིག་ཐོབ་ཐང་ད་ཅིག་འདི་མཉམ་འབྲེལ་རྒྱལ་ཚོགས་དེ་ཚོས་གཙོ་བྱས་པའི་ད་ཅིག་ད་ལྟ་བོད་ནང་གི་གནས་སྟངས་འདི་ངེས་པར་དུ་སེལ་དགོས་ཡག་དེ་གནད་འགག་ལ་འཁེལ་འདུག་ཟེར། བོད་ད་མ་འོངས་པ་ན་རྒྱ་ནག་གི་བསམ་བློའི་སྟེང་དེ་ཅིག་ག་རེ་ཟེར་དགོས་ན། ད་ཁོ་རང་ཚོ་རྒྱ་ནག་གི་དམིགས་ཡུལ་དེ་བོད་ནང་དང་ད་ཡུ་གུར་དང་དེ་ཚོ་ཡིན་ན་མེ་མདའ་གི་དྲག་གནོན་བཙན་འཛུལ་བྱེད་དགོས་རེད། ད་ཅིག་ཡོ་རོབ་དང་ཨ་རི་དེ་ཚོ་ན་དཔལ་འབྱོར་གྱི་བཙན་འཛུལ་བྱེད་དགོས་རེད། དེ་འདྲའི་གི་སྟེང་ནས་མ་འོངས་པ་ན་རྒྱ་ནག་གཅིག་དང་འཛམ་གླིང་གཅིག་གི་ད་ཅིག་ཁོ་རང་ཚོའི་བ་གི་རྨི་ལམ་དེ་བ་གི་ད་ང་ཚོའི་རྨི་ལམ་ནང་བཞིན་ན་ཁོ་རང་ཚོ་ཆགས་དེ་དཔེ་ང་ཚོས་གདོང་ལེན་བྱེད་དགོས་ཟེར་མི་ཁོ་རང་ཚོའི་ངོས་ནས་རྨི་ལམ་དེ་མངོན་འགྱུར་བྱུང་བ་ཡིན་ན། ད་ལྟ་ངས་སྔོན་མ་བཤད་ན་དེ་ཚོ་ང་ཚོ་ལོ་རྒྱུས་བརྒྱུད་རིམ་གི་ད་ཅིག་ མང་ད་རྒྱ་ནག་ད་དེ་ཚོ་ལ་ཡིན་པ་རེད། ད་ར་ང་ཚོ་ཅིག་འགྲོ་བ་མིའི་ཐོབ་ཐང་རྩོད་ཉན་པ་དང་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ར་ལོ་རྒྱུས་རང་བཞིན་གྱི་མི་ནག་ཉེས་ཅན་གྱི་མི་སྣ་དེ་མི་རབས་ཤིག་ཆགས་ཀྱི་རེད། དེ་ལ་རྣམ་པ་ཚོའི་ངོས་ནས་མུ་མཐུད་དེ་དཔལ་འབྱོར་གང་ལ་གང་འཚམ་གྱི་ཕྲན་བུ་ཟིག་གི་ཁེ་ཕན་མ་ལྟ་བུ་རྒྱལ་ཁབ་ཡིན་ན་རེད། གཞུང་གི་ཚོགས་པ་སོ་སོའི་ངོས་ཐད་ནས་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་མཁན་དང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ཚང་མ་གི་འདི་ལ་བོད་ཀྱི་གནས་སྟངས་དེ་ངེས་པར་དུ་སེལ་དགོས་པ་དེ་འཛམ་གླིང་རང་བཞིན་གྱི་གནད་དོན་ཟིག་ཡིན་པའི་ཆ་ནས་བོད་ཀྱི་གནས་སྟངས་དེ་ངེས་པར་དུ་སེལ་དགོས་ཀྱི་ཡོད་ཅེས་དེ་འདྲའི་གི་སྟེང་ནས་ངས་སྐད་ཆ་བཤད་ཡིན། ལགས་སོ། སྐུ་ཞབས་ད་ཁ་སའི་ཚོགས་འདུ་དེ་སྒང་སྐུ་ཞབས་ཀྱིས་གསུང་བཤད་དེ་ཚོ་གནང་བ་རེད། ད་དེ་ལ་དོ་སྣང་དང་ཨ་ནི་ད་དེའི་རྗེས་ལ་ཡ་ད་ག་སོ་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་དངོས་སུ་ཚོགས་ཀྱི་ཡོད་ཙང་དེ་ཚོའི་ཐོག་ལ་ཡང་ཤུགས་རྐྱེན་ར་ཅིག་ག་རེ་ལ་རེ་བ་གནང་གི་ཡོད། ད་དེ་ཅིག་ཁོང་ཚོས་ད་ང་ཚོ་ངས་དམིགས་བསལ་གྱི་ང་ཚོ་དེ་ཐུག་ནས་སྐད་ཆ་བཤད་ཡིན། ད་ཁོང་ཚོས་མཐའ་གཅིག་ཏུ་དེའི་སྟེང་ལ་མཉམ་འབྲེལ་རྒྱལ་ཚོགས་རེད། དེ་ནས་ཚོགས་ཆེན་དེ་སྐབས་ནས་འདི་གླེང་ཐུབ་ཀྱི་ཡོད་རེད། ད་གླེང་རྒྱུ་གླེང་གི་རེད། ད་རྒྱ་ནག་གི་སྟེང་ནས་ད་ལྟ་ངེས་པར་དུ་གླེང་དགོས་ཀྱི་རེད་ཟེར། ད་མང་པོ་ཟིག་གི་ར་དེ་ཚོགས་ཞུགས་མི་སྣ་མང་པོ་ཟིག་གི་ར་དེ་ཅིག་རྒྱ་ནག་གི་སྐོར་དེ་རེད་གླེང་སོང་། ད་ལྟ་ཁོ་རང་ངོས་ཐད་ནས་ན་ད་འགན་འཛིན་ཟེར་དགོས་ན་ཆོག་གི་རེད། ད་ལྟ་ཚོགས་འདུ་ད་གཙོ་སྒྲུབ་པ་གཙོ་བོ་དེ་ཡིན་ན་ཁོང་ཚོས་ད་ཐེངས་འདིའི་ཕྱོགས་ནས་བ་གི་གནོན་ཤུགས་འདྲ་བོ་ཟེར་དགོས་ན་ཆོག་གི་མཉམ་འབྲེལ་རྒྱལ་ཚོགས་དང་ངེས་པར་དུ་སྤྲད་གི་ཡིན། དེའི་སྟེང་ནས་ཡོད་གི་ད་ཅིག་ང་ཚོ་ཡོང་རང་ཁ་ར་ང་ཚོ་སྒེར་གྱི་ངོས་ཐད་ནས་ར་ཐུག་ནས་སྐད་ཆ་བཤད་ནས་མུ་མཐུད་ནས་རྒྱབ་སྐྱོར་ད་དེ་ཚོ་གནང་ཡོད་ཅེས་ང་ཚོ་ལག་པ་བཏང་ནས་དེ་ཡིན་ན་ཧ་ལས་པ་ཁོ་རང་ཚོ་ཡིན་ན་ཁོ་རང་ངོས་ནས་དོ་སྣང་རོགས་བྱེད། དེ་ཡིན་ད་ཡིན་ད་ཐེངས་ཡིན་ན་ཁྱོད་ཐེངས་གཉིས་པ་དེ་ཡོང་ཐུབ་པ་དེ་དཔེ་ཁོ་དགའ་ཡོད། དེ་ནས་དམིགས་བསལ་ད་ཐེངས་ཁྱོད་པར་ཟིག་དེ་ནས་ཅིག་བྱས་ནས་མར་ནང་ན་པར་ཆེན་པོ་ཟིག་རྒྱག་རོགས། དེའི་སྟེང་ལ་སོང་ང་ཚོ་ང་རང་གཉིས་པར་ཟིག་རྒྱག་ག་ཟེར། ཡིན་ད་ཡིན་ཟེར་ནས་དེ་ཁོ་རང་གི་ཅིག་གདེང་འཇོག་རོགས་བྱས་ནས་དེ་སོ་སོ་ང་ཚོ་པར་རྒྱབ། དེ་ནས་ད་ཁྱོད་རང་སེམས་བདེ་བོ་ཅིག་ང་ཚོའི་ངོས་ཐད་ནས་གང་བྱེད་ཐུབ་པ་དེ་ང་ཚོས་རྒྱབ་སྐྱོར་བྱེད་ཡིན་ད། དེ་ནས་བརྡ་ལན་འདྲ་སྤྲད་གི་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཚོགས་ཆེན་ཐེངས་འདི་ཚོགས་གོ་ནས་སྐབས་དེ་ལ་ཁོང་ཚོས་གང་ཟིག་གི་བརྡ་ལན་སྤྲད་དགོས་ན་ང་ཚོས་དེའི་སྟེང་ལ་ཚོགས་གི་འཇོག་དེ་ཁྱེད་རང་ཚོ་སེམས་བདེ་བོ་བྱེད་སོང་བ་ཟིག་དེ། དེ་འདྲའི་སྐད་ཆ་སྒེར་གྱི་ངོས་ཐད་ནས་དེ་འདྲའི་ཡག་པོ་བྱུང་སོང་། ཚོགས་འདུའི་སྟེང་ནས་ར་སྐད་ཆ་ཡིན་པས་དེ་མི་སྲིད་དེ་ཡག་པོ། དེ་ནས་ཅིག་ཚོགས་ཞུགས་མི་སྣ་དེ་ཚོ་ར་གདེང་འཇོག་ཚད་མཐོན་པོ་རུ་དེ་འདྲའི་བྱས་སོང་ལ། ཐུགས་རྗེ་ཆེ། སྐུ་ཞབས་མགོ་ལོག་འཇིགས་མེད་ལགས། ང་ཚོ་འགྲེལ་བཤད་དེ་གའི་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། གོ་སྐབས་གནང་བ་ལ། ལགས་སོ། རྒྱལ་ཚོགས་ཀྱི་ཚོགས་ཆེན་དེའི་ཐོག་ལ་2015ལོར་རྒྱ་ནག་གཞུང་ནས་ཧོང་ཀོང་གི་ས་ཐོག་ནས་བཙན་ཁྲིད་ཀྱིས་རྒྱ་ནག་ནང་དུ་བཀག་ཉར་བྱས་པའི་ཧོང་ཀོང་གི་དེབ་ཚོང་པ་ལི་རུའེ་ཇེ་གིས་ཁོང་གི་ཐོག་ལ་རྒྱ་ནག་གཞུང་ནས་མུ་མཐུད་དེ་ལྟ་སྲུང་དང་འཛིན་བཟུང་བྱེད་རྒྱུའི་ཉེན་བརྡ་ཡོད་བཞིན་པ་མ་ལྟོས་པར་ཚོགས་ཆེན་དེ་ལྟ་བུ་ལ་མཉམ་ཞུགས་གནང་སྟེ་རྒྱ་ནག་གཞུང་གི་བྱེད་ཕྱོགས་ཐེར་འདོན་མ་བྱས་ཚེ་ཧོང་ཀོང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་རྒྱུ་རེད་ཅེས་གསུངས་ཡོད་པ་དང་། ཡང་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་དང་སྤྱི་འབངས་ཀྱི་ནུས་པ་བཟོ་བའི་ཚོགས་པ་གསར་འཛུགས་གནང་མཁན་ཡང་ཅན་ལི་གིས་ཀྱང་། ང་ཚོས་ཚོགས་ཆེན་དེའི་ཐོག་ལ་ཚོགས་ཞུགས་གནང་པའི་མི་དེ་ཚོ་ནི་འཛམ་གླིང་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་དཔའ་བོ་ཕོ་མོ་ཚོ་རེད་ཅེས་དང་། ཁོ་ཚོས་དཔའ་ངར་ཆེན་པོའི་ཐོག་ནས་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཐོག་ལ་བྱས་རྗེས་བཞག་ཡོད་རེད་ཅེས་སོགས་གསུང་བཤད་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་སྲིད་བློན་གསར་པ་ཨོ་ལི་གིས་རྒྱ་གར་ལོག་ནས་ཁྱད་ཁ་རག་བར་ལ་རྒྱ་ནག་དང་འབྲེལ་བ་དམ་ཟབ་གཏོང་རྒྱུ་གི་སྲིད་བྱུས་འཛིན་བཞིན་ཡོད་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གནང་རྒྱུ་ཡིན། བལ་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་ཁེ་པི་ཨོ་ལི་ཡིས་ད་ཆ་དུས་དང་མཐུན་པའི་སྒོ་ནས་ཁྱིམ་མཚེས་ཡུལ་གྲུ་རྒྱ་དཀར་ནག་གཉིས་ཀར་མཉམ་དུ་འབྲེལ་བའི་བརྒྱུད་རིམ་ཁག་ཟབ་ཏུ་གཏོང་གི་ཡིན་ཞེས་གསུངས་ཡོད་པ་རེད། དེ་ཡང་སྐུ་ཞབས་ཨོ་ལི་ཡིས་དེའི་གོང་དུ་བལ་ཡུལ་གྱི་སྲིད་བློན་གནང་བའི་སྐབས་ནས་རྒྱ་ནག་གཞུང་ལ་དགའ་ཞེན་ཆེན་པོ་ཡོད་མཁན་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་དང་། ཁོང་ལ་ད་ལན་བསྐྱར་དུ་བལ་ཡུལ་གྱི་སྲིད་བློན་ལ་བསྐོ་གཞག་བྱུང་བའི་སྐབས་སུ་ཡང་རྒྱ་ནག་དང་མཉམ་དུ་འབྲེལ་བ་བཟང་པོ་ཡོད་པ་དེ་དག་ལ་ད་དུང་རྒྱ་སྐྱེད་གཏོང་རྩིས་ཡོད་པ། དེའི་ཁར་ཁྱིམ་མཚེས་རྒྱ་གར་དང་མཉམ་དུ་ཡང་འབྲེལ་བ་ཟབ་ཏུ་བཏང་ནས་འདེམས་ཀ་མང་དུ་གཏོང་གི་ཡིན་ཞེས་གསུངས་ཡོད་འདུག་དེ་ཡང་ཧོང་ཀོང་གི་South China Morning Post ཞེས་པའི་གསར་འགོད་པས་སྐུ་ཞབས་ཨོ་ལི་ལ་བཅར་འདྲི་ཞུས་པའི་སྐབས་སུ་སྐུ་ཞབས་ཨོ་ལི་ཡིས་བལ་ཡུལ་དང་རྒྱ་གར་གཉིས་ཀྱི་ས་མཚམས་ས་ཁུལ་དུ་དམ་དྲག་ཆེན་པོ་མེད་པར་སྒོ་ཕྱེ་ནས་བཞག་ཡོད་པ་སོགས་ད་བར་ཕྱོགས་གཉིས་དབར་རྒྱུན་ལྡན་གྱི་འབྲེལ་བ་བཟང་པོ་ཞིག་ཡོད་མུས་ཡིན་པ་དང་། ད་དུང་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུའི་འཆར་གཞི་ཡོད་ཅེས་དང་། ཡིན་ནའི་རྒྱ་དཀར་ནག་གཉིས་ཀར་ང་ཚོ་ ཚོ་བལ་ཡུལ་གྱི་ཁྱིམ་མཚེས་ཡིན་པ་དེ་མ་བརྗེད་པ་བྱས་ཏེ། ཁྱིམ་མཚེས་ཡུལ་གྲུ་གཅིག་ལ་ཧ་ཅང་ཉེ་པོ་དང་སྐྱབས་བཅོལ་ནས་སྡོད་རྒྱུ་དང་གཞན་དེ་འདེམས་ཀ་ལྟ་བུར་འཇོག་རྩིས་མེད་ཅེས་གསུངས་ཡོད་པ་རེད། ཡང་ཁོང་ལ་རྒྱ་གར་དང་མཉམ་དུ་འབྲེལ་བ་རྒྱ་སྐྱེད་གཏོང་རྒྱུའི་འཆར་གཞི་ཇི་ཡོད་སྐོར་ལ་བཀའ་འདྲི་ཞུས་པའི་ལན་དུ། སྐུ་ཞབས་ཨོ་ལི་ཡིས། སྤྱིར་བཏང་རྒྱ་གར་དང་བལ་ཡུལ་གཉིས་བར་འབྲེལ་བ་ཧ་ཅང་ཡག་པོ་ཡོད། སྐབས་རེ་རྒྱ་གར་གྱི་ཕྱོགས་ནས་དོན་རྐྱེན་འགའ་ཞིག་ཐོག་གོ་བ་ལོག་སྒྲུབ་བྱུང་བའི་གནས་ཚུལ་རེ་གཉིས་བྱུང་ཡོད་འདུག་ན་ཡང་། ད་ལན་རྒྱ་གར་གྱི་དབུ་ཁྲིད་ཚོས་མ་འོངས་པར་དོན་རྐྱེན་འདིའི་རིགས་ལ་ཐེ་བྱུས་བྱ་རྒྱུ་མིན་པ་དང་། ཕན་ཚུན་གྱི་བདག་དབང་ལ་བརྩི་འཇོག་བྱ་དགོས་ཐད་མོས་མཐུན་བྱུང་སོང་ཞེས་གསུངས་ཡོད་པ་རེད། དེའི་གོང་ཕྱི་ལོ་2015ལོར་སྐུ་ཞབས་ཁེ་པི་ཨོ་ལི་ལགས་བལ་ཡུལ་གྱི་སྲིད་བློན་ལ་བསྐོ་གཞག་བྱུང་ནས་སྲིད་བློན་གྱི་མཛད་འགན་བཞེས་པའི་སྐབས་སུ། བལ་ཡུལ་གྱི་ལྷོ་ཕྱོགས་ས་ཁུལ་མ་ཧ་དེ་ཤི་ཁུལ་དུ་གནས་སྡོད་བྱེད་མཁན་རྒྱ་གར་གྱི་མི་རིགས་མང་པོ་ཡོད་ས་དེ་ནས་གཞུང་གི་བཅའ་ཁྲིམས་ནང་ཁོང་ཚོའི་ཐོབ་ཐང་སོགས་ཆབ་སྲིད་ཀྱི་གནད་དོན་ཐོག་ནས་ཟང་ཟིང་གི་གནས་སྟངས་ཤིག་བྱུང་བའི་དོན་རྐྱེན་ཁག་ལ་བརྟེན་ནས་སྐུ་ཞབས་ཨོ་ལིའི་སྲིད་བློན་གྱི་ལས་གནས་ནས་དགོངས་པ་ཞུ་དགོས་བྱུང་ཡོད་པ་དང་། སྐབས་དེར་སྐུ་ཞབས་ཨོ་ལི་ཡིས་ཕྱི་ལོ་2015ལོའི་ཕྱི་ཟླ་10པའི་ཚེས་11ནས་ཕྱི་ལོ་2016ལོའི་ཕྱི་ཟླ་8པའི་ཚེས་3བར་མ་གཏོགས་སྲིད་བློན་གྱི་གོ་གནས་བཞེས་རྒྱུའི་གོ་སྐབས་བྱུང་མེད་པ་རེད། འོན་ཀྱང་ད་ལན་ཉེ་ཆར་སྐུ་ཞབས་ཁེ་པི་ཨོ་ལི་ལགས་བསྐྱར་དུ་བལ་ཡུལ་གྱི་སྲིད་བློན་ལ་འདེམས་ཐོན་བྱུང་བའི་རྗེས། དམ་བཅའ་འབུལ་བཞེས་མ་གནང་བའི་གོང་དུ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ལྕམ་སུ་ཤ་མ་སོ་ར་མཆོག་བལ་ཡུལ་ནང་ཆེད་ཕེབས་གནང་སྟེ་སྐུ་ཞབས་ཨོ་ལི་དང་དེ་བཞིན་འབྲེལ་ཡོད་དཔོན་རིགས་ཁག་ཅིག་ལ་མཇལ་འཕྲད་གནང་ཡོད་འདུག་པ་དང་། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་བལ་ཡུལ་གྱི་སྲིད་བློན་གསར་པ་སྐུ་ཞབས་ཨོ་ལི་མཆོག་ལ་ཞལ་པར་ཐོག་བཀའ་མོལ་གནང་ཡོད་པ་རེད། དེ་བཞིན་དེ་སྔ་ལོ་མང་གོང་ནས་བལ་པོའི་མི་རིགས་ཚོས་རྒྱ་གར་གྱི་དམག་མིའི་གྲས་སུ་འཛུལ་རྒྱུའི་ལམ་ལུགས་ཤིག་ཡོད་པ་ལྟར། དེང་སྐབས་ཡང་རྒྱ་གར་གྱི་དམག་མིའི་གྲས་སུ་བལ་ཡུལ་གྱི་མི་རིགས་25000ཙམ་ཞིག་ཡོད་མུས་ཡིན་པ་དང་། དེའི་ཐོག་ཕྱི་ལོ་2012ལོ་ནས་བཟུང་བལ་ཡུལ་གྱི་སྲིད་གཞུང་སྔ་རྗེས་ཁག་གིས་བལ་པོའི་མི་རིགས་རྣམས་རྒྱ་གར་གྱི་དམག་མིའི་ནང་གཏོང་རྒྱུའི་ལམ་ལུགས་དེར་འགྱུར་བ་ཞིག་གཏོང་རྒྱུའི་འཆར་གཞི་ཡོད་པ། དེའི་ཐོག་བཅར་འདྲི་ཞུས་པའི་སྐབས་སུ། བལ་ཡུལ་གྱི་སྲིད་བློན་སྐུ་ཞབས་ཨོ་ལི་མཆོག་གིས་གནས་ཚུལ་དེ་ཚོའི་ཐོག་དགོས་མཁོ་མཆིས་ཚེ་ཕྱོགས་གཉིས་ཕན་ཚུན་ནང་ཁུལ་གྲོས་མོལ་ཐོག་ནས་ཐག་གཅོད་བྱ་རྒྱུ་ཡིན། དེང་སྐབས་ང་ཚོ་ཚང་མ་དེ་སྔ་དང་མི་འདྲ་བའི་འཛམ་གླིང་གསར་པ་ཞིག་གི་ནང་འཚོ་གནས་བྱེད་ཀྱི་ཡོད་པ་སོང་ཙང་བལ་ཡུལ་སྲིད་གཞུང་གིས་དེ་དང་འདྲ་བར་མདུན་སྐྱོད་བྱ་རྒྱུ་ཡིན། ཡར་རྒྱས་དང་རྒྱ་སྐྱེད་གཏོང་རྒྱུའི་གནས་སྟངས་ཁག་ལ་བསམ་གཞིག་བྱས་པའི་ཐོག་ནས་དེང་དུས་དང་མཐུན་པ་ཞིག་བཟོ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྐུ་ཞབས་ཨོ་ལི་ཡིས་དེ་སྔ་ཁོང་གི་སྐུ་དུས་སུ་རྒྱ་ནག་དང་མཉམ་དུ་ཨ་སྒོར་ཐེར་འབུམ་2.5ཙམ་ཞིག་གི་མ་གནས་ཆུ་མཛོད་རྒྱག་རྒྱུའི་ལས་འཆར་མཚམས་འཇོག་བྱུང་བ་དེ་བསྐྱར་འཛུགས་གནང་རྒྱུའི་འཆར་གཞི་ཡོད་ཅེས་དང་། ཆུ་མཛོད་རྒྱག་རྒྱུའི་ལས་འཆར་འདི་ཐོག་ནས་མ་འོངས་པར་བལ་ཡུལ་གཞུང་གིས་རྡོ་སྣུམ་ནང་འདྲེན་བྱེད་ཀྱི་ཡོད་པ་དེ་དག་ལ་བརྟེན་ནས་བསྡད་མི་དགོས་པར་ནུས་ཤུགས་ཀྱི་དགོས་མཁོ་ཁག་ལ་འདེམས་ཀ་གཞན་ཞིག་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། དེ་བཞིན་རྒྱ་ནག་དང་མཉམ་དུ་ལམ་གཞུང་གསར་རྒྱག་དང་རི་ལིའི་ལྕགས་ལམ་བཟོ་རྒྱུའི་ལས་འཆར་ཁག་སྤེལ་རྒྱུའི་འདུན་པ་ཡོད་པའི་སྐོར་ལ་གསུངས་པ་དང་སྦྲགས། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་གཞིས་ཀ་རྩེ་དང་སྐྱིད་རོང་གཉིས་ཀྱི་ནང་རི་ལིའི་ལྕགས་ལམ་བཙུགས་པ་ཡིན་ན། ལྕགས་ལམ་དེ་དག་བལ་ཡུལ་བར་འཛུགས་རྒྱུའི་ལས་འཆར་ཁག་ལས་སླ་རུ་འགྲོ་གི་ཡོད་པའི་སྐོར་དང་། ལོ་ཤས་ནང་ལམ་གཞུང་དེ་དག་འཛུགས་སྐྲུན་ཐུབ་པ་ཡིན་ན། རྒྱ་ནག་དང་བལ་ཡུལ་གཉིས་བར་ཚོང་འབྲེལ་རྒྱ་ཆེ་རུ་འགྲོ་རྒྱུ་མ་ཟད། རིམ་པས་རྒྱ་ནག་དང་བལ་ཡུལ། རྒྱ་གར་དང་དཀྱིལ་ཤར་ཡུལ་གྲུ་ཁག་དང་མཉམ་དུ་ཚོང་འབྲེལ་བྱ་རྒྱུ་སྟབས་བདེ་རུ་འགྲོ་གི་རེད་གསུངས་བཞག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་དུས་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ལྷོ་ཀོ་རི་ཡ་ནང་གི་རྒྱལ་སྤྱི་གི་ཨོ་ལིམ་པིག་རྩེད་འགྲན་མཛད་སྒོ་ལ་ཕེབས་དུས། རྒྱལ་རབས་ལོ་རྒྱུས་ནང་ཐོག་མར་ཀོ་རི་ཡ་ལྷོ་གཞུང་གཉིས་དང་ཨ་མི་རི་ཀ་བཅས་བར་མཇལ་འཕྲད་གནང་རྒྱུའི་རེ་བ་བྱུང་ཡོད་པ་དང་། མཇལ་འཕྲད་གནང་སྐབས་ལ་ལ་བྱང་ཀོ་རི་ཡ་གི་ཞི་བདེ་བཟོས་ཡོད་པ་ཨ་མི་རི་ཀ་གི་སྲིད་འཛིན་ཕོ་བྲང་དཀར་པོ་གིས་རེས་གཟའ་མིག་དམར་ཉིན་མོ་གསལ་བསྒྲགས་བཟོས་ཡོད་སྐོར་གྱི་གནས་ཚུལ་དེ་ཡོད་རྒྱུ་ཡིན། ལྷོ་ཀོ་རི་ཡ་ནང་ཀོ་རི་ཡ་ལྷོ་གཞུང་གཉིས་དང་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་མའིག་པེན་སི་གིས་འགོ་ཁྲིད་པའི་སྐུ་ཚབ་ཚོགས་པ་བར་མཇལ་འཕྲད་བཀའ་མོལ་བྱུང་ཡོད་པ་ཡིན་ནའང་། བྱང་ཀོ་རི་ཡ་གི་རྡུལ་ཕྲན་ལས་འཆར་གྱི་རྐྱེན་རྒྱུན་ལྡན་ཡོད་པའི་རྒྱལ་ཁབ་གཉིས་བར་མཇལ་འཕྲད་བཀའ་མོལ་གནང་བ་ཐེངས་མ་དང་པོ་དེ་རེད་ཡོད་རེད། ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་པེན་སི་གི་ལས་ཁུངས་ཀྱི་འགན་འཛིན་གཙོ་བོ་ནཱ་ཀི་ཨ་ཡར་སི་གིས་གནད་དོན་དེ་སྐོར་རེས་གཟའ་མིག་དམར་ཉིན་མོ་གསལ་བཤད་གནང་དུས། བྱང་ཀོ་རི་ཡ་གིས་ཨ་མི་རི་ཀ་གི་ལངས་ཕྱོགས་ལ་འགྱུར་བ་གཏོང་རྒྱུའི་ རེ་བ་བཅའ་བ་ཐད་ཀ་མེད་གནང་འདོད་ཡོད་པའི་རྣམ་པ་བསྟན་ཡོད་རེད་དེ། སྲིད་འཛིན་གཞོན་པ་གི་རྣམ་འགྱུར་ལ་འགྱུར་བ་གཏན་མེད་ཟིག་ཁས་ཕྱིར་འཐེན་བཟོ་རྩིས་ཡིན་པ་གསུངས་ཏེ། སྲིད་འཛིན་གཞོན་པ་པེན་སི་གིས་བྱང་ཀོ་རི་ཡ་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་བཟོ་བཞིན་ཡོད་པ་ལ་སྐྱོན་བརྗོད་གནང་ཡོད་པ་མ་ཟད། དཔལ་འབྱོར་ཉེས་པ་ད་ངེས་བཅད་མ་མྱོང་ཟིག་ཐུན་མོང་བྱེད་རྒྱུ་ཡིན་པ་གསལ་བསྒྲགས་གནང་བ་དང་། བྱང་ཀོ་རི་ཡ་གི་སྐུ་ཚབ་ཚོགས་ཆུང་གིས་མཇལ་འཕྲད་བཀའ་མོལ་གནང་རྒྱུ་དེ་ཕྱིར་འཐེན་བཟོ་རྩིས་རེད། ཉེས་སེལ་ལྟ་སྒྲིག་བཟོ་ལྡན་གྱི་སྲིད་གཞུང་དེ་ལ་དགོས་རྒྱུ་ཨ་མི་རི་ཀས་མ་རེད་མ་གོ་མདོག་མདོག་བཟོ་བ་སྨྱོན་པོ་ཁ་ཚིག་ཚིག་བཟོ་བ་པར་རྒྱག་རྒྱུ་ཞིག་ཡོད་རེད་དེ། ཨ་མི་རི་ཀས་བཟོ་རོགས་བཟོ་གི་མ་རེད་ཟེར་གི། ཚེས་10་ཉིན་མོ་སྲིད་འཛིན་གཞོན་པ་གི་མཛད་འཆར་ནང་སྲིད་དབང་སྒེར་གཅོད་པ་བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇོང་ཨུན་གྱི་སྲས་མོ་ཀིམ་ཡོ་ཇོང་དང་མཚན་ཉིད་འགོ་ཁྲིད་ཀིམ་ཡོང་ནམ་དང་མཇལ་འཕྲད་གནང་རྒྱུ་དེ་ཡོད་རེད། རྩེད་འགྲན་མཛད་སྒོ་ས་ལ་སྲིད་འཛིན་གཞོན་པ་པེན་སི་དང་ཀིམ་ཡོ་ཇོང་གཉིས་འུ་ས་རྩ་ཚ་ལ་གྲ་སྒྲིག་བཟོས་ཡོད་ཟིག་རེད་དེ། བཀའ་མོལ་འདྲ་བྱས་བྱུང་བ་མ་རེད། སྲིད་འཛིན་གཞོན་པ་གིས་གསལ་བཤད་གནང་དུས་ངའི་སྲིད་དབང་སྒེར་གཅོད་པ་དེ་གི་སྲས་མོ་གཡོ་ཞིག་མ་བྱུང་སྟེ་སྣང་མེད་བཟོ་རྩིས་ཡིན། ཕྱི་རྒྱལ་ཟེར་ནི་ཨ་མི་རི་ཀ་གི་ངོས་ནས་རྒྱལ་སྤྱི་གི་ང་ཚོ་དོ་སྣང་ཟིན་ནི་འགྲིག་གི་མ་རེད་དགོངས་ཞུ་གསུངས་པ་རེད། བྱང་ཀོ་རི་ཡ་གི་ངོས་ནས་ཉ་ཉིན་ཟླ་བ་11་བར་ནང་གླིང་ཕྲན་རྩེ་ནས་རྩེ་ལ་བཙལ་ཐུབ་པའི་འབར་མདེལ་རང་བཞིན་ཅན་གྱི་ཉི་ཤུ་འཕུར་མདའ་ཚོད་ལྟ་བཟོ་གཞིའི་ཚོད་ལྟ་གསར་པ་བཟོས་ཡོད་མ་རེད། སྲིད་འཛིན་ཀིམ་ཇོང་ཨུན་གྱི་སྲས་མོ་ཀིམ་ཡོ་ཇོང་གིས་ལྷོ་ཀོ་རི་ཡ་གི་སྲིད་འཛིན་མུན་ཇེ་ཨིན་བྱང་ཀོ་རི་ཡ་ལ་མགྲོན་འབོད་ཡོད་ཡོད་རེད། ཉི་མ་དེ་ནས་བཟུང་ཨ་མི་རི་ཀ་དང་བྱང་ཀོ་རི་ཡ་བར་ངོ་ཐུག་བཤད་རེས་བཟོ་རྒྱུའི་རེ་བ་ཡོད་པའི་སྐད་འཆམ་ཚོས་ཁྱབ་འགོ་ཚུགས་ཡོད་རེད། སྲིད་འཛིན་གཞོན་པ་གི་ལས་ཁུངས་ཀྱི་སྤྱི་ཁྱབ་ཨ་ཡེས་ཀྱིས་སྲིད་འཛིན་གྱིས་བྱང་ཀོ་རི་ཡ་གཞུང་གི་ངོས་ནས་ཐུགས་འདོད་ཡོད་ན་ཐུག་ཆོག་གསུངས་ཏེ། ཡིན་ནའི་བྱང་ཀོ་རི་ཡ་གི་ངོས་ནས་རྡུལ་ཕྲན་མེད་པ་བཟོ་རྒྱུ་ཁས་མ་ལེན་པར། ང་ཚོ་གི་ལངས་ཕྱོགས་ལ་འགྱུར་བ་གཏོང་རྒྱུ་མེད་ཟེར་གསལ་པོ་གསུངས་པ་རེད་ཟེར་གི། གོང་གི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལོ་བཅུ་ཕྲག་མང་པོ་གི་རིང་ལ་ཨ་མི་རི་ཀས་ཐའེ་ཝན་ལ་སྲུང་སྐྱོབ་བཟོ་རྒྱུ་གི་སྲིད་བྱུས་ཚད་འཛིན་བཞིན་ཡོད་པ་དེ་གཞིར་བཟུང་། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པས། ཨ་མི་རི་ཀས་ཐའེ་ཝན་ལ་དགོས་མཁོ་གི་མཚོན་ཆ་མཁོ་སྤྲོད་བཟོ་རྒྱུ་ནན་བཤད་བཟོས་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དེ་ཡོད་རྒྱུ་ཡིན། འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ཨ་མི་རི་ཀས་ཐའེ་ཝན་གྱི་རྒྱལ་སྲུང་ལས་དོན་ལ་རྒྱབ་སྐྱོར་གནང་རྒྱུའི་སྲིད་བྱུས་ལག་བསྟར་གནང་བཞིན་པ་ལྟར། རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་གིས། ཐའེ་ཝན་སྲུང་སྐྱོབ་བྱ་རྒྱུའི་དོན་དུ་ཨ་མི་རི་ཀས་ཐའེ་ཝན་ལ་མཚོན་ཆ་འདང་ངེས་བཞིན་པ་ཚོང་འགྲེམས་བྱ་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་དྲག་པོའི་ལས་དོན་དང་འབྲེལ་བའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་དང་མཇལ་འཕྲད་གནང་བའི་སྐབས། ཨ་མི་རི་ཀའི་སྐུ་ཚབ་ཚོགས་པ་དེས་ཐའེ་ཝན་གྱི་རྒྱལ་སྲུང་ལས་དོན་ལ་མུ་མཐུད་ནས་མཐུན་འགྱུར་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། སྐབས་དེར་སྐུ་ཚབ་ཚོགས་པ་སྣེ་ཁྲིད་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེམ་སི་ཨིན་ཧོ་ཧྥི་ཡིས་གསར་འགོད་པ་ཚོར། ཐའེ་ཝན་མཚོ་གླིང་གི་རྒྱལ་སྲུང་ལས་དོན་ལ་མཁོ་བའི་མཚོན་ཆ་འགའ་ཤས་ཡོད་པ་དེ་དག་ཨ་མི་རི་ཀས་ཚོང་འགྲེམས་གནང་རྒྱུ་ཡིན་ལུགས་ནན་བརྗོད་གནང་བ་དང་འབྲེལ། ཐའེ་ཝན་མཚོ་གླིང་གི་རྒྱལ་སྲུང་སྲུང་སྐྱོབ་བྱ་རྒྱུར་ང་ཚོ་ཨ་མི་རི་ཀས་ཐའེ་ཝན་དང་ལས་དོན་མཉམ་ལས་བྱ་རྒྱུ་ཡིན་ལ། དེ་ནི་ཐའེ་ཝན་མཚོ་གླིང་དང་ཨ་མི་རི་ཀ་གཉིས་ཀར་ཁེ་ཕན་ཡོད་པ་ཞིག་ཡིན་ལུགས་འགྲེལ་བརྗོད་གནང་ཡོད་པ་རེད། སྐབས་དེར་གསར་འགོད་པས་གོང་ཞུས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དྲག་པོའི་ལས་དོན་ཚོགས་ཆུང་གི་ཆེས་མཐོའི་མི་སྣ་སྐུ་ཚབ་ཚོགས་པ་དེ་སྣེ་ཁྲིད་གནང་མཁན་སྐུ་ཞབས་ཨིན་ཧོ་ཧྥི་ལ། ཨ་མི་རི་ཀས་ཐའེ་ཝན་ལ་མཚོན་ཆ་ག་རེ་ཚོང་འགྲེམས་གནང་འཆར་ཡོད་མེད་གནས་འདྲི་ཞུས་པར། ཁོང་གིས་F-35་རྟགས་ཅན་གྱི་མཁའ་དམག་གནམ་གྲུའམ། ཡང་ན་F-16་རྟགས་ཅན་གྱི་མཁའ་དམག་གནམ་གྲུ་ཐེ་བའི་དེ་མིན་དྲག་པོའི་ལས་དོན་ལ་མཁོ་བའི་གོ་ལག་ཁག་ཅིག་ཚོང་འགྲེམས་བྱ་རྒྱུར་སྐུ་ཚབ་ཚོགས་པའི་ཚོགས་མི་ཡོངས་ཀྱིས་རྒྱབ་སྐྱོར་གནང་གི་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ཌེ་ཝིད་ལི་ཡིས་གོ་སྒྲིག་གནང་བའི་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ཡི་སྐུ་མགྲོན་བཞུགས་ཡུལ་གྱི་མགྲོན་ཁང་ཞིག་ཏུ་གསོལ་སྟོན་ཞིག་བཤམས་པའི་སྐབས། ཨ་མི་རི་ཀའི་ཆེས་མཐོའི་དྲག་པོའི་ལས་དོན་གྱི་སྐུ་ཚབ་ཚོགས་པ་སྣེ་ཁྲིད་གནང་མཁན་སྐུ་ཞབས་ཨིན་ཧོ་ཧྥི་ཡིས་གོང་ཞུས་བཀའ་མོལ་དེ་གསར་འགོད་པ་ཚོར་གནང་བ་ཞིག་ཡིན་འདུག་ད་རེས་ཀྱི་ཨ་མི་རི་ཀའི་དྲག་པོའི་ལས་དོན་ཚོགས་ཆུང་གི་སྐུ་ཚབ་ཚོགས་པ་དེའི་ཁོངས་སུ། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ མའི་ཁལ་རའུན་སི་དང་ཇོ་ནི་ཨར་ནེ་སི། ཌེ་ནལ་སུ་ལི་ཝན། ཊྲེན་ཊི་ཁེ་ལི་བཅས་ཡོད་ཅིང་། སྔ་ལོ་སྤྱི་ཟླ་4པའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀའི་ནང་རྒྱལ་དོན་ལྟ་སྐོར་ལ་མ་བསྐྱོད་ཙམ་གྱི་གོང་དུ། ཐའེ་ཝན་ལ་རྒྱུན་རིང་ནས་བཟུང་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་མི་རི་ཀའི་སྤྱི་མཐུན་ཚོགས་ཁོངས་ཀྱི་གོང་ཞུས་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་སྐུ་ཞབས་ཨིན་ཧོ་ཧྥི་དང་། དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་བབ་མེ་ནན་དེ་སི་གཉིས་ཀྱིས་སྣེ་ཁྲིད་པའི་ཨ་རིའི་སྲིད་དོན་ཚོགས་པ་གཉིས་ཐུན་མོང་གི་ཐོག་ནས་སྲིད་འཛིན་ཌོ་ནལ་ཊམ་ལ་གནས་འཕྲིན་ཞིག་ཕུལ་ཡོད་ཅིང་། དེའི་ནང་ཨ་མི་རི་ཀ་དང་ཐའེ་ཝན་གཉིས་ཀྱི་དབར་ཡུན་རིང་ནས་བཟུང་འབྲེལ་ལམ་གཏིང་ཟབ་ཡོད་པ་དེ་ཐུགས་མ་བསྙེལ་བ་གནང་རོགས་ཞེས་འཁོད་ཡོད་པ་རེད། དེ་དང་ཕྱོགས་མཚུངས་གོང་ཞུས་སྐུ་ཚབ་ཚོགས་པ་དང་ཐའེ་ཝན་གྱི་སྐུ་ཚབ་ཚོགས་པའི་དབར་ཐུག་འཕྲད་བྱུང་བའི་སྐབས། ཐའེ་ཝན་གྱིས་ཨ་མི་རི་ཀས་རང་བྱུང་སོལ་རླངས་ནང་འདྲེན་བྱ་སྲིད་པའི་ཐད་ལ་གོ་བསྡུར་གནང་ཡོད་པ་རེད། ད་རེས་ཨ་མི་རི་ཀའི་དྲག་པོའི་ལས་དོན་ཚོགས་ཆུང་གི་སྐུ་ཚབ་ཚོགས་པ་དེ་ཐའེ་ཝན་ལ་ཕེབས་པའི་སྐབས། ཨ་མི་རི་ཀ་དང་ཐའེ་ཝན་གཉིས་བར་ཚོང་དོན་དང་གོ་ལག་ཚོང་འགྲེམས་བྱ་རྒྱུ། དེ་བཞིན་ཐའེ་ཝན་འཛམ་གླིང་ཚོང་དོན་དང་འཕྲོད་བསྟེན་ལ་སོགས་པའི་རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་ནང་ཆ་ཤས་ལེན་རྒྱུ་སོགས་ཀྱི་ཐད་ལ་ཡང་གོ་བསྡུར་གནང་སྟེ། ཨ་མི་རི་ཀ་དང་ཐའེ་ཝན་གྱི་འགོ་ཁྲིད་ཁག་གི་དབར་དོན་སྙིང་ལྡན་པའི་གྲོས་མོལ་བྱུང་ཡོད་ལུགས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་ངོས་འཛིན་གནང་གི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ལ་དགྲ་གདོང་བཟོ་བར་བོད་ནང་གི་རྒྱ་ནག་གི་གནམ་དམག་གི་ནུས་ཤུགས་ཇེ་ཆེར་གཏོང་བཞིན་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་དེ་ཡོད་རྒྱུ་ཡིན། རྒྱ་ནག་གི་ཉིན་རེའི་གསར་ཤོག་Global Times་གིས་རྩོམ་ཡིག་ཞིག་འགྲེམས་སྤེལ་བྱས་ཡོད་པ་དེའི་ནང་ལ། ཡུལ་དེས་རང་ཉིད་ཀྱི་ཁྱིམ་མཚེས་རྒྱ་གར་གྱི་ཉེན་ཁར་གདོང་ལེན་བྱ་རྒྱུར། བོད་ནང་ལ་རང་ཉིད་ཀྱི་ནུབ་ཕྱོགས་དཔུང་སྡེའི་དཔུང་ཤུགས་ཤུགས་ཆེ་རུ་གཏོང་གི་ཡོད་པ་བཀོད་བཞག། ཡུལ་དེའི་དྲག་པོའི་དཔུང་སྡེ་ལས་ཁང་གིས་གནས་འཕྲིན་དྲ་རྒྱའི་ཐོག་ལ་སྤུས་ཀ་བཟང་བའི་འདྲ་པར་ཁག་ཞིག་བཀོད་ཡོད་པ་དེ་ཚོའི་ནང་ལ། ཡུལ་དེའི་དམག་མིས་ཆེས་ཐོན་གསར་གྱི་མཁའ་དམག་གནམ་གྲུར་སྦྱོང་བརྡར་བྱེད་ཀྱི་ཡོད་པ་བཀོད་ཡོད་འདུག། གསར་ཤོག་Global Times་གིས་ད་ནས་བདུན་ཕྲག་གཅིག་གི་གོང་དུ་བརྒྱབ་པའི་མཁའ་དམག་གནམ་གྲུ་J-10་དང་J-11་གི་རིགས་དེ་ཚོ་རྒྱ་གར་དང་ས་འབྲེལ་ཡིན་པའི་ས་མཚམས་ཁག་གི་ཐོག་ལ་རྟོག་ཞིབ་བྱེད་མཁན་རྒྱ་ནག་གི་ནུབ་ཕྱོགས་དཔུང་སྡེའི་ཁོངས་གཏོགས་ཀྱི་གནམ་གྲུ་ཡིན་པ་རེད། རྒྱ་ནག་གི་དྲག་པོའི་ལས་དོན་ཐོག་ལ་གཏམ་བཤད་བྱེད་མཁན་སོང་ཀྲོང་པིང་གིས་གཏམ་བཤད་ཅིག་བརྩམས་སྤེལ་བྱས་ཡོད་པ་དེའི་ནང་ལ། རྒྱ་གར་གྱིས་མཁའ་དམག་གནམ་གྲུ་གསར་པ་ཉོ་སྒྲུབ་བྱེད་ཀྱི་ཡོད་པས། ང་ཚོ་རྒྱ་ནག་གིས་ཀྱང་རང་ཉིད་ཀྱི་མཁའ་དམག་དཔུང་སྡེ་མུ་མཐུད་དུ་ཤུགས་ཆེ་རུ་གཏོང་དགོས་ཀྱི་ཡོད་རེད་ཅེས་བཤད་ཡོད་འདུག། རྒྱ་ནག་གིས་བོད་ནང་དྲག་ཤུགས་ཆེ་རུ་གཏོང་གི་ཡོད་པའི་གནས་ཚུལ་དེ་གནས་ཚུལ་གསར་པ་གང་ཡང་མིན་རུང་། ཡིན་ན་ཡང་ངོ་མཚར་ཆེ་བ་ཞིག་ལ། ཡུལ་དེའི་དྲག་པོའི་དཔུང་སྡེས་བོད་ཀྱི་གཏམ་དཔེར། མཐོང་མདོག་གི་ཡོ་ལ་དང་མ་མཐོང་མདོག་གི་ཨོང་ཀི་ཟེར་བའི་དཔེ་བཞིན་དུ། ཡུལ་དེས་སྦས་སྐུང་བྱེད་དགོས་པའི་དྲག་པོའི་གསང་བའི་གནས་ཚུལ་ཁག་མང་ཚོགས་ལ་ཆེད་མངགས་གསར་འགྱུར་བརྒྱུད་ལམ་བརྒྱུད་ནས་ཕྱིར་བསྒྲགས་བྱས་ཡོད་པ་དེ་ཡིན་པ་དང་། རྒྱ་ནག་གི་དམག་མིས་བོད་ཀྱི་རི་རྒྱུད་ས་གནས་ཁག་ཏུ་རྒྱ་གར་གྱི་དམག་མིས་ཁོ་ཚོའི་དམག་མིར་ཕམ་ཉེས་བཏང་སྲིད་པའི་འཇིགས་སྣང་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་མཁའ་དམག་དཔུང་སྡེའི་གནམ་གྲུའི་ཁ་ལོ་པ་ཟུར་པ་སྐུ་ཞབས་ས་མིར་ཇོ་ཤི་ཡིས། དེང་དུས་ཀྱི་རྒྱ་ནག་གི་མཁའ་དམག་དཔུང་སྡེའི་གནས་སྟངས་ཀྱི་སྐོར་ལ་དཔྱད་ཞིབ་ཀྱི་གློག་བརྙན་ཞིག་བཟོས་ཡོད་པ་དེའི་ནང་ལ། ཁོང་གིས་རྒྱ་ནག་གི་རི་རྒྱུད་ཀྱི་གནམ་ཐང་ཁག་ནས་གནམ་གྲུ་འཕུར་སྐྱོད་བདེ་པོ་དེ་ཙམ་མེད་པ་བཀོད་ཡོད་པ་དང་། མདོ་དོན་སྙིང་པོ་ཞིབ་འཇུག་དེའི་ནང་ལ་བོད་ནང་མཁའ་རླུང་ཉུང་དྲགས་པའི་རྐྱེན་གྱིས་གནམ་གྲུ་དེ་ཚོ་འཕུར་སྐྱོད་བྱ་རྒྱུར་དཀའ་ངལ་ཆེན་པོ་ཡོད་པ་བཀོད་ཡོད་འདུག། ཏེས་པུར་དང་ཀ་ལའི་ཀུན་ཌུ། ཅ་བུ་ཝ། ཧ་སི་མ་ར་ལྟ་བུའི་རྒྱ་གར་བྱང་ཤར་ཁུལ་དུ་ཡོད་པའི་རྒྱ་གར་གྱི་མཁའ་དམག་དཔུང་སྡེའི་གནམ་ཐང་དེ་ཚོའི་མཐོ་ཚད་དེ་ནི་རྒྱ་གར་གྱི་རྒྱ་ཐང་གི་གནམ་ཐང་གི་མཐོ་ཚད་དང་མཉམ་གྱི་ཡོད་པས། གནམ་གྲུ་ཡང་དེ་རྩིས་ཀྱིས་འཕུར་སྐྱོད་བདེ་བ་ཡོད་པས། རྒྱ་གར་གྱི་མཁའ་དམག་གནམ་གྲུ་དེ་ཚོ་བོད་དབུས་ཕྱོགས་ཁུལ་བར་བདེ་བླག་ངང་འགྲོ་ཐུབ་པའི་དགེ་མཚན་ཡོད་འདུག། རྒྱ་དཀར་ནག་གཉིས་ཀས་སོ་སོའི་མཁའ་དམག་དཔུང་སྡེས་གནམ་གྲུ་གསར་པ་ཉོ་སྒྲུབ་བྱས་ཏེ། སོ་སོའི་དྲག་པོའི་སྟོབས་ཤུགས་ཤུགས་ཆེ་རུ་གཏོང་གི་ཡོད་པ་དང་། རྒྱ་གར་གྱིས་ཧྥ་རན་སི་ནས་འཁྲུག་འཛིང་གནམ་གྲུ་ར་ཧྥེལ་ཟེར་བའི་རིགས་36་ཉོ་སྒྲུབ་བྱེད་ཀྱི་ཡོད་པས། གནམ་གྲུ་དེ་ཚོ་དུས་སང་ཕྱི་ལོ་2019་ལོར་རྒྱ་གར་ལ་རག་གི་ཡོད་པ་དང་། རྒྱ་ནག་གིས་ཀྱང་རང་ཉིད་ཀྱི་མཁའ་དམག་གི་ཆེད་དུ་ཕྱི་ལོ་2011་གི་ལོར་སྒྲ་སྐད་མེད་པའི་མྱུར་མགྱོགས་གནམ་གྲུ་སི་ཊིལ་ཟེར་བའི་རིགས་ འཛུགས་སྐྲུན་བྱས་ཡོད་པ་དང་། གནམ་གྲུ་དེ་ཚོ་དེང་སང་བོད་ནང་འགྲེམས་འཇོག་བྱས་ཡོད་རུང་། ཡིན་ན་ཡང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེཤ་དང་ཉེ་བའི་བོད་ཀྱི་ས་མཚམས་ཁུལ་དུ་འགྲེམས་འཇོག་བྱས་ཡོད་མེད་གསལ་བོ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གི་རྒྱལ་ཡོངས་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་ཚོ་དང་མཇལ་འཕྲད་དང་། བོད་དོན་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ་གི་ཡོད་སྐོར། ཉི་ཧོང་ནང་གི་བོད་ཀྱི་སྐུ་ཚབ་དོན་གཅོད་དོན་ཐོག་ལགས་ཀྱིས་རྒྱལ་མཚན་ཚེ་རིང་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་དུ་ཡོད་རྒྱུ་ཡིན། ཨ་ནི་འདི་ཉི་ཧོང་གི་རྒྱལ་ས་ཊོ་ཀྱོ་ལ་ཡོད་པའི་སྐུ་ཚབ་དོན་གཅོད་ཁོང་ལུང་རྟོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། རྒན་ལགས། ཨ་ནི་ལུང་རྟོགས་ལགས་ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་དེང་སྐབས་ཉི་ཧོང་ནང་ལ་ཡ་ད་མཛད་འཆར་ག་འདྲ་བསྐྱངས་དང་བསྐྱངས་བཞིན་པ་རེད་ཤག་བྱས་ཙང་ད་རེས་འདི་བར་གྱི་མཛད་འཆར་ཚོ་ག་འདྲ་ཡིན་ཟེར་ན་ང་ཚོས་འགྲེལ་བརྗོད་གནང་ན་ཞུ་ཡིན། ལགས་རེད། ད་ཁ་སང་ཟླ་2པའི་ཚེས་18ལ་དེ་ཉི་ཧོང་ལ་ཞབས་སོར་འཁོད། ཉི་ཧོང་ཞབས་སོར་འཁོད་པ་དེ་དེ་ཉིན་དེ་རང་ད་ཉི་ཧོང་ལ་འདི་རེ་ཐག་གི་མཐོ་རིམ་སློབ་གྲྭ་ཞིག་ལ་ད་རེ་ཐག་གི་ཡུ་ནི་ཝར་སི་ཊི་དེ་ལ་ཞབས་སོར་འཁོད་ནས་དེ་ཕེབས་པ་དང་ལམ་སང་དེ་ཕ་གིའི་མི་མང་དང་བཀའ་སློབ་རེད། ད་ཡིན་ན་མི་མང་ཟེར་ནས་དེ་སློབ་གྲྭ་ཁོ་རང་ཆེན་པོ་རེད་དེ། དེ་ནང་ལ་ད་ལྟ་ཡ་རབས་དང་བཟང་སྤྱོད་དང་འབྲེལ་བའི་གི་ད་ལྟ་ཁོ་རང་ཚོ་ཉམས་ཞིབ་ལྟེ་གནས་ཁང་བྱས་ནས་དེའི་མི་མང་ཚོགས་ཁང་ནང་མི་མང་བདག་ཏུ་རེད་ཤག་འོ་དེ་ནང་ལ་དེ་སྐུ་ངོ་སྲིད་སྐྱོང་གིས་བཀའ་སློབ་གནང་སོང་། འོ་དེ་མི་མང་བཀའ་སློབ་གནང་། ཨ་ནི་བཀའ་སློབ་གནང་ཚར་བའི་རྗེས་ལ་ད་ལྟ་སློབ་གྲྭའི་གི་སློབ་སྤྱི་དང་ཁོ་རང་ཚོ་མཉམ་དུ་བཀའ་མོལ་གནང་ནས་ཅིག་མ་འོངས་པ་བོད་དོན་སྐོར་ལ་རྒྱབ་སྐྱོར་གནང་ཡ་དང་། དེ་ནས་ཅིག་ཡང་ཅིག་སློབ་ཕྲུག་ལེན་ཡ་དང་དེ་འདྲའི་ཐོག་ལ་བཀའ་མོལ་བྱུང་སོང་ལོ། དེ་བྱུང་། ཨ་ནི་18ཀྱི་དགོང་དག་དེ་ད་ང་ཚོ་ལས་ཁུངས་གོ་སྒྲིག་འོག་ལ་ད་ལྟ་སྐུ་ངོ་སྲིད་སྐྱོང་ཅིག་ལ་ཕེབས་བསུའི་གི་གསོལ་ཚིགས་བཤམས་ནས་དེ་ང་ཚོ་ད་ནམ་རྒྱུན་ལས་ཁུངས་དང་འབྲེལ་བ་ཡོད་པའི་གི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཡང་སྤྱི་བཏང་བོད་པ་ལ་དོ་སྣང་ལེན་མཁན་རེད། དེ་བཞིན་མི་མང་མང་པོ་ཞིག་དང་གསོལ་སྟོན་བཤམས་ནས་དེ་བཞིན་18ཉིན་དེ་འདྲ་ཞིག་གྲུབ་སོང་ཞུ་ཡ་ཡིན་ལགས། ལགས་སོ། ལགས་སོ། ཨ་ནི་གོང་དུ་ལ་ཁྱེད་ང་ཚོ་གནས་ཚུལ་གོ་ཡ་བྱས་པ་ན་ཁྱེད་ཚོ་བ་རེད། ད་ཁོང་སྲིད་སྐྱོང་མཆོག་ནས་ད་ལྟ་ཉི་ཧོང་གི་གྲོས་ཚོགས་ཀྱི་ད་གང་ཅི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཁྲིམས་བཟོ་དང་མཇལ་འཕྲད་གནང་སྟེ་ཇི་ལྟར་བྱུང་ཡིན་པ་ཞིག་ད་འདི་གནས་ཚུལ་ཐོན་པར་ཆ་བཞག་པ་ན་དེ་ཞག་ཉི་ཧོང་གྲོས་ཚོགས་ནང་ལ་ཡ་ཅིག་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་མང་རུ་ཐེབས་པ་རེད། ལགས་རེད། ད་ག་རེད་ལགས། ད་ཁ་སང་ཆུ་ཚོད་2པ་ནས་ཆུ་ཚོད་3པ་ཡོལ་བར་དུ་ལ་དེ་སྐུ་ངོ་སྲིད་སྐྱོང་བཀའ་སློབ་དང་། དེ་ནས་དང་པོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་ལྟ་ཚོགས་གཙོ་ཤི་མོ་མུ་ར་ལགས་བྱས། དེ་ནས་ཚོགས་གཞོན་དང་ཁོ་རང་ཚོ་ལས་བྱེད་རྣམ་པ་ཚོ་མཇལ་འཕྲད་བྱས། དེ་རྗེས་ལ་ད་སྐུ་ངོ་སྲིད་སྐྱོང་བཀའ་སློབ་བྱས་ནས་འདུག་བཀའ་སློབ་གནང་སོང་། བཀའ་སློབ་མ་གནང་གོང་ལ་ད་ང་ཚོ་ཚོགས་གཙོ་ཤི་མོ་མུ་ར་ལགས་ཀྱིས་ད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ད་དེང་སང་ཉི་ཧོང་ནང་ལོགས་རེད། གྲོས་ཚོགས་ནང་ལ་རེད། དོ་སྣང་དེ་ཆེ་རུ་ཕྱིན་ཡོད། སྔ་མོ་ཡིན་ན་ད་ལྟ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལ་80ལྷག་ཙམ་མ་ཞིག་ཡོད་མ་རེད། དེ་རིང་སང་90ཚར་ནས་དེ་གང་ལྟར་བོད་དོན་སྐོར་ལ་གདུང་སེམས་མཉམ་སྐྱེད་གནང་མཁན་དེ་མང་རུ་དང་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་འདྲ་མཚོན་གྱི་ཡོད། ཁོ་རང་དེ་འདྲ་གསུངས་སོང་ལགས། ཉི་ཧོང་གྲོས་ཚོགས་ནང་ལ་ང་ཚོ་བོད་དོན་ཐོག་ལ་དེ་འདྲ་རྒྱབ་སྐྱོར་ནས་ཤུགས་ཆེ་རུ་འགྲོ་རྒྱུ་མཚན་ག་འདྲ་ཆགས་ཡོད་ན། སྤྱིར་བཏང་ད་ལྟ་ནི་གཞུང་འཛིན་ཚོགས་པ་གི་ནི་གྲོས་ཚོགས་འཐུས་མི་མང་པོ་ཅིག་རེད། དེ་ནས་ང་ཚོ་བོད་དོན་གྱི་དེ་འཐབ་རྩོད་དེ་ཞི་བ་དང་། དེ་ནས་འགྲོ་བ་མིའི་ཐོབ་ཐང་དང་ཞི་བདེ་དང་མང་པོ་ཅིག་གི་ཐོག་ལ་གཞི་ནས་བཞག་དུས་སྐབས་ལ་ང་ཚོའི་འཐབ་རྩོད་དེ་དཔེ་ཞི་བའི་འཐབ་རྩོད་ཅིག་རེད་ཟེར་ནས་ཞི་བའི་འཐབ་རྩོད་དེ་ལ་དཔེ་ཞེ་པོ་རྩ་ཆེན་པོ་བརྩིས་གནང་གི་འདུག་ཨ་ལོ། ཉི་ཧོང་སྐོར་ལ་ཞི་བདེའི་ལུང་པ་ཅིག་ཡོང་དུས་དེ་བཞིན་ནས་ང་ཚོའི་འཐབ་རྩོད་དེ་དཔེ་དབུ་མའི་ལམ་དང་དེ་འདྲའི་གཞི་ལ་བཞག་ནས་ཡིན་དུས་སྒང་ལ་དེ་གའི་གཞི་ལ་བཞག་པའི་ཐོག་ནས་གྲོས་ཚོགས་འཐུས་མི་རྒྱབ་སྐྱོར་གནང་ཡ་དེ་ཞེ་པོ་ཅིག་སྟབས་བདེ་བོ་དང་། ལས་སླ་རུ་འགྲོ་བ་དེ་ལ་དབྱིངས་ལེན་མཁན་དང་དོ་སྣང་ལེན་མཁན་ཤུགས་ཆེ་རུ་འགྲོ་དགོས་ས་རེད་ལོ། ལགས་སོ། ཨ་ནི་གོང་དུ་ལ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་ནས་གྲོས་ཚོགས་ནང་ལ་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་དང་མཇལ་འཕྲད་དང་བཀའ་སློབ་ཙམ་བཀའ་སློབ་གཙོ་བོ་ག་རེ་གནང་ཡིན། བཀའ་སློབ་གཙོ་བོ་ད་མེད་པའི་འདི་གསུངས་སོང་། སྐུ་ངོ་སྲིད་སྐྱོང་ད་དེ་རིང་སང་སྐུ་ངོ་ད་འཛམ་གླིང་ག་ས་ག་ལ་ཕེབས་ཡོད་དེ། ཡིན་ན་ཡང་ཉི་ཧོང་ནང་བཞིན་གྱི་གྲོས་ཚོགས་འཐུས་མི་མི་འབོར་མང་པོ་དེ་འདྲས་ཅིག་གིས་ཅིག་བོད་དོན་རྒྱབ་སྐྱོར་གནང་མཁན་དེ་ཉི་ཧོང་གཅིག་པོ་རེད་ཟེར་དང་། འདི་ག་འདྲ་འཛམ་གླིང་ག་ས་ག་ལ་དཔེ་ཉི་ཧོང་དེ་དཔེ་ལ་བཞག་ནས་འདུག་ག་ས་ག་ལ་ཉི་ཧོང་ལ་བོད་དོན་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། དེ་དང་ང་ཚོའི་གི་འཐབ་རྩོད་དེ་དཔེ་ཞི་བའི་གི་འཐབ་རྩོད་ཅིག་ཡིན་དུས་ཀྱང་དབུ་མའི་ལམ་གྱི་ཐོག་ནས་རྒྱ་མི་དང་དཔེ་ཞི་བའི་ཐོག་ནས་བཀའ་མོལ་ཞུ་ཡས་ཀྱི་དེ་ལ་འབད་བརྩོན་ཞུ་གི་ཡོད། དེ་ལ་ག་འདྲ་ལྷན་རྒྱས་ཚང་མ་གི་རྒྱབ་སྐྱོར་གནང་རོགས་གནང་ཟེར། ད་ག་འདྲ་བོད་དུ་ཉི་ཧོང་གི་དེ་རྒྱབ་སྐྱོར་གནང་མཁན་དེ་མང་རུ་མང་རུ་འགྲོ་གི་ཡོད་པ་དེ་ད་ལྟ་བོད་ད་ལྟ་ཡིན་ནའི་ལུང་པ་གཞན་པའི་གི་མི་མང་མང་པོ་ཅིག་ལ་ག་རེ་ཟེར་དགོས་རེད། སེམས་འགུལ་དེ་འདྲ་ཐེབས་ཀྱི་རེད། དེ་འདྲ་ཐེབས་ཀྱི་འདུག་ཟེར་ནས་སྐུ་ངོ་སྲིད་སྐྱོང་དེ་འདྲ་བཀའ་གནང་སོང་ལོ། ཨ་ནི་སྐུ་ངོ་ལུང་རྟོགས་ལགས། རྩ་བའི་ཅིག་ཉི་ཧོང་ནང་ཅིག་ཉི་ཧོང་གི་ཅིག་རྒྱ་ཆེ་མི་མང་རང་གིས་ཅིག་ང་ཚོ་བོད་ཟེར་བ་དང་ཅིག་བོད་མི་ཟེར་བ་ཤེས་རྟོགས་ཡོད་མཁན་དེ་མང་ལོས་ཡོད་ན། དེ་ཤུགས་ཆེན་པོ་རེད་ལ། ད་དཔེར་ན་གོང་ས་མཆོག་ཡིན་ན་ལོ་ལྟར་རེ་ཆིབས་བསྒྱུར་བསྐྱང་དགོས་པ་རེད། དེ་ནས་གོང་ས་མཆོག་བཀའ་སློབ་གསན་བཞེས་གནང་མཁན་དེ་མང་པོ་རེད། ཉི་ཧོང་པ་ར་ནང་པའི་ལུང་པ་ཅིག་ཡིན་དུས་སྒང་ལ་ང་ཚོ་བོད་དོན་སྐོར་རྒྱབ་སྐྱོར་གནང་མཁན་ཤུགས་ཆེན་པོ་རེད་ལོ། ལགས་སོ། འདི་ང་ཚོ་ཕ་གིའི་ཉི་ཧོང་ལ་ཡང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཟེར་འདི་ཡོད་ན་མེད་ན། ཡོད་རེད་ལ། བོད་རིགས་སྤྱི་མཐུན་ཚོགས་པ་ད་ང་ཚོ་དེ་སྤྱིར་བཏང་ལྷན་རྒྱས་གསུངས་པ་ནང་བཞིན་རེད། ད་ཨ་རི་དང་ལུང་པ་གཞན་པ་ཚོ་ལ་ང་ཚོ་བོད་པ་སྐྱབས་བཅོལ་མང་པོ་རེད་དེ། ཉི་ཧོང་ནང་ལོགས་ལ་ད་བོད་པ་100་ལྷག་ཙམ་ཡོད་མེད་ཅིག་རེད། དེ་གའི་དེ་ཨིན་ཇི་ཀོ་མིན་ཅིན་ཡི་ཟེར་ནས་བྱས་ན་སྤྱི་མཐུན་ཚོགས་པ་ཟེར་བ་ཞིག་མིང་ཙམ་ཙམ་མ་ཤེས་དེ་ཞེ་པོ་ཤུགས་ཆེན་པོ་དེ་འདྲ་ད་གས་མ་རེད། ད་ཡིན་ནའི་ང་ཚོ་ཉུང་ཉུང་ཡིན་ནའི་དེ་ལས་འགུལ་གང་ཐུབ་ཐུབ་སྤེལ་གྱི་ཡོད་རེད། དཔེར་ན་ཁ་སང་གནམ་ཐང་ལ་ཡིན་ནའི་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་བོད་པ་བཅུ་གྲངས་ཕེབས་ནས་བོད་པའི་རྒྱལ་དར་ཙམ་མི་སུ་འདུག་ག་ལ་མི་མང་པོ་ཅིག་གིས་དོ་སྣང་ལེན་གྱི་འདུག་ལ། དེ་བོད་པ་འདུག་ག་ཟེར་མཁན་འདུག་ཨ་ནི་ང་ཚོ་བོད་པའི་གི་བུད་མེད་ཚོ་གི་ཕྱུ་པ་དེ་ཚོ་མཆོད་ཡོད་དུས་ག་ལ། ཕྱུ་པ་གཟིགས་དུས་ག་ལ་མི་ཚང་མ་གི་ཅིག་ག་རེ་ཟེར་བ་རེད། དོ་སྣང་ལེན་གནང་གི་འདུག་ཨ་ལོ། ལགས་རེད། འདི་ཚོ་སྤྱི་མཐུན་ཚོགས་པ་ཁོ་རང་ལས་འགུལ་སྤེལ་གནང་ཡོད་འདུག་སྤྱི་བཏང་མི་ད་གང་ལྟར་ནུས་པ་ཆེ་ཆུང་ཅིག་ལ་མེད་པའི་ལས་འགུལ་སྤེལ་གནང་དགོས་རེད། ང་ཚོ་ལའང་དེ། དགོངས་དོན་ལ་ད་ཕྱིས་སུ་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་གལ་ཆེ་ཤོས་ཅིག་ག་གནང་འདུག་ཞུ་ན། ད་ཕྱིས་སུ་ཕྱི་རྒྱལ་ལུང་པ་ཡ་དེ་ནས་བོད་པའི་སྤྱི་ཚོགས་དེ་རྒྱ་ཆེར་ཆེར་ཕྱིན། བོད་པ་མང་རུ་མང་རུ་མང་རུ་འགྲོ་བར་བྱས་ཙང་བོད་པའི་སྤུ་གུ་ཚོ་ཡ་ད་སྤུ་གུ་མང་པོ་ཞེ་པོ་ཅིག་ད་གང་ཅི་ཕྱི་རྒྱལ་ལུང་པ་འཚར་ལོངས་བྱེད་ཀྱི་ཡོད་པར་བྱས་ཙང་ཁོང་ཚོ་ཡ་ཅིག་ང་རང་ཚོ་བོད་ཀྱི་རིག་གཞུང་དང་སྐད་ཡིག་བསླབ་ཡ་ཚོ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བཀའ་ནན་པོ་ཞེ་པོ་ཅིག་གནང་དགོས་ཟེར། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཅིག་ཉི་ཧོང་ནང་ལ་སྐྱེས་པའི་གི་སྤུ་གུ་ཚོ་ཡ་ཅིག་བོད་སྐད་བསླབ་ཡ་ནི་ཅིག་གཟའ་ཉི་མ་དང་སྤེན་པ་དང་བོད་སྐད་བསླབ་ཡ་འདི་ལས་རིམ་འདྲ་ཡོད་ན་མེད་ན། ད་འདི་འདྲའི་ལས་རིམ་ཡང་ད་ཁོ་རང་བོད་པའི་སྤྱི་མཐུན་གྱི་ཚོགས་པའི་འོག་ནས་སྤྱི་བཏང་གི་དུས་དུས་ལ་འདི་འདྲའི་ཚོགས་གནང་ཡ་དེ་འདྲ་ཡོད་རེད་ལ། ད་དཔེར་ན་མཚམས་མཚམས་ཟློས་གར་ཚོགས་གནང་ཡ། མཚམས་མཚམས་སྤྲོ་སྐྱིད་ཚོགས་འགོ་ཚུགས་གནང་ཡ། དེ་འདྲའི་མཚམས་མཚམས་གནང་བ་མ་གཞི་གཏན་དུ་དེ་འདྲའི་གཟའ་མཇུག་ལ་ད་ལྟ་བུ་ང་ཚོ་ཕྱི་རྒྱལ་ཁག་ལ་གནང་གི་འདུག་དེ་འདྲའི་ཡང་ད་ཡོད་མ་རེད། ད་ཡིན་ནའི་གང་ཐུབ་ཐུབ་ཀྱི་སྤྱི་བཏང་ལས་འགུལ་སྤེལ་གནང་ཡ་ད་དེ་ཚོ་ད་གནང་དགོས་པ་རེད་ལ། དེ་བྱས་ནས་དཔེར་ན་དེ་རིང་ད་ང་ཚོ་དེ་ལ་ཇ་པན་ལ་རྒྱབ་སྐྱོར་གནང་མཁན་མང་པོ་ཡོད་རེད། དེ་ཚོ་ཚང་མ་གི་བོད་པའི་ནང་ཆོས་དང་འབྲེལ་བའི་རིག་གཞུང་དེ་རྩ་ཆེན་པོ་རེད། དེ་ཚོ་ལ་དཔེ་དོ་སྣང་ལེན་མཁན་དེ་འདྲ་མང་པོ་ཡོད་དུས། དེ་གང་ཐུབ་ཐུབ་ཀྱིས་ང་རང་དེ་ཉི་ཧོང་ནང་དོ་སྣང་ལེན་མཁན་ཡག་པོ་འདུག་ཞུ་ཡ་ཡིན་ལོ། ཨ་ནི་དགོངས་དོན་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཉི་ཧོང་ནང་ད་དུང་མང་ལོས་བཞུགས་ཡིན། ད་སང་ཉིན་ཡང་མཛད་རིམ་ག་རེ་ཡིན། རང་རེད། ད་སང་ཉིན་དེ་ནི་ཉི་ཧོང་གི་ད་རྒྱལ་ས་རྙིང་པ་ཁྱོ་ཏོ་ཕྱོགས་ལ་ཕར་ཕེབས་ནས་ཁྱོ་ཏོ་ལ་ད་དགོན་པ་རྙིང་པ་ཅིག་ཡོད་རེད་ལ། མེའོ་ཤིན་ཇི་དགོན་པ་དགོན་པ་ཆེན་པོ་ཞིག་ད་རེད་ལ། དེ་སྔོན་མ་སྐྱབས་མགོན་རིན་པོ་ཆེ་གོང་ས་མཆོག་ཕྱི་ལོ་1984ལ་ཆིབས་བསྒྱུར་བསྐྱངས་ཡོད་རེད། དེ་ལ་ཕ་གའི་མཁན་པོ་དེ་མཉམ་དུ་མཇལ་འཕྲད་གནང་ཡ་བྱས། དེ་ནས་དེའི་དགོང་མོ་དེ་ཨོ་ས་ཀ་ལ་ཚུར་རྒྱལ་སར་ཕེབས་ནས་དེ་མི་མང་ལ་བཀའ་སློབ་དང་དེ་ནས་བོད་དོན་ངོ་སྤྲོད་ཆེད་ལ་བཀའ་སློབ་གནང་ཡ་ཡོད་རེད་ལ། སང་ཉིན་དེ་བྱས། དེ་ག་ནས་ཏ་རིག་2པའི་23ལ་ཕར་རྒྱ་གར་ལ་ཕར་ཞབས་སོར་འཁོད་ཡོད་རེད་ཞུ་ཡིན་ལ། ལགས་སོ། བྱས་ན་དགོངས་དོན་ལ་བྱས་ན་ད་དུས་ཚོད་ལ་བྱས་ན་འདི་ཅིག་ལ་ཐུགས་རྗེ་གནང་ཞུ་གི་ཡིན། ད་ཕ་གིར་ཡང་ཕྱི་པོ་ཞེ་པོ་ཆགས་ཚར་འདུག་ག་ལགས་སོ། རྒྱལ་མཚན་ལགས་འདུག་སེ་ངོ་སྤྲོད་གནང་ཡ་གོ་སྐབས་གནང་བ་ཐུགས་རྗེ་ཆེ་ལགས། ལགས་སོ། ཅིག་དགོངས་རུང་ཏོ་ལགས་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ན་གོང་དང་ཅིག་ཞུ་ཟིན་ནི་ཉི་ཧོང་རྒྱལ་ས་ཊོ་ཀྱོ་ལ་ཡོད་པའི་སྐུ་ཚབ་དོན་གཅོད་དགོངས་རུང་ཏོ་ལགས་རེད། དགོངས་རུང་ཏོ་ལགས་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་རྒྱལ་མཚན་ལགས། ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁེ་ན་ཌ་གི་སྲིད་བློན་སྐུ་འཁོར་རྒྱ་གར་ལ་རྒྱལ་དོན་འཚམས་འདྲི་ལ་ཕེབས་དུས་གནམ་ཐང་ལ་སྣེ་ལེན་གནང་ས་ལ་རྒྱ་གར་གྱི་ཞིང་ལས་ལྷན་ཁང་གི་བློན་ཆེན་ཚོས་བཅར་ཡོད་པ་ལ་ཆབ་སྲིད་དབྱེ་ཞིབ་པ་ཚོས་ཀྱིས་དོ་སྣང་ཆེན་པོ་བཟོ་བཞིན་ཡོད་སྐོར་རྡོ་རྗེ་ཚེ་བརྟན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དེ་ཡོད་རྒྱུ་ཡིན། རྒྱལ་ཁབ་གཞན་གྱི་འགོ་ཁྲིད་ཚོ་རྒྱ་གར་ལ་འཚམས་འདྲིར་ཕེབས་ན་རྒྱ་གར་གྱི་སྲིད་བློན་རྣམས་གནམ་ཐང་ལ་ཕེབས་ནས་ཕྱི་ཡི་རྒྱལ་ཁབ་ཀྱི་འགོ་ཁྲིད་ཁག་ལ་ཕེབས་བསུ་ཞུ་བའི་ལམ་སྲོལ་བཟང་པོ་ཞིག་ཡོད་པ་དང་། ཉེ་ཆར་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་རྒྱ་གར་ལ་འཚམས་འདྲིར་ཕེབས་པའི་སྐབས་སུ་སྲིད་བློན་མོ་དི་དངོས་སུ་གནམ་ཐང་ལ་ཕེབས་བསུར་བཅར་ཏེ། ཁོང་གིས་སྲིད་བློན་ནེ་ཐན་ཡ་ཧུ་རྟེན་གཞི་གཉིས་ལ་ཕེབས་བསུ་གཟབ་རྒྱས་བྱས་ཡོད་པ་དང་། གཟའ་འཁོར་འདིར་ཁ་ན་ཌའི་སྲིད་བློན་དང་སྐུ་འཁོར་རྣམས། ཁ་ན་ཌའི་ཚོང་དོན་སྐུ་ཚབ་ཚོགས་པ་ཆེན་པོ་ཞིག་རྒྱ་གར་ལ་འཚམས་འདྲིར་ཕེབས་སོང་། རྒྱ་གར་གྱི་ཞིང་ལས་ལྷན་ཁང་གི་དམའ་རིམ་བློན་ཆེན་ཞིག་གནམ་ཐང་ལ་ཕེབས་བསུ་བཅར་ཡོད་པ་དང་། སྲིད་བློན་མོ་དི་དངོས་སུ་གནམ་ཐང་ལ་ཕེབས་ནས་ཁ་ན་ཌའི་སྲིད་བློན་ལ་སྣེ་ལེན་ཞུས་མེད་པ་རེད། ཉམས་ཞིབ་པ་ཚོས་སྲིད་བློན་མོ་དི་གནམ་ཐང་ལ་མ་ཕེབས་པར་ཁ་ན་ཌའི་གཞུང་དང་སྲིད་བློན་ཁྲུ་རོ་ཌོ་ལ་རྣམ་འགྱུར་མ་འདྲ་བ་ཞིག་བསྟན་པ་རེད་ཅེས་འགྲེལ་བཤད་བརྒྱབ་སྟེ། རྒྱ་གར་དང་ཁ་ན་ཌའི་འབྲེལ་བ་བཟང་པོ་མེད་པའི་གླེང་སློང་བྱེད་ཀྱི་ཡོད་མོད། ཡིན་ནའང་ཁ་ན་ཌའི་སྲིད་བློན་གྱིས་སྲིད་བློན་མོ་དིའི་གནམ་ཐང་ལ་སྣེ་ལེན་ཞུ་རུ་མ་ཕེབས་པར་འཁང་ར་གང་ཡང་བཤད་མེད་པ་དང་། ཁོང་གིས་བོམ་བེ་གྲོང་ཁྱེར་དུ་ཁ་ན་ཌ་དང་རྒྱ་གར་གྱི་ཚོང་དོན་གླེང་སྟེགས་ལ་གཏམ་བཤད་བྱས་པའི་རྗེས་སུ་གསར་འགོད་པ་ཚོས་བཤད་པ་ལྟར་ན། ང་ཚོ་མི་མང་པོ་དང་ཉི་མ་མང་པོ་རྒྱ་གར་ལ་འདུག་རྩིས་ཡོད་པར་དམིགས་ཡུལ་གཅིག་ཡོད། དེ་ནི་རྒྱ་གར་དང་ཁ་ན་ཌའི་ཚོང་ལས་དང་དཔལ་འབྱོར་གྱི་འབྲེལ་བ་ཡར་རྒྱས་གཏོང་རྒྱུའི་ཆེད་དུ་ཡིན། ཁ་ན་ཌ་ལ་མཚོན་ན་རྒྱ་གར་ཧ་ཅང་གི་གནད་འགག་ཅིག་ལ་བརྩི་བཞིན་ཡོད། ང་ཚོས་མ་རྩ་འཛུགས་འཇོག་གི་གྲོས་མཐུན་ཁག་ཅིག་ལ་མིང་རྟགས་བཀོད་ཡོད། རྒྱ་གར་གྱི་བཟོ་ཚོང་ལས་ཁང་ཁག་གིས་ཁ་ན་ཌར་ཁ་སྒོར་དུང་ཕྱུར་10་ལྷག་མ་རྩ་འཛུགས་རྒྱུར་དགའ་བསུ་ཡོད། རྒྱ་གར་གྱི་བཟོ་ཚོང་ལས་ཁང་ཁག་གིས་ཁ་ན་ཌར་ཁ་སྒོར་དུང་ཕྱུར་10་ལྷག་མ་རྩ་བཙུགས་ན་ཁ་ན་ཌའི་སྤྱི་དམངས་5800་ཙམ་ལ་ལས་ཀ་སྤྲོད་ཐུབ་ཅེས་བཤད་པ་དང་། རྒྱ་གར་གཞུང་གིས་ཁ་ན་ཌའི་སྲིད་བློན་ལ་ཕེབས་བསུ་གཟབ་རྒྱས་ཞུས་མེད་པར་སིག་རྒྱལ་པོ་མཐའ་ལུང་རིང་ལུགས་པ་མང་པོ་ཞིག་ཁ་ན་ཌར་ཡོད་པ་མ་ཟད། ཁོ་ཚོས་རྒྱ་གར་གྱི་པན་ཇབ་མངའ་སྡེ་ཁ་ལི་སི་ཐན་རང་བཙན་རྒྱལ་ཁབ་ཅིག་ལ་བསྒྱུར་རྒྱུའི་ཀུན་སློང་བཅངས་ཡོད་པ་དང་། དུས་རབས་སྔོན་མའི་ལོ་རབས་80་པའི་ནང་དུ་སིག་རྒྱལ་པོ་ཁ་བྲལ་རིང་ལུགས་པ་ཚོས་རྒྱ་གར་གྱི་དབང་སྒྱུར་ལ་ངོ་རྒོལ་བྱས་ཏེ། ཁ་ན་ཌའི་ས་ཐོག་ཏུ་ཡོད་པའི་སིག་རྒྱལ་པོ་ཚོ་ཁ་ན་ཌའི་གཞུང་གིས་གདུང་སེམས་མཉམ་སྐྱེད་བྱས་ནས་རྒྱ་གར་གཞུང་ལ་ཕོག་ཐུག་སོང་བ་རེད་ཅེས་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་འདུག། གཟའ་ཟླ་བའི་ཉིན་ཁ་ན་ཌའི་སྲིད་བློན་གྱིས་གསར་འགོད་པ་ཚོར་ང་ཚོས་ཁ་ན་ཌར་ཡོད་པའི་སིག་རྒྱལ་པོ་མཐའ་ལུང་རིང་ལུགས་པ་ཚོར་རྒྱབ་སྐྱོར་བྱེད་གི་མེད། ཁ་ན་ཌའི་གཞུང་གིས་མངའ་ཁོངས་གོང་བུ་གཅིག་གྱུར་གྱི་རྒྱ་གར་རྒྱལ་ཁབ་གཅིག་གི་རྩ་འཛིན་དང་ལངས་ཕྱོགས་ལ་ངོས་ལེན་བྱེད་ཀྱི་ཡོད་པར་འགྱུར་བ་མེད་ཅེས་འགྲེལ་བཤད་བརྒྱབ་པ་དང་། 2016་ལོར་སྲིད་བློན་ཁྲུ་རོ་ཏོ་ཉི་མ་10་ཐམ་པར་རྒྱ་གར་ལ་འཚམས་འདྲིར་ཕེབས་པའི་སྐབས་སུའང་གནད་དོན་དེ་གླེང་སློང་བྱུང་སྟེ། ཁོང་གིས་སྐབས་དེར་རྒྱ་གར་ལ་འབྲེལ་བ་རྒྱ་སྐྱེད་གཏོང་གི་ཡོད་པ་ཆབ་སྲིད་གཅིག་པོ་མིན། ཁ་ན་ཌས་རྒྱ་གར་ལ་དཔལ་འབྱོར་དང་ཚོང་ལས། ཕྱོགས་གཉིས་ཀྱི་འབྲེལ་བ་སྣ་མང་ཞིག་ཡར་རྒྱས་གཏོང་ཐུབ་པའི་འབད་བརྩོན་བྱེད་བཞིན་ཡོད་ཅེས་འགྲེལ་བ་རྒྱག་དགོས་ཐུག་ཡོད། གཟའ་ལྷག་པའི་ཉིན་ཁ་ན་ཌའི་སྲིད་བློན་དང་པན་ཇབ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཨ་མ་རི་དར་སིང་གཉིས་ཐུག་འཕྲད་གྲོས་མོལ་བྱས་པ་དང་། སྤྱི་ཁྱབ་བློན་ཆེན་ཨ་མ་རི་དར་སིང་གིས་ཁ་ན་ཌར་ཡོད་པའི་སིག་རྒྱལ་པོ་མཐའ་ལུང་རིང་ལུགས་པ་ཚོས་ཁ་ལི་སི་ཐན་རང་བཙན་ལས་འགུལ་བསྐྱར་སློང་བྱ་སྲིད་པའི་བློ་འཚབ་ཡོད། ཁ་ན་ཌའི་གཞུང་གིས་རང་གི་ས་ཐོག་ཏུ་ཡོད་པའི་སིག་རྒྱལ་པོ་མཐའ་ལུང་རིང་ལུགས་པ་ཚོ་གནོན་སྡོམ་བྱ་དགོས། ད་ཐེངས་ཀྱི་ཐུག་འཕྲད་བརྒྱུད་ནས་ཁ་ན་ཌ་དང་རྒྱ་གར་གྱི་འབྲེལ་བ་དང་། རྒྱལ་ཁབ་གཉིས་ཀྱི་དཔལ་འབྱོར་དང་ཚོང་ལས། ཕྱོགས་གཉིས་ཀྱི་མི་དམངས་ཀྱི་འབྲེལ་བ་གཏིང་ཟབ་ཏུ་གཏོང་ཐུབ་པའི་རེ་བ་ཡོད་ཅེས་བཤད་པ་དང་། ཁ་ན་ཌའི་སྲིད་བློན་ཁྲུ་རོ་ཏོ་ཨ་མ་རི་ཏ་སར་ས་གནས་སུ་ཆགས་ཡོད་པའི་སིག་རྒྱལ་པོ་རྣམས་ཀྱི་གནས་མཆོག་གསེར་གྱི་ལྷ་ཁང་ཆེན་མོ་མཆོད་མཇལ་དུའང་ཕེབས་ཡོད་པ་དང་། གཟའ་པ་སངས་ཉིན་རྒྱ་གར་གྱི་སྲིད་བློན་ན་རེན་དཱ་ར་མོ་དིས་ལྡི་ལི་གསར་པར་ཁ་ན་ཌའི་སྲིད་བློན་ལ་ཐུག་འཕྲད་གྲོས་མོལ་བྱས་ཏེ། ཁོང་ཚོས་ཕྱོགས་གཉིས་ཀྱི་འབྲེལ་བ་ཡར་རྒྱས་གཏོང་ཕྱོགས་ལ་གྲོས་མོལ་བྱ་འཆར་ཡོད་པ་དང་། 1980 གྱ་གྲངས་སུ་རྒྱ་གར་གཞུང་གིས་སིག་རྒྱལ་པོ་ཁ་བྲལ་རིང་ལུགས་པ་ཚོར་དྲག་གནོན་བྱས་ནས་ཁ་ལི་སི་ཐན་གྱི་རང་བཙན་ལས་འགུལ་རྒྱུན་འཁྱོངས་བྱེད་ཐུབ་མེད་རུང་། ད་དུང་ཡང་རྒྱ་གར་གཞུང་ལ་སིག་རྒྱལ་པོའི་ཁ་བྲལ་ལས་འགུལ་དང་། ཁ་ལི་སི་ཐན་རང་བཙན་རྒྱལ་ཁབ་ཅེས་པའི་ཐ་སྙད་རྣམས་ཧ་ཅང་ཚོར་སྐྱེན་རྣོན་པོ་ཞིག་ཡིན་པར་འགྱུར་བ་ཐེབས་མེད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོ་རྒྱ་རྒྱུད་ཀྱི་དཔལ་འབྱོར་འཕར་ཚད་ཆེ་བའི་རྒྱལ་ཁབ་ཁག་བར་གྱི་ཚོང་འབྲེལ་འགོག་རྐྱེན་ཡོད་པ་ཚོ་མེད་པ་བཟོ་རྒྱུ་གི་གྲོས་གཞི་གསར་པ་གསལ་བསྒྲགས་བཟོས་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དུ་ཡོད་རྒྱུ་ཡིན། སྔ་ལོའི་ལོ་སྟོད་དུ་སྲིད་འཛིན་ཌོ་ནལ་ཊམ་གྱིས་ཚོང་འབྲེལ་ཁོ་ནས་འཐེན་པ་དང་། ཨ་མི་རི་ཀའི་ལས་ཀ་སྲུང་རྒྱུ་གལ་ཆེར་ངོས་འཛིན་ཏེ། ཚོང་འབྲེལ་ཁང་གི་དངོས་གཞིའི་ཚོགས་མི་རྒྱལ་ཁབ་12་གང་ཅིས་མེད་པར་གྱུར་བ་དང་། ཡིན་ནའི་ད་ལྟའི་ཆར་གནད་ཆེའི་ཚོགས་མི་ཨ་མི་རི་ཀ་མེད་པར་ལག་ལེན་བསྟར་ལ་ཉེ་བར་གྱུར་ཡོད་པ་རེད། སྔོན་མའི་སྒྲིག་གཞིའི་ནང་གསལ་གློག་རིག་རྒྱུ་དངོས་ཀྱི་ཐོབ་ཐང་ཐེ་བའི་དོན་ཚན་20་ལྷག་ཡོད་པ་ཕྱིར་འཐེན་ངམ་བསྒྱུར་བཅོས་བཏང་སྟེ། ཕྱི་ཟླ་3་པའི་ནང་གཞུང་འབྲེལ་གྱི་མིང་རྟགས་འགོད་རྒྱུ་དང་། ཉི་ཧོང་གིས་སྣེ་ཁྲིད་པའི་ལྷག་འཕྲོས་ཚོགས་མི་རྒྱལ་ཁབ་11་གིས་ཕྱི་ཟླ་དང་པོའི་ནང་བསྒྱུར་བཅོས་བཏང་བའི་ཚོགས་འདུའི་མཐའ་བསྡོམས་པ་མ་ཟད། Trans-Pacific མཉམ་ལས་ཁང་གིས་ཞིབ་ཚགས་པ་དང་ཡར་རྒྱས་ལྡན་པའི་གྲོས་གཞི་ངོས་འཛིན་ཏེ། ཕྱི་ཟླ་3་པའི་ཚེས་8་ཉིན་ཕྱི་ལི་ཡུལ་དུ་མིང་རྟགས་འགོད་ཀྱི་ཡོད་པ་རེད། འཛམ་གླིང་གི་རྒྱལ་ནང་ཐོན་འབབ་ལ་གཞིགས་པའི་བརྒྱ་ཆ་13་ལྷག་ཙམ་མམ། ཨ་སྒོར་ཁྲག་ཁྲིག་ཆེན་མོ་10་དམའ་རུ་གཏོང་རྒྱུ་ཡིན་རུང་། ཨ་མི་རི་ཀ་ཡོད་ན་བརྒྱ་ཆ་40་ཙམ་དང་། སིད་ནེ་གཙུག་ལག་སློབ་གྲྭའི་ཁྲིམས་ཀྱི་དགེ་ཆེ་ཁིམ་པོ་ལི་ཨོ་ད་ཧོལ་གྱིས། ད་ཡོད་ཚོགས་མི་རྒྱལ་ཁབ་11་གིས་གྲོས་ཆོད་ནང་གསལ་དོན་ཚན་མང་པོར་བསྒྱུར་བཅོས་ཐོག་སྨན་སྦྱོར་ལ་སོགས་པའི་རྩོད་རྙོག་ཆེ་བའི་རིགས་བར་མཚམས་བཞག་པ་གསུངས་འདུག། ཨ་མི་རི་ཀའི་གྲོས་བསྡུར་བས་དགོས་འདུན་བཏོན་པའི་གློག་རིག་རྒྱུ་དངོས་ལ་སོགས་པའི་ སྨན་ལྗོངས་ཉེན་སྲུང་འགོ་པ་འདེམས་སྒུག་རྗེས་ཐོག་མའི་ཚོགས་མི་12ཀྱིས་བསྒྱུར་བཅོས་གང་ཙམ་གཏོང་དགོས་བྱུང་ཡོད་ཀྱང་། གཞུང་ཁ་ཤས་དང་ལས་འགུལ་བས་སྨན་གྱི་རིན་གོང་ཆེས་འཕར་བར་བློ་འཚབ་བྱས་པ་ཡིན་པ་འདུག་ཉི་ཧོང་གི་གཞུང་འབྲེལ་ལས་བྱེད་པ་དང་ཚོགས་མི་རྒྱལ་ཁབ་ཚོས་ལམ་ལུགས་གང་ཅིའི་འོག་གྲོས་མཐུན་བྱུང་སྟེ། ཨ་མི་རི་ཀས་རང་སྲོག་བཅད་པ་མང་དུ་འགྲོ་བར་གདོང་ལེན་བྱེད་རྒྱུར་ཕན་ཐོགས་དང་། ཡིན་ནའི་མཉམ་འབྲེལ་ཚོང་ལས་ཁང་གིས་ཨ་མི་རི་ཀས་རིམ་པས་ཚོགས་ཁོངས་སུ་ཞུགས་པར་རེ་བ་དང་། གཟའ་ལྷག་པ་ཉིན་ནིའུ་ཛི་ལན་ཚོང་དོན་བློན་ཆེན་ཌེ་བིད་པཱ་ཀར་གྱིས་འཛམ་གླིང་ཚོང་དོན་ཁང་གི་སྒྲིག་གཞི་དང་བསྟུན་པའི་ལག་ལེན་བསྟར་རྒྱུའི་རྙོག་དྲ་ཆེ་རུ་འགྲོ་བའི་རྐྱེན་གྱིས། CPTPP་གྲོས་གཞི་དེ་བས་གལ་ཆེ་བ་གསུངས་པ་རེད། སྲིད་འཛིན་ཁྲོམ་གྱིས་ཟླ་བ་སྔོན་མ་སུའུ་ཙར་ལན་ནང་འཛམ་གླིང་གི་དཔལ་འབྱོར་ལྷན་ཚོགས་སྐབས་གལ་ཏེ་གྲོས་གཞི་ཡག་པོ་བྱུང་ན་ཨ་མི་རི་ཀས་ཚོང་ལས་མཉམ་འབྲེལ་ཁོངས་སུ་བསྐྱར་དུ་ཞུགས་སྲིད་པ་གསུངས་ན་ཡང་། གཟའ་ལྷག་པ་ཉིན་སྐུ་ཞབས་པཱ་ཀར་གྱིས་ཨ་མི་རི་ཀས་ལོ་ཤས་ནང་མཉམ་འབྲེལ་ཁོངས་བསྐྱར་དུ་ཞུགས་མི་སྲིད་པ་དང་། ཝ་ཤིང་ཏོན་གྱིས་CPTPP་ཁོངས་སུ་ཡང་བསྐྱར་ཞུགས་འདོད་ཡོད་པ་བཤད་ཀྱང་། ཚོགས་མི་རྒྱལ་ཁབ་གཞན་ཚོས་བསམ་ཚུལ་གང་ཡང་མེད་པར་འགྱུར་རྒྱུ་ཁག་པོ་རེད་གསུངས་པ་རེད། ཨོ་སི་ཁྲོ་ལི་ཡའི་ཚོང་དོན་བློན་ཆེན་སི་ཊི་ཝེན་སེའོ་པོས་དྲ་གནས་ནང་། TPP་མཉམ་འབྲེལ་ཚོགས་པའི་རྒྱལ་ཁབ་11གིས་ཨོ་སི་ཁྲོ་ལི་ཡ་ལ་ཨེ་ཤི་ཡ་དང་ཨ་མེ་རི་ཀ་ནང་དཔྱ་ཁྲལ་མེད་པའི་ཚོང་ལས་གསར་པའི་ཐོག་སོ་ནམ་དང་། བཟོ་ལས། གཏེར་འདོན་ལ་སོགས་པའི་ལས་ཀར་རོགས་རམ་ཐོབ་རྒྱུ་བཀོད་ཡོད་པ་རེད། ནིའུ་ཛི་ལན་གཞུང་གིས་CPTPP་མཉམ་ལས་ཁང་ནས་གླིང་ཕྲན་གྱི་དཔལ་འབྱོར་ལ་ཡུ་སྒོར་ཐེར་འབུམ་གཅིག་དང་དུང་ཕྱུར་གཉིས་སམ་ཨ་སྒོར་ས་ཡ་881་དང་འབུམ་40་ཡར་རྒྱས་འགྲོ་བར་རེ་བ་དང་། ཞི་བདེ་རྒྱ་མཚོའི་རྒྱུད་ཀྱི་ཚོང་ལས་མཉམ་འབྲེལ་གྱི་ཁོངས་སུ་ཨོ་སི་ཁྲུ་ལི་ཡ་དང་བྷུ་ནའི། ཁེ་ན་ཌ། ཆི་ལེ། མ་ལེ་ཤི་ཡ། མེག་སི་ཀོ། ནིའུ་ཛི་ལན། ཕུ་རུ། སིང་ག་པོར། བི་ཡེ་ནམ་དང་ཉི་ཧོང་བཅས་རྒྱལ་ཁབ་11་ཡོད་པ་རེད། ཨ་མི་རི་ཀས་བསྒྱུར་བཅོས་གཏོང་རྒྱུ་ཞིག་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་དེ་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་འབྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། ཟ་ཕོའམ་ཟ་མོ་ལོ། ཟ་སོགས་ནི་བོད་ནང་མི་རྣམས་ཀྱིས་སྲོལ་རྒྱུན་ནས་ཟ་བའི་རི་སྐྱེས་ཀྱི་སྔོ་ཚལ་ཞིག་རེད། ཚལ་དེ་དཔྱིད་ཀ་ཟ་མ་སྐོམ་པའི་སྐབས་སུ་སྐྱེ་གི་ཡོད་པ་དང་། མི་རྣམས་ཀྱིས་དེ་ནི་ཕལ་ཆེར་མི་སྐྱོ་པོ་ཡིས་ཟ་རྒྱུའི་ཚལ་ལྟ་བུ་ལ་ངོས་འཛིན་བྱེད་ཀྱི་ཡོད་ཅིང་། རྗེ་བཙུན་མི་ལ་རས་པ་ཡིས་ཟ་མོ་ལོ་ལས་ཟ་རྒྱུ་མ་རག་པ་དེ་ནི་ཁོང་གི་འཚོ་བ་ཅི་འདྲ་སྐྱོ་པོ་ཡིན་པའི་དཔེ་མཚོན་འཇོག་ས་ཞིག་ཆགས་ཡོད་པ་རེད། འོན་ཀྱང་དེང་སྐབས་ནུབ་ཕྱོགས་སུ་ཟ་ཕོའམ་ཟ་མོ་ལོ་ཟེར་བ་འདི་འཕྲོད་བསྟེན་ལ་ཕན་ཐོགས་ཧ་ཅང་ཆེན་པོ་ཡིན་པའི་ཟས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། དེང་སང་འཕྲོད་བསྟེན་ཅན་གྱི་དྭངས་མའི་ཟས་ཀྱི་ཚོང་ཁང་ཁག་ནང་ལ་གོང་ཆེན་པོ་བྱས་ནས་བཙོང་རྒྱུའི་རྒྱུ་ཆ་ཞིག་ཆགས་ཡོད་པ་རེད། ནུབ་ཕྱོགས་ཀྱི་སྨན་པ་དང་འཕྲོད་བསྟེན་མི་སྣ་ཡིས་ཟ་མོ་ལོ་ཡིས་ལུས་ཀྱི་དུག་སེལ་བ་དང་གཙང་མ་བཟོ་བ། ལུས་ཀྱི་ཕུང་ཕྲ་ཡི་ནུས་པ་རྒྱས་པ། ནད་འགོག་པའི་ནུས་པ་ཆེ་རུ་འགྲོ་བ། ཁྲག་འཁོར་རྒྱུག་བཟང་དུ་གཏོང་བ། ལུས་ཀྱི་ནུས་པ་ཡར་རྒྱས་འགྲོ་བ། བུད་མེད་ཀྱི་ཟླ་མཚན་རྒྱུན་ཅན་དུ་འགྱུར་བར་ཕན་ཐོགས་བྱེད་པ། བུད་མེད་ཀྱི་ཟླ་མཚན་གྱི་དུས་ཚོད་རྫོགས་པའི་ལོ་ཚོད་སླེབས་པའི་རྗེས་སུ་དེ་དང་འབྲེལ་བའི་ཕོ་བའི་ན་ཚ་ཆུང་དུ་གཏོང་བ། ལུས་ཀྱི་པགས་པ་ཡག་ཏུ་གཏོང་བ་དང་། དེ་བཞིན་མཁལ་མ་དང་མཁྲིས་པ་ཡི་འཕྲོད་བསྟེན་སྲུང་སྐྱོབ་བྱེད་པ། གཅིན་པ་མངར་འགྱུར་གྱི་ན་ཚ་དང་ཁྲག་ཤེད་དམའ་བའི་ན་ཚ་སྔོན་འགོག་བྱེད་པ། ཚད་གཞི་གྲང་བའི་ན་ཚ་ཆུང་དུ་གཏོང་བ། དབུགས་རྔུབ་གཏོང་གི་ནུས་པ་ཆེ་རུ་འགྲོ་བ་སོགས་ཕན་གྱི་ཡོད་པ་བཅས་རེད། སྤྱིར་ཟ་ཕོའམ་ཟ་མོ་ལོ་ནི་ འགྲོ་བ་མི་ཡིས་བེད་སྤྱོད་ནས་ལོ་ངོ་སྟོང་ཚོ་མང་པོ་འགྲོ་གི་ཡོད་པ་མ་ཚད། སྨན་གྱི་ཆེད་དུ་བེད་སྤྱོད་བྱས་ནས་ན་ཚ་མང་པོ་བཅོས་ཡོད་པ་བཅས་རེད། དེང་སྐབས་ཟ་མོ་ལོ་ཡིས་འཕྲོད་བསྟེན་ལ་ཕན་པའི་སྐོར་གྱི་ཞིབ་འཇུག་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་པ་དང་། ཞིབ་འཇུག་དེ་ཚོ་ཡིས་འདི་ལ་སྨན་བཅོས་ཀྱི་ནུས་པ་ཡོད་པའི་ངེས་ཤེས་རྙེད་མཁན་མང་དུ་སོང་ཡོད་པར་བརྟེན་ནས། འཕྲོད་བསྟེན་གྱི་ཆེད་དུ་འདི་ཡི་རིན་ཐང་ཆེ་རུ་འགྲོ་བཞིན་པ་ཞིག་རེད། ཝེབ་མེཌ་ཟེར་བའི་དྲ་རྒྱ་ཡི་ཐོག་ལ་གནས་ཚུལ་བཀོད་པ་ལྟར་ན། ཟ་མོ་ལོ་ཡི་རྩ་བ་གཅིན་པ་གཏོང་རྒྱུ་དང་འབྲེལ་བ་ཡོད་པའི་ན་ཚ་བཅོས་ཐབས་ཀྱི་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་པ་དང་། དེ་ཡང་མཚན་མོ་གཅིན་པ་ཤོར་བ་དང་། གཅིན་པ་ཡང་ཡང་ཤོར་བ། གཅིན་པ་གཏོང་དུས་ན་ཟུག་རྒྱག་པ། གཅིན་པ་གཏོང་མི་ཐུབ་པ། གཅིན་ཁུང་ལ་ཟ་འཕྲུག་ལངས་པ་སོགས་ཀྱི་དཀའ་ངལ་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། གོང་ཞུས་དྲ་ཐོག་ལ་མུ་མཐུད་ནས་ཟ་མོ་ལོ་ནི་ཚད་གཞི་ཡི་ན་ཚའི་ཆེད་དུ་བེད་སྤྱོད་གཏོང་གི་ཡོད་པའི་འགྲེལ་བརྗོད་ཅིག་ཐོན་འདུག་དྭངས་མ་ཡི་ཟས་ཟེར་བའི་དྲ་རྒྱའི་ཐོག་ལ་གནས་ཚུལ་སྤེལ་བའི་ནང་གཤམ་གསལ་གྱི་ཕན་ཡོན་རྣམས་བཀོད་ཡོད་པ་རེད། དང་པོ། ལུས་ཀྱི་དུག་སེལ་དང་གཙང་བཟོའི་ནུས་པ་ཡོད་པ། ཟ་མོ་ལོ་ཡི་ནང་ལ་བཅུད་རྫས་ཧ་ཅང་མང་པོ་ཡོད་པ་དེ་རྣམས་ལུས་ཀྱི་དུག་སེལ་བ་དང་གཙང་མ་བཟོ་གི་ཡོད་པ་རེད། འདི་ཡིས་ལྟོ་བ་ཡི་ཟས་བཅུད་ལེན་པའི་བརྒྱུད་རིམ་སྟངས་འཛིན་ཡག་པོ་བྱེད་རྒྱུར་རོགས་པ་བྱེད་པ་དང་། ལུས་ཀྱི་དོན་སྣོད་ཁག་ནང་ཕུང་གསོག་ཐེབས་པའི་དུག་དང་སྙིགས་རོ་སེལ་བ། དེ་བཞིན་མཁལ་མ་ཡི་ནང་གི་ཕུང་གསོག་ཐེབས་པའི་དུག་རྫས་གཙང་སེལ་བྱེད་ཀྱི་ཡོད་པ་རེད། གཉིས་པ། བུད་མེད་སྦྲུམ་མ་ལ་ཕན་ཐོགས་བྱེད་པ། ཟ་མོ་ལོ་ནི་ཕྲུ་གུ་བཙའ་རྒྱུ་ལ་དཀའ་ངལ་ཆེན་པོ་ཡོང་མཁན་གྱི་སྐབས་སུ་སྤྲོད་ཀྱི་ཡོད་པ་དང་། འདི་ཡིས་ཕྲུ་གུ་སྐྱེ་སྐབས་ཁྲག་མང་པོ་མི་ཤོར་བར་རོགས་པ་བྱེད་ཀྱི་ཡོད་ཅིང་། དེ་བཞིན་འོ་མ་མང་དུ་འགྲོ་རྒྱུ་ལ་ཕན་གྱི་ཡོད་པ་རེད། གསུམ་པ། བུད་མེད་ཀྱི་འཕྲོད་བསྟེན་སྤྱི་ལ་ཕན་པ། དེ་ཡང་ཟ་མོ་ལོ་ཡི་ནང་ལ་བུད་མེད་ཀྱི་འཕྲོད་བསྟེན་ལ་ཕན་པའི་རྫས་མང་པོ་ཡོད་པ་དང་། དེ་ཡང་ཟླ་མཚན་འབབ་སྐབས་ན་ཟུག་ཆུང་དུ་གཏོང་བ་དང་། ཟླ་མཚན་གྱི་ཁྲག་ཤར་རྒྱུག་བྱེད་རྒྱུར་ཕན་གྱི་ཡོད་པ་རེད། བཞི་པ། ཁྲག་འཁོར་རྒྱུག་བཟང་དུ་གཏོང་བ། ཟ་མོ་ལོ་ལ་ལུས་ཟུངས་བཅུད་རྫས་སི་དང་ལྕགས་རིགས་ཀྱི་གཏེར་རྫས་མཉམ་དུ་ཡོད་པ་དེ་ཡིས་ལུས་ནང་གི་ཁྲག་གི་ཕུང་ཕྲ་དམར་པོ་ཟེར་བ་ཇེ་མང་དུ་གཏོང་གི་ཡོད་པ་ཞིག་རེད། དེ་ལྟ་བུའི་བརྒྱུད་ནས་ཁྲག་འཁོར་རྒྱུག་བཟང་དུ་འགྲོ་དུས་རྨ་སོས་རྒྱུ་ལ་ཡང་མྱུར་ཚད་མགྱོགས་སུ་འགྲོ་གི་ཡོད་པ་དང་། ལུས་ཀྱི་ཕྱོགས་གང་ས་ལ་དབུགས་རླུང་འབྱོར་ཚད་མགྱོགས་སུ་འགྲོ་གི་ཡོད་པ་དེ་ཡིས་ལུས་ཀྱི་ནུས་པ་རྒྱས་པ་ཟེར་བ་སོགས་ཡོང་གི་ཡོད་པ་རེད། ལྔ་པ། མཁལ་མ་ཡི་ནང་གི་རྡོ་སྔོན་འགོག་བྱེད་པ། ཟ་མོ་ལོ་ནི་ཌི་ཡུ་རེ་ཊིག་ཟེར་བ་གཅིན་པ་འབབ་ཤུགས་ཆེར་གཏོང་བའི་རྫས་ཡོད་པ་དུས་ཡུན་རིང་པོ་ནས་ངོས་འཛིན་བྱེད་ཀྱི་ཡོད་པ་དང་། འདི་ཡིས་མཁལ་མ་ལ་བརྒྱུད་ལམ་གཞན་གྱི་ཐོག་ནས་ཀྱང་ཕན་པ་བྱེད་ཀྱི་ཡོད་པ་རེད། ཟ་མོ་ལོ་ལ་ཨིན་ཇིའི་ནང་ལ་ནེ་ཕུ་རེ་ཊིག་ཟེར་བའི་ནུས་པ་ཡོད་པ་དེ་ཡིས་མཁལ་མ་དང་མཁྲིས་པ་ཡི་ནང་ལ་ཡོད་པའི་རྡོ་འཐོར་ཞིག་གཏོང་བའི་ནུས་པ་ཡིན་པ་དང་། དེ་ལ་བརྟེན་ནས་རྡོ་དེ་དག་གཤག་བཅོས་བྱས་ནས་ཚེ་ལ་འདོམས་མི་དགོས་པའི་ཕན་ཐོགས་ཡོང་གི་ཡོད་པ་རེད། སྤྱིར་དེང་སྐབས་ནུབ་ཕྱོགས་སུ་འཕྲོད་བསྟེན་ལ་དོ་སྣང་ཆེན་པོ་ཡོང་མཁན་ཚོ་ཡིས་དཔྱིད་ཀ་ཡི་དུས་ཚོད་ལ་ལུས་ནང་གི་དོན་སྣོད་གཙང་མ་བཟོ་བའི་གོམས་གཤིས་ཡོད་པ་དང་། དེ་ནི་དགུན་དུས་སུ་ལུས་རྩལ་མང་པོ་མེད་པ་དང་ཞག་རྩི་ཆེ་བའི་ཟས་མང་པོ་ཟ་བའི་བརྒྱུད་ནས་ལུས་ནང་དུག་དང་སྙིགས་རོ་ཕུང་གསོག་ཐེབས་ཀྱི་ཡོད་པ་རྣམས་གཙང་མ་བཟོ་བ་ཞིག་རེད། ཟ་མོ་ལོ་ཡིས་དེ་ལྟ་བུའི་ལུས་གཙང་མ་བཟོ་བའི་ནུས་པ་ཐོན་གྱི་ཡོད་པ་དེ་ནི། བོད་མི་རྣམས་ལ་མཚོན་ན་མ་ཡུམ་ས་གོ་ལ་ཡི་བརྩེ་བ་ཆེན་པོས་བོད་མི་རྣམས་ཀྱི་ལུས་གཙང་མ་བཟོ་རོགས་བྱེད་པ་ལྟ་བུ་ཞིག་ཡིན་པ་དེ་ནི། བོད་ནང་ལ་དཔྱིད་དུས་སུ་ཟ་མ་ལོ་ཚ་འགོ་བཙུགས་ནས་བོད་མི་མང་པོ་ཡིས་དཔྱིད་དུས་ཟས་དེ་ཟ་གི་ཡོད་པ་དེ་ཡིན། སྤྱིར་ནམ་དུས་རེ་རེ་ལ་ཐོན་པའི་ཟས་རྣམས་ལོངས་སུ་སྤྱོད་ན་ས་གནས་གཅིག་ལ་སྡོད་མཁན་གྱི་མི་ཡི་འཕྲོད་བསྟེན་ལ་ཕན་གྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད་ལ། བོད་ཀྱི་ཞིང་པ་ཡི་ས་ཆ་ཁག་ལ་མཚོན་ན་ཟ་མ་ལོ་ནི་དཔྱིད་དུས་ཀྱི་ཟས་ཤིག་ཆགས་ཡོད་པ་རེད། ཡང་གོང་ཞུས་དྲ་རྒྱའི་ཐོག་ལ་བཀོད་པའི་ཟ་མ་ལོ་ཡི་ཕན་ཡོན་དྲུག་པ་དེ། སྐྲངས་པོ་འཇགས་པར་བྱེད་པར་ཕན་གྱི་ཡོད་པ་རེད། སྤྱིར་བཏང་བོད་ནང་ལ་མི་མང་པོ་ཡིས་རིག་གནས་གསར་བརྗེ་ཟེར་བ་སོགས་ཀྱི་སྐབས་སུ་ཟ་མ་ལོ་ལས་ཟ་རྒྱུ་མེད་པའི་དུས་ཚོད་ཞིག་ཤར་བའི་སྐབས་སུ་མི་མང་པོས་ངོ་སྐྲངས་ཀྱི་ཡོད་པའི་སྐད་ཆ་བྱུང་ཡོད་འདུག་ན་ཡང་། དེ་ནི་ཟ་མ་ལོ་ཡིས་བཟོས་པ་ཞིག་མ་ཡིན་པར་བཅུད་ལྡན་གྱི་ཟས་གཞན་མེད་པའི་རྐྱེན་གྱིས་བྱུང་བ་ཞིག་ཡིན་པ་རེད། ཟ་མ་ལོ་ཡིས་སྐྲངས་པོ་ཡི་རིགས་མང་པོ་གཅོག་རྒྱུ་ལ་ནུས་པ་ཧ་ཅང་ཆེན་པོ་ཐོན་གྱི་ཡོད་པ་དང་། དེ་བཞིན་གྲུམ་བུ་ཡི་ན་ཚ་དང་ཤ་སྒུག་ན་ཟུག་རྒྱག་པའི་ན་ཚ་སོགས་ལ་ཡང་ཕན་གྱི་ཡོད་པ་རེད། བདུན་པ། རུས་པ་ཡི་འཕྲོད་བསྟེན་ལ་ཕན་པ། ཟ་མ་ལོ་ཡི་ནང་ལ་ཡོད་པའི་བོ་རོན་ཟེར་བའི་གཏེར་རྫས་དེ་ཡིས་རུས་པ་ལ་དགོས་པའི་ཁམས་གསུམ་གྱི་རྫས་སྟངས་འཛིན་བྱེད་རྒྱུ་ལ་དགོས་ཀྱི་ཡོད་པ་ཞིག་རེད། དེའི་གོ་དོན་ནི་ཟ་མ་ལོ་ཡིས་ཨོ་སི་ཊི་ཡོ་པོ་རོ་སིས་ཟེར་བ་རུས་པ་སོ་སོ་ཆག་འགྲོ་བའི་ན་ཚ་སྔོན་འགོག་བྱེད་པར་ཕན་གྱི་ཡོད་པ་རེད། བརྒྱད་པ། དབུགས་རྔུབ་གཏོང་ཁག་པའི་ན་ཚ་ལ་ཕན་པ། ཟ་མ་ལོ་ཡིས་ཧེ་ཕི་ཝར་ཟེར་བ་དང་ཨ་སི་མ་ཟེར་བ་སོགས་ཀྱི་དབུགས་རྔུབ་གཏོང་ཁག་པའི་ན་ཚ་འདྲ་མིན་ལ་ཕན་གྱི་ཡོད་པར་བརྟེན་ནས། ཟ་མ་ལོ་ཡི་ཇ་རྒྱུན་ཅན་འཐུང་ན་ཨ་སི་མ་ཟེར་བའི་དབུགས་བསགས་ཀྱི་ན་ཚ་དྲག་གི་ཡོད་པ་ཨོ་སི་ཁྲུ་ལི་ཡའི་ནང་བྱས་པའི་ཞིབ་འཇུག་ཞིག་གིས་ངོས་འཛིན་བྱུང་ཡོད་པ་རེད། དགུ་པ། སྙིང་གི་འཕྲོད་བསྟེན་ལ་ཕན་པ། ནད་བརྒྱ་སྨན་གཅིག་ལྟ་བུའི་ཟ་མ་ལོ་ཡིས་སྙིང་གི་འཕྲོད་བསྟེན་ལ་བཟང་ཕྱོགས་ཀྱི་གྲུབ་འབྲས་ཐོན་གྱི་ཡོད་པ་དང་། ཞིབ་འཇུག་ཞིག་གིས་ཤེས་རྟོགས་བྱུང་བ་ལྟར་ན། རྒྱུན་ཅན་ཟ་མ་ལོ་ཡི་ཇ་འཐུང་མཁན་ལ་ཁྲག་ཤེད་ཀྱི་ན་ཚ་གཅོག་པ་དང་། སྙིང་དང་སྙིང་གི་ཁྲག་རྩ་སོགས་ལ་གནོན་ཤུགས་ཆུང་དུ་གཏོང་བར་ཕན་གྱི་ཡོད་པ་རེད། ཡང་ཕན་ཡོན་གཞན་གྱི་གྲས་སུ། སྐྱེས་པ་རྣམས་ལོ་ཆེ་རུ་འགྲོ་དུས་རྒྱུ་སྨད་ཀྱི་སྐྲན་ནད་ཟེར་བ་ཕོག་པའི་ཉེན་ཁ་ཆེ་རུ་འགྲོ་གི་ཡོད་ན་ཡང་། རྒྱུན་དུ་ཟ་མ་ལོ་ཡི་ཇ་འཐུང་མཁན་རྣམས་ལ་ན་ཚ་དེ་ན་བའི་གོ་སྐབས་ཆུང་དུ་གཏོང་གི་ཡོད་པ་རེད། དེ་བཞིན་པགས་ནད་སོགས་ལ་ཡང་ཕན་གྱི་ཡོད་པའི་གནས་ཚུལ་བཀོད་འདུག་སྤྱིར་བཏང་བོད་ནང་ཟ་མ་ལོ་ཡི་ཐུག་པ་བསྐོལ་ནས་ཟ་གི་ཡོད་མོད། ནུབ་ཕྱོགས་སུ་དེང་སྐབས་དེ་ལྟ་བུའི་ཟྭ་མོ་ལོ་འབེལ་པོ་མེད་པར་བརྟེན་ནས། མི་རྣམས་ཀྱིས་ཇ་དང་ཆུ་ཁོལ་མའི་ནང་ལ་སྦངས་ནས་འཐུང་གི་ཡོད་པ་ཅིག་རེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་ལེ་ཚན་ནང་སྙན་སྒྲོན་ཞུས་པ་དེ་ནི་ཟྭ་མོ་ལོའམ་ཟྭ་ཕོ་ཡིས་མིའི་འཕྲོད་བསྟེན་ལ་ཕན་ཐོགས་སྣ་མང་ཡོང་གི་ཡོད་པའི་སྐོར་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་འདི་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་སླར་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།